དཔེར་ན་ཞལ་ལག་མཆོད་ཡག་གི་དངུལ་སུ་ན་ཡོད་ན་ཨ་ནི་དེ་ཡང་སོ་སོའི་སྦོ་ནང་བླུག་དགོས་དུས་ཡག་སུ་འདྲ་ད་འདི་འདྲས་ཀྱི་ཅིག་ཡོད་ཟེར་གི་དེ་ནི་ཨ་ནི་དགེ་འདུན་གྱི་གདུགས་དཀོར་ཟུག་ས་དོ་དེ། དེ་སྡིག་པ་ལྗིད་པོ་ཞེ་པོ་ཡིན་གསུངས་པ་ད། གཞན་ཡོད་ཆ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་གསུངས་པ་རེད། དེས་མཆོད་རྟེན་བཤིག་པའི་སྡིག་པ། ད་ང་ཚོ་འདི་མཆོད་རྟེན་བཤིག་པ་གཅིག་པོ་ལ་བྱ་དགོས་ཅང་ཡོད་མ། དེ་རིང་ཁ་སང་དེ་ཕལ་ཆེར་ཡོད་མ་རེད་པ། ཡིན་ནའང་རིག་གནས་གསར་བརྗེ་ཁ་ཐུག་ཏུའང་ང་ཚོ་བལྟས་དེ་བྱུང་པ་རེད། ད་དེ་དུས་ཁ་ཐུག་ཏུའང་ང་ཚོ་མཆོད་རྟེན་བཤིག་ཡག་བྱུང་པ་རེད། སྐུ་བཤིག་ཡག་བྱུང་པ་རེད། དཔེ་ཆ་མེ་སྲེག་རྒྱག་ཡག་བྱུང་པ་རེད། པར་ཤིང་དང་ཕར་ཚུར་བུ་ལོན་བརྒྱབ་ནས་པར་ཤིང་གི་རྐུབ་བཀྱག་ཞིག་བཟོས་ནས། དེ་ཚོའི་སྡིག་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ང་རང་ཚོ་མཆོད་རྟེན་བཤིག་པས་མཚོན་པའི་སྡིག་པ་འདྲ་མ་འདྲ་དེ་ལྟ་བུ་དེ་གས་དག་ཡོད་གསུངས་ཤག་དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ་ཟེར་དུས་ཞེ་སྡང་གིས་ཀུན་ནས་བསླངས་པའི་སྡིག་པ་དེ་གས་རེད། ད་ང་ཚོ་ནམ་རྒྱུན་ཁོང་ཁྲོ་ཟ་དུས་ཁོང་ཁྲོ་ཟ་མའི་སང་ཐོག་ལ་ཡང་མི་ལ་འདྲ་མ་འདྲ་ཞེ་པོ་ཅིག་ལབ་ཤེས་འཇོག་ཨ་ནི་ལག་པ་ཡང་བཀྱག་བྱས་དུ་བ་གཞུས་པ་ལ་སོགས་པ་དེ་འདྲ་མ་འདྲ་མང་པོ་ཞེ་པོ་བྱེད་རྒྱུ་འདྲ་རེད་པ། དེ་ལྟ་བུ་དེ་གས་དག་ཡོད་གསུངས་ཤག་དེ་ནས་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཟེར་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སྡིག་པ། ད་ང་ཚོ་འདོད་ཆགས་ཀུན་ནས་བསླངས་པའི་སྡིག་པ་མང་པོ་ཞེ་པོ་ཅིག་དང་སོ་སོ་དེ་ལ་ཆགས། ཆགས་བསྡད་ས་དེ་ལ་མི་གཞན་དག་ཅིག་འགོག་རྐྱེན་བཟོས་ཏེ་ད་དེ་དཔེ་འདྲ་མ་འདྲ་ཞེ་པོ་ཅིག་ངེས་མེད་ཅི་བྱས་སྡོད་ཡག་སྡིག་པ་མང་པོ་ཞེ་པོ་ཅིག་ཡོང་གི་རེད་པ། དེ་གས་དག་ཡོད་གསུངས། འོ་ད་འདི་བར་དུ་བདུན་ཏག་ཏག་འདུག་དེ་བཞིན་གཤེགས་པ་ཆུ་ཀླུང་ལ་ཕྱག་འཚལ་ལོ་ཟེར་བ་ནས་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཟེར་དུས་བདུན་ཡོད་རེད། ད་འདི་གས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཡོན་ངོས་དེ་དང་ང་ཚོས་བཤད་ན་ད་གཡས་ངོས་དེ་ཆགས་སོང་ང་། དཔེར་ན་སོ་སོ་འདུག་སེ་ཕར་ཁ་ལོག་དེ་དུས་སྟོན་པ་ཕི་ནས་ཚུར་ཞལ་ལོག་བསྡད་ཀྱི་འདུག་པ། ད་འདི་ནས་མར་བདུན་ཡོད། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ་ཟེར་ཟེར་མ། ད་འདི་གས་གཡས་ཀྱི་གཡས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཡས་དེ་ད་གིན་ང་ཚོ་སྐུ་བདུན་ཅིག་ཕྱིན་ཚར་སོང་ང་། དེ་བཞིན་གཤེགས་པ་བདུན་ཅིག་ད་དེའི་ཡང་གཡས། དུ་བསམ་ད་དེ་རེད། དོན་ལྔ་35། དེ་བཞིན་གཤེགས་པ་35་དུ་ཟེར། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ་ཟེར་འདུག་པ། འོ་དེ་ནས་མར་ད་དེ་ནས་མར་གཡས་ཀྱི་གཡས། འདིས་བསྐལ་པ་ཁྲི་གཅིག་གི་སྡིག་པ་དག་གི་ཡོད་གསུངས་ཤག་དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ་ཟེར་དེ་འབུམ་གཅིག་གི་སྡིག་པ་དག་གི་ཡོད། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དུས་བསྐལ་པ་1000་གི་སྡིག་པ་དག་གི་ཡོད་གསུངས་པ་ད། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དུས་བསྐལ་པ་བདུན། དེ་བཞིན་གཤེགས་པ་ནོར་དཔལ་ལ་ཕྱག་འཚལ་ལོ་ཟེར་དུས་བག་ལ་ཉལ་གྱི་སྡིག་པ་དག་གི་ཡོད་གསུངས་པ། ད་དེ་ང་ཚོ་ཅིག་གོ་དགོས་རེད་ད། བག་ལ་ཉལ་གྱི་སྡིག་པ་ཟེར་ལབ་འགྲོ་དུས་ག་ཟེར་དགོས་ཟེར་ན། མངོན་གསལ་དོད་པོ་ཞེ་པོ་རང་མེད་པ་བྱས། ཧོབ་སེ་ཕར་ལྟ་དུས་ཅིག་མ་ག་བསྡད་པའི་བཟོ་བྱས་བྱས། ཤུགས་ཆེན་པོ་ཞེ་པོ་ཅིག་མེད་པ་བྱས། ཡིན་དུས་ཅིག་སོ་སོ་བསམ་བློ་ནང་ལ་ཡང་ཅིག་ཡོད། དཔེར་ན། དཔེར་ཆ་བཞག་ན་ང་ཆང་ཞིག་བཏུང་གི་མེད་འགྲོ་བསམ་ས་རེད། ད་ཞེ་པོ་དེ་འདྲ་ཡང་ཡིན་ན་ཅིག་དང་མེད་ན་གཉིས་ཀྱི་ཆང་བཏུང་ན་མ་གཏོགས་དཔེ་ཨ་རེ་མ་བསྟན་པའི་བཟོ་དེ་འདྲ་རང་མེད་པ་བྱས། ཅིག་ཡོད་རྒྱུ་ཡོད་པ་གང་ཞིག་ལ་ཤུགས་ཞེ་པོ་མེད་པ་འཇོག་སོང་འདྲ། སྡིག་པ་ཅིག་བག་ལ་ཉལ་གྱི་སྡིག་པ། ད་འདི་ཅིག་ཅིག་བྱེད་དུས་ཆུང་ཆུང་ཡིན་པའི་བཟོ། ཅིག་བྱེད་དུས་ཁོ་ཡོད་པའི་རྒྱུ་མཚན་གྱིས་ཆེན་པོ་དེ་སྐྱེ་ཡོང་གི་འདུག་ག་ཁོ་མེད་ན་ཆེན་པོ་དེ་འདྲ་ཆགས་ཀྱི་མི་འདུག་ག་ཡང་ང་ཚོ་ཅིག་གྲྭ་པ་འདྲ་ཡིན་ན་ཅིག་འཁྱམ་འགྲོ་གི་མེད་འགྲོ་བསམ་བསམ་ཟེར་ཞིག་ཡང་ཡིན་གཅིག་མིན་གཅིག་འཁྱམ་དགོས་ཡོད་བསམ་བསམ་བློ་ཅིག་སྐྱེས་མེད་བྱས། ད་ཡིད་སེམས་པ་ནས་བཤད་ནས་ཕ་གིའི་ཅིག་ལྟོ་བའི་སུ་དང་འདྲ་ཕྱིན་དེ་ཡང་ཅིག་ང་ཅིག་བྱུང་ཡག་པོ་ཞིག་འདུག་བསམ་ས་རེད། ཅིག་མི་དྲང་མདོག་ཁ་པོ་ཁོང་ཡོན་ཆེ་མདོག་ཁ་པོ་ཅིག་ཡིན་མདོག་ཁ་པོ་ཞིག་འདུག་ག་བསམ་ས་རེད། ཅིག་འོ་དེ་འདྲས་སོང་ནས་ད་མར་ལུས་ངག་ལ་མར་མ་ཐོན་ན་ནི་སེམས་ནང་ནས་ཅིག་ཡ་བག་ལ་ཉལ་སོ་ཅིག་ད་ལྟ་ག་དེ་སོ་ཅིག་ཅིག་ཤར་ཡོང་ཡག་ཅིག་མི་འདུག་པས་ཡ། དེ་ཅུ་རེད། དཔེ་དེ་དཔེ་ཕུ་རྒྱབ་ཅིག་དཔེ་ཨ་ནི་མ་བདེན་པ་ཆགས་ཡག་སོ་དེ་ནས་རང་མེད་རྒྱུ། དེའི་སྡིག་པ་དག་གི་ཡོད་གསུངས་པ་རེད། བག་ལ་ཉལ་གྱི་སྡིག་པ་དག་གི་ཡོད་གསུངས་པ་ད། དེ་ནས་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་གསུངས་པ་རེད། དེ་ང་ཚོ་ལུས་ཀྱིས་བྱས་ཤོག་གི་སྡིག་པ་རྣམ་པ་མང་པོ་ཡོད་རེད་པ་ད། དཔེར་ན་ལུས་ཀྱི་ཐོག་ནས་རྐུན་མ་བརྐུས་ཤོག་རེད། རྒྱག་རེས་རྒྱབ་ཤོག་རེད། ད་ལུས་ཀྱི་ཐོག་ནས་འདྲ་མ་འདྲ་མང་པོ་ཞེ་པོ་བྱས་ཤོག་རེད་པ། མི་ལ་མིག་ལོག་བལྟས་ཤོག་རེད། གཅིག་ལམ་འགྲོ་རུ་རྒྱུག་ཡོང་དུས་ད་ཕྱོགས་མཐའ་ཞིག་དང་གཉེན་གཉེན་བྱས་ཕྱིན་ནས་རྟག་པ་ཞིག་དང་ཀྱེ་ཀྱེ་བྱས་འགྲོ་ཡ་འདྲ་ཡོད་རེད་པ་ད། ད་འོ་དེ་འདྲ་གི་ལུས་ཀྱི་ཐོག་ནས་བསགས་ཤོག་གི་སྡིག་པ་འདྲ་མ་འདྲ་མང་པོ་ཞེ་པོ་ཡོད་རེད། དེ་གང་ག་དག་གི་ཡོད་གསུངས་པ་ད། དེ་ནས་དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ་ཟེར་དུས། སངས་རྒྱས་འབྱུང་བ་ལ་མི་མཉེས་པའི་སྡིག་པ་དག་གི་ཡོད་གསུངས་པ་རེད། སངས་རྒྱས་འབྱུང་བ་ལ་མི་མཉེས་པའི་ཟེར་དུས་དེ་བཞིན་གཤེགས་པ་འཇིག་རྟེན་ལ་བྱོན་ཡག་དེ་ཡག་པོ་མི་འདུག་གསུངས་ས་རེད། དེ་བཞིན་གཤེགས་པ་འཇིག་རྟེན་ལ་བྱོན། དེ་བཞིན་གཤེགས་པས་ཆོས་མང་པོ་ཞིག་གསུངས། མི་གང་ག་ཆོས་ལ་མགོ་འཁོར་བྱས་བསྡད། ཆོས་ཟེར་གང་ཡང་མི་འདུག་བསམ་ས་རེད། མི་གང་ག་ཆོས་ལ་མགོ་འཁོར་ར་བྱས་ན་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། གོ་གི་ཡོད་མ་རེད་ད་ལྟ། ད་སངས་རྒྱས་འཇིག་རྟེན་ལ་བྱོན་པ་དེ་དང་སངས་རྒྱས་ཀྱིས་ཆོས་གསུངས་པ་དེ་སྐྱོན་ཡིན་པའི་བཟོ་ཞིག་ལ་བརྩིས་བྱས། འོ་དེ་འདྲ་ཡང་ཅིག་ང་ཚོ་སོ་ཐར་པའི་དབང་མ་བཏང་བའི་གནས་ཚུལ་གྱི་དབང་གིས་དེ་བཞིན་གཤེགས་པ་ལ་ཡ། སྐུར་བ་མང་པོ་བཏབ་ཡག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་ཚོ་ཕར་དག་གི་ཡོད་གསུངས་པ་རེད། འོ་འདི་བས་ཏོ་འདི་བདུན་ཏག་ཏག་འདུག་ད་འདི་གའི་གཡས་གཡས་ད། གཡས་དེ་དེ་བཞིན་གཤེགས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཡས་བྱས་དེའི་གཡས་བདུན་བྱས། ད་དེ་ནས་གཡོན་གྱི་གཡོན་རེད་པ། གཡོན་དེ་དེ་ཉིད་ང་ཚོ་བདུན་ཡོད་པ། དེའི་གཡོན། དེ་བཞིན་གཤེགས་པ་དབང་པོའི་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ་གསུངས་པ། ད་འདི་གའི་གང་ག་སྐུ་མདོག་ལྗང་གུ་རྐྱང་རྐྱང་རེད། འདིས་ཕྲག་དོག་བྱས་ཤོག་གི་སྡིག་པ་དག་གི་ཡོད་གསུངས་པ་ད། ད་ཕྲག་དོག་ང་ཚོ་ནམ་རྒྱུན་ཕྱོགས་གཏོགས་བྱེད་ཀྱི་ཡོད་མ་རེད་པ། ཁ་སང་ཁ་ལ་ཕྲག་དོག་བྱེད་བྱེད་སྡོད་ཡ། ཕྲག་དོག་གི་སེམས་ང་ཚོ་སྤྱོད་འཇུག་གི་ཐོག་ལ་ད་ཞེ་པོ་ཕྱིན་སོང་ང་། འོ་དེ་གས་རེད། དེ་གས་དག་གི་ཡོད་གསུངས་ཤག་དེ་ནས་དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་དུས་སོ་སོས་ཕྲག་དོག་བྱེད་པོ་བྱས་པ་ཙམ་དུ་མ་ཟད་པར་མི་གཞན་དག་བྱེད་དུ་བཅུག་པ་ཅིག་ཡོད་རེད་པ། འོ་འདི་སྡིག་པ། འོ་དེ་དག་གི་ཡོད་གསུངས་ཤག་དེ་ནས་དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ་ཟེར་དུས་ང་རྒྱལ་གྱིས་ཀུན་ནས་བསླངས་ཤིང་བྱས་ཀྱི་སྡིག་པ་དེ་གས་དག་གི་རེད། དེ་ནས་དེ་བཞིན་གཤེགས་པ་རྣམ་པར་གནོན་པ་གཤེགས་པའི་དཔལ་ལ་ཕྱག་འཚལ་ལོ་ཟེར་དུས་ཕྲ་མ། ཕྲ་མ་ཟེར་དུས་དཀྲུག་ཤིང་རྒྱབ་དེ་རེད། མི་གཉིས་བརྩེགས་གསུམ་བརྩེགས་ཀྱི་བར་མཚམས་ལ་ཡང་དཀྲུག་ཤིང་རྒྱབ་ནས་འདི་བྱས་ཤོད་ཅིག་ལ་ཡ། བྱས་ཀྱི་བྱས། དེ་ནས་དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ་ཟེར་དུས་མི་གཞན་དག་གི་སྡིག་པ་བྱས་ཤོད་དེ་ལ་ཡང་རྗེས་སུ་ཡི་རང་བྱེད་འཇོག་བྱེད་པ། འགྲིག་ཤག་ཟེར་ནས་འོ་འདི་སྡིག་པ་དེ་དག་གི་ཡོད་གསུངས་ཤག་དེ་ནས་དེ་བཞིན་གཤེགས་པ་རིན་ཆེན་པདྨ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ་ཟེར་ཏེ་ཆོས་སྤོང་གི་ལས། ད་ཆོས་ལ་ཁ་བཏང་ཤིང་འཇོག་གི་སྡིག་པ་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་ཚོ་དག་གི་ཡོད་གསུངས་པ་རེད། དེ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པའི་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་དུས་ བླ་མ་དང་དམ་ཚིག་ཉམས་ཆག་ཕྱིན་དེ་ཀྱོག་གི་སྡིག་པ་མང་པོ་ཡོད་རེད་པ། འོ་དེ་ཚོ་དག་གི་ཡོད་གསུངས་ཤག་ད་དམ་ཚིག་ཉམས་ཟེར་ལབ་དུས་ད། བླ་མ་དེ་ལ་དང་པོ་འབྲེལ་བ་ཅང་མེད་པ་ཅིག་ལ་དམ་ཚིག་ཉམས་ཟེར་ཅིག་ཞུ་ཡ་ཡོད་མ་རེད། དང་པོ་འབྲེལ་བ་ཅང་བཏགས། འབྲེལ་བ་ཡག་པོ་རྩ་བ་ཉིད་ནས་མ་བྱུང་བ་བྱས། ཞུ་བོ་ཁ་བཏང་ཡག་སོང་སྐུར་བ་བཏབ་ཡག་སོང་ཤག་ཤི། དམ་ཉམས་ཟེར་ཤག་འོ་དེ་འདྲས་ཀྱི་སྡིག་པ་འདྲ་མ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་རེད་པ། བཤེས་གཉེན་བསྟེན་ཚུལ་འཆུག་བསྡད་ཡག་སོང་བྱས། བླ་མའི་ཐུགས་ལ་མ་བབ་པ་ཆགས་བསྡད་ཡག་སོང་། ཐུགས་ཕམ་བསྡད་ཡག་སོང་། འོ་འདི་སྡིག་པ་དེ་ག་དག་གི་ཡོད་གསུངས་ཤག་ད་ང་ཚོ་འདྲས་ད། སོ་སོ་འབུམ་ཕྱག་དེ་ནས་ཕུལ་གི་ཡོད་ནའི་འདྲ། ལྟུང་བཤགས་བསགས་གི་ཡོད་ནའི་འདྲ། དེ་འདྲས་ང་ཚོ་ཞེ་དྲག་སྐྱོ་སོང་ང་། འོ་འདི་བུ་དོ་སྐྱོ། སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བུ་དོ་སྐྱོ། དེ་ནས་ཡང་ལོ་རྒྱབ། ཡང་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་མ། ཡང་དེ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བུ་དོ་ཡོང་། ཡང་དེ་ནས་ཡང་ཡར་ཕྱིན། འདུག་ཟེར་ནས་བསགས། ད་ལྟུང་བཤགས་བསགས་དུས་འདུག་ཟེར་རེད། དཔེར་ན། ང་ཚོ་ཕྱག་100 ཐམ་པ་བཙལ་གྱི་ཡོད་ནའི་འདྲ། 200 བཙལ་གྱི་ཡོད་ནའི་འདྲ། ཕྱག་200 བཙལ་དུས་དུ་ཕལ་ཆེར་ལྟུང་བཤགས་ཚར་མང་པོ་འགྲོ་གི་རེད་བ། དེའི་གཞུག་གུ་དེ་ག་སྐྱོ་མོ་བྱས། སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བུ་དོ་སྐྱོ། དེ་ནས་ཡང་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་འོ་ཚུགས་སུ་མ་སྐྱོ་བཞག་ན། འདི། ཕ་གིའི་ལྷོ་ཁ་འོལ་ཁ་ཆོས་ལུང་ལ་ཡང་རྗེ་རིན་པོ་ཆེ་གིས་འབུམ་ཕྱག་བསགས་གནང་དུས་འོ་འདུག་སེ་བསགས་ཡིན་ཟེར་གྱི་ཡོད་ད། དེ་ཡང་ང་ཚོ་ཁུངས་བཙན་པོ་ཞེ་པོ་ཅིག་ཡོད་རེད། སངས་རྒྱས་ཁ་སང་ཁ་ཉིན་ཞེ་དྲག་ཞུས་ཡིན་པ། འཐམ་ས་དེ་ཕར་བླ་མ་རྩ་ཆེན་པོ་ཅིག་དང་ནོར་འཁྲུལ་མེད་པ་ཅིག་ཕྱག་སྲོལ་ཡག་པོ་ཅིག་ལ་ཕར་འཐམ་ཐུབ་དེ་ཡག་གི་རེད། བློ་བདེ་པོ་ཞོག་ནོར་དེ་མེད་ཨ་སང་སར་ཅིག་ཤེས་ཟི་ལིང་པ་ལིང་མང་པོ་ཅིག་འཐམ་གྱི་བསྡད་ནས་ཨ་ནི་ང་ཚོ་ཆོ་ཞུ་མེད་པའི་བཟོ་ཆགས་འགྲོ་གི་རེད་པ། དེ་ནས་ཡང་ལོ་རྒྱབ། ཡང་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་མར་ཡོང་། ཡང་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བུ་དོ་ཡོང་། ཡང་ང་ཚོ་ཕྱག་འཚལ་ཐུབ་ཀྱི་མི་འདུག་ན་ལྟུང་བཤགས་ཁ་ནས་མར་སྐྱོར་བྱས་བསགས་བྱས་བསྡད་ནའི་འགྲིག་རེད། འོ་དེ་བསགས་སྟངས་དེ་འོ་ད་ག་རེད་ད། འདི་བུ་དོ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བུ་དོ་ཡོང་། དེ་ནས་ཡང་ལོ་རྒྱབ་ཡང་འདུག་སེ་མར་ཡོང་། དོན་དུ་ཕ་གིའི་མཚམས་ཞོག་སའི་སྐུ་གདུང་དེ་དེ་དག་ལ་སོགས་པ་ཟེར་ནས་མར་དེ་ནས་མར་ཡོང་ཤག་ཏག་ཏག་ཅིག་ཡོད། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་ཟེར་ནས་དེ་ནས་མར་ཚར་གཅིག་སྐྱོར། བྱུང་ན་དེ་དག་ལ་སོགས་པ་ཟེར་སའི་ཁ་ཐུག་ལ་ཡང་ཕྱག་འཚལ་ནའི་ཡག་པོ་ཡོད་རེད། ད་འདྲ་ཞིག་བར་དུ་ཨ། ཕྱག་100 ཐམ་པ་བཙལ་གྱི་ནའི་འདྲ། 50 ཐམ་པ་བཙལ་གྱི་ནའི་འདྲ། 1000 བཙལ་གྱི་ནའི་འདྲ། 500 བཙལ་གྱི་ནའི་འདྲ། ག་ཚད་བཙལ་གྱི་ནའི་ལས་ལྟུང་བཤགས་ཡིན་ནའི་མར་མགོ་ནས་མར་བཙུགས་པ་རེད་པ། སྟོན་པ་བཅོམ་ལྡན་འདས་ཟེར་ནས་མར་འགོ་བཙུགས། ཕྱག་འཚལ་ལོ་ཟེར་ས་རེ་རེ་ཏག་ཏག་ཕྱག་རེ་རེ་ཁས་ལེན་བྱེད། དེ་ནས་ཅང་བྱེད་ཀྱི་མ་རེད། ཕྱག་གཉིས་ལ་འགྲོ་གི་འདུག་ན་ལས་འགྲིག་གི་རེད། ལྟུང་བཤགས་གཉིས་ལ་འགྲོ་གི་འདུག་ན་འགྲིག་གི་རེད། དང་པོ་དེ་ལྟུང་བཤགས་གཉིས་ལ་འགྲོ་གི་རེད། ཕྱག་ཞུ་བ་བསྡད་ཀྱི་རེད། ཁོ་ལུས་པོ་དེ་ཞེ་དྲག་གོམས་རྒྱུ་རེད་པ། གང་འཚམ་ཅིག་ནས་ཕྱག་གཉིས་ལ་བྱེད་ལྟུང་བཤགས་ཞུ་བ་ལས་བསྡད་ཀྱི་རེད། ཁ་ནས་མར་ལབ་མ་ཚར་གོང་ནས་ཕྱག་གཉིས་བཙལ་གསུམ་བཙལ་ཚར་ཚར་གྱི་རེད། ཁོ་གོམས་བྱས་གོམས་ཡག་གི་ཁྱད་པར་ཅིག་རེད། ད་འདི་འཚལ་དུས་དུ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བུ་དོ་ཕྱིན། དེ་ནས་མར་ཨ་ལས་སོ་སོའི་ཕྱག་དེ་ལོངས་མ་སོང་ན་ཡང་ཡར་ལོག་རྒྱབ། ཡང་དོན་དུ་ཆ་ཚང་ལོངས་སོང་ན་ཕྱག་100 ཐམ་པ་ལོངས་སོང་ན་ཨེ་ནས་མར་དགུང་ཚོགས་རྒྱབ། མཆོད་བཤམས་ཀྱི་མདུན་དུ་ཕར་དེ་བཞིན་པུས་མོ་གཉིས་ཀ་ལ་བཙུགས། བསམ་བློ་ཡག་པོ་བཏང་། དཔྲལ་མགོ་མར་གཏུགས་བྱས་དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་ཁམས་ཐམས་ཅད་ན་སུ་འདུག་སེ་མར་སྐྱོར་བྱས་དེ་བཞིན་ཡག་གི་རེད་ད། དེ་གཅིག་སེམས་ཚུར་འགུལ་སྐྱོད་ཐེབས་ཡག་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་སང་སང་སང་དེ་འདྲས་ཀྱི་གཅིག་ད། གྱོད་པ་དང་རྐང་ལ་མར་འཁྱེར་བྱས། དེ་དག་ལ་སོགས་པ་ཟེར་སའི་ཁ་ཐུག་ལ་བཙལ་གྱི་འདུག་ཡག་སོ་དེ་འདྲས་མ་བྱེད། ད་དེ་ཡང་ནོར་ཡོད་མ་རེད་ད། འོ་དེ་ནས་མ་བཙལ་མ་གཏོགས་ནོར་བ་རེད་གསུངས་སོང་ང་དེ་འདྲས་མ་ལབ་ལ། འདི་ཕྱག་འཚལ་ཏེ་ཏོག་ཙམ་འཐོར་འགྲོ་ཡིན་ཟེར་འདུག་ཨ། དེ་དག་ལ་སོགས་པ་ཟེར་སའི་ཁ་ཐུག་དེ་དགུང་ཚོགས་ཅིག་བརྒྱབ། ཨ་ནི་བསམ་བློ་ཡག་པོ་བཏང་དགོངས་དག་ཐམས་ཅད་སང་སང་སོ་སོའི་བསགས་ཤོག་གི་སྡིག་པ་དེ་གི་གང་ག་ཡང་དྲན་ལེན་བྱས། དེ་ནས་མར་འགྱོད་སེམས་དེ་གི་གང་ག་ཡང་བསམ་བློ་བཏང་། དེ་གི་དུས་དེ་ད་ང་ཚོ་རྒན་གོག་དེ་འདྲས་བྱས་ཞེ་དྲག་ཡང་དགུང་ཚོགས་རྒྱབ་བསྡད་མི་འདུག་ན་ནི་མར་སྐུ་རིམ་སྒྲིག་བྱས་སྡོད་ད་འགྲིག་གི་རེད། སྐུ་རིམ་སྒྲིག་ཚུར་ཐལ་མོ་ཡག་པོ་ཅིག་བྱ། མིག་ཆུ་གཏོང་གི་གཏོང་གི་སྐྱོར་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་པ། ལོ་གཞོན་པ་འདྲ་ཡིན་ན་ནི་དགུང་ཚོགས་རྒྱག་ཐུབ་ཀྱི་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། བསམ་བློ་ཡག་པོ་བཏང་། ད་འདི་གི་དུས་ལ་ཡང་སྡོད་སྟངས་དང་ཅིག་ལག་པ་འཁྱེར་སྟངས་དང་ཚོ་གང་ཅར་གྱི་ཡག་པོ་ཞིག་མ་བྱུང་ན་འགྲིག་ད་སེམས་ལ་དཔེ་འགྱོད་པ་དང་ད་རོགས་བྱས་ན་བསམ་བསམ་གི་རེ་བ་དེ་ཨོ་ཙི་ཅིག་དགོས་རེད་ད། འོ་ད་བྱེད་སྟངས་འོ་འདུག་སེ་རེད། དེ་ནས་སོ་སོས་དོན་ཞུ་བ་35འི་སྔོན་དེ་སོ་སོའི་ཕྱག་དེ་གའི་ཕར་ཆ་ཚང་ཕར་བསྐྱལ། དེ་ནས་མར་དེ་དག་ལ་སོ་སོའི་ཁ་ཐུག་དེ་དགུང་ཚོགས་ཅིག་བརྒྱབ། འདུག་སེ་མར་སྐྱོར་མཁན་ཡིན་ན་འོ་ད་འདི་རེད། ད་འོ་འདི་བུ་དོ། ཕྱག་འཚལ་ཡག་དེ་བྱས། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་བ་ནས་ད་ལྟ་འདི། སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བུ་དོ། 35ཏག་ཏག་ཡོད་ད། ད་35དེ་སྒོམ་སྟངས་སྒོམ་ལུགས་ཀྱི་རིམ་པ་རེ་བྱས་སོང་ན། བདུན་ལྔ་35བྱས་ནས། བདུན་བདུན་བྱས་བྱས་ནས་ཕར་གཅིག་ཞུས་བྱས་ནས་ཕར་གཅིག་བྱས། འདི་བུ་དོ་ཕྱག་འཚལ། དེ་དག་ལ་སོགས་པ་ཟེར་གྱི་དུས་ནས་མར་དགུང་ཚོགས་རྒྱབ་བྱས་བསྡད་བྱས། ད་སྐྱོར་དགོས་ཀྱི་རེད། ད་འདི་བུ་དོ། རྟེན་གྱི་སྟོབས་དེ་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་འདི་ཕྱིན་པ་དང་། རྟེན་གྱི་སྟོབས་ཟེར་དེ་ད་ནི་རྟགས་ཀྱི་སྐྱབས་འགྲོ་བྱས་འདུག་ཨ། འོ་ད་དེ་རེད། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་རྟེན་གྱི་སྟོབས་རེད། སྐྱབས་འགྲོ་རྣམ་པར་དག་པ་ཞིག་ཚང་དགོས་རེད། ད་འདི་བུ་དོ་གཉེན་པོ་ཀུན་ཏུ་སྤྱོད་པ་ཟེར། གཉེན་པོ་ཀུན་ཏུ་སྤྱོད་པ་དེ་ལ་ད་གིན་རྟགས་ལ་ཡང་གཉེན་པོ་དེ་ལ་མང་པོ་ཞིག་འདུག་ཨ། སྟོང་ཉིད་ཟབ་མོ་སྒོམ་ཡག་འདྲ་དང་། མདོ་སྡེ་ཟབ་མོ་འདོན་ཡག་སོགས་འདྲ་དང་། གཟུངས་སྔགས་སྐྱོར་ཡག་སོགས་འདྲ་དང་། སྐུ་གཟུགས་བཞེངས་ཡག་སོགས་འདྲ་དང་། ད་ད་རེས་དེ་ང་ཚོ་དེ་གཉེན་པོ་དེ་ག་རེ་ཟེར་ན། དེ་བཞིན་གཤེགས་པའི་མཚན་ལ་བརྟེན་ནས་མཚན་མར་བརྗོད་བྱས་ནས་དེའི་སྟོབས་ཀྱིས་སྡིག་པ་དག་ཡག་ད་སྡིག་པའི་གཉེན་པོ། སྡིག་པའི་འགལ་ཟླ་ཟེར་ནས་ད་སྡིག་པ་མར་ཟད་ཡག་གི་ཐབས་ཤེས་ཀྱི་སོ་ཞེས་འོ་དེ་བེད་སྤྱོད་བཏང་བ་རེད། ད་འདི་རེད་གསུངས་པ་རེད། ད་འདི་ནས་མར་རྣམ་པར་སུན་འབྱིན་པའི་སྟོབས་ཟེར། རྣམ་པར་སུན་འབྱིན་པའི་སྟོབས་འདི་ལ་ཡང་རྣམ་པར་སུན་འབྱིན་པ་ཟེར་ན་ག་ཟེར་གྱི་ཟེར་ན། སོ་སོས་བྱས་ཤེས་ཀྱི་ལས་ཀ་འདི་ལ་ཡང་འགྱོད་པ་སྐྱེས། ད་ངས་ནོར་ཤག་བྱས་ནས་འགྱོད་པ་སྐྱེས་པ་འདི་ལ་རྣམ་པར་སུན་འབྱིན་པ་ཟེར། འདི་སུན་འབྱིན་པ་ཟེར་དགོས་དེ་ག་རེ་ཟེར་ན། སོ་སོས་སྔར་བྱས་ཚར་རྒྱུ་གི་སྡིག་པ་ལ་ཡང་འགྱོད་སེམས་ཡོད་པ་ཡིན་ན་སྡིག་པ་དེ་སུན་འབྱིན་ཐུབ་ཀྱི་ཡོད་རེད། སུན་འབྱིན་ཐུབ་ཀྱི་ཡོད་ཟེར་དུས་ག་ཟེར་གྱི་རེད་ཟེར་ན་དག་ཐུབ་ཀྱི་ཡོད་རེད། གལ་སྲིད་འགྱོད་སེམས་མེད་པ་བྱས་དགའ་ཚོར་སོར་བྱས་བྱས་ངས་སྡིག་པ་བསགས་ཏེ་འགྲིག་ཤག་འཇོན་དུ་ཡོད་བསམ་བསམ་དེ་འདྲའི་གི་བསམ་བློ་བཏང་མིན་ན་སྡིག་པ་དག་རྒྱུ་ཤག་བྱས་ སྔར་བསགས་བཞག་པའི་སྡིག་པ་དེ་ཡང་སྟོབས་ཆེར་འགྲོ་བསྡད་ཀྱི་རེད། དེ་སོང་ད་དེ་འདྲ་མ་ཨ་ལེ་སྔོན་ལ་ཡང་སྡིག་པ་ལ་ཡང་འགྱོད་སེམས་བྱེད་དགོས་ཀྱི་རེད། ད་འགྱོད་སེམས་དེ་བྱེད་པར་ཕྱིན་པ་ལ་ཡང་ཨ་ལེ་སྔོན་ལ་ཡང་དགོངས་གསོལ་ཞུས་པ་རེད། མདུན་གྱི་ནམ་མཁའ་ལ་ཡང་དོན་གྱི་ག་ཚད་ཡོད་ས་དེ་དག་དེ་བཞིན་གཤེགས་པ་35་ཡོད་པ། ང་ཚོ་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ན་དེ་བཞིན་གཤེགས་པ་35་བྱས། གལ་སྲིད་དེ་བཞིན་གཤེགས་པ་35་བསམ་བློ་བཏང་མ་ཐུབ་ནས་དེ་བཞིན་གཤེགས་པའི་35་ཆ་ཚང་ཚང་དེ་ཀྱང་དེ་བཞིན་གཤེགས་པ་35་ཆ་ཚང་ལོག་གི་སྐུ་ཚབ་ཏུ་འགྲོ་བསྡད་མཁན་གྱི་ངས་དད་པ་ཆེ་ཤོས་བྱེད་སའི་བླ་མ། བསམ་མི་ཁྱབ་པ་དངོས་གནས་པའི་བླ་མ་མཚན་ལྡན་དེ་ད་ནི་དེ་མདུན་གྱི་ནམ་མཁའ་ལ་བཞུགས་བསྡད་ཡོད་བསམ་བསམ། ད་ནི་ང་ཚོས་ཡི་གེ་སྐྱབས་ཡུལ་གསལ་བཏབ་བཏབ་པ་ཡིན་པ། འོ་དེའི་མདུན་ལ་ཡང་དགོངས་གསོལ་ཞིག་ཞུས་པ་རེད། དགོངས་གསོལ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ང་མར་ཅིག་གསན་རོགས་གནང་ཟེར་ནས་འོ་དེ་ཞུ་གི་ཡོད། ད་དེ་ཚིག་འདི་རེད། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན། ད་དེ་དག་ལ་སོགས་པ་ཟེར་དུས་ད་ལྟ་གོང་ལ་ཡང་དེ་བཞིན་གཤེགས་པ་35འི་མཚན་བོས་སོང་ང་། ད་འདི་ནང་ལ་མ་བོས་པའི་སངས་རྒྱས་མང་པོ་ཞེ་དྲག་ཡོད། ད་ད་ལྟ་ང་ཚོ་འདི་ནང་ལ་བོས་ཤོག་དེ་སངས་རྒྱས་ཕལ་ཆེར་འདི་གས་མ་གཏོགས་ཡོད་ས་མ་རེད་བསམ་ས་འདི་བསམ་སྟངས་ཡོད་མ་རེད། ད་འདི་ནང་ལ་ཡང་མཚན་ད་ལྟ་ང་ཚོས་མར་མ་ཀློག་པའམ་མཚན་མར་ད་ལྟ་མ་བོས་པའི་སངས་རྒྱས་དང་ད་ལྟ་འདི་ནང་མཚན་ཀློག་པ་བོས་པའམ་དེ་གཉིས་བྱས་ནས་མཚན་མ་བོས་པའི་སངས་རྒྱས་ཞེ་དྲག་མང་གི་རེད། ད་འདི་གས་གང་གི་སོགས་སྒྲ་འདི་ནང་འདྲ་ཡོད་རེད། དེ་དག་ལ་སོགས་པ་ཟེར་དུས་ད་ལྟ་གོང་ལ་མཚན་བོས་པའི་དེ་བཞིན་གཤེགས་པ་35་ལ་སོགས་པ་བྱས་ནས་འདི་གས་ཅིག་བྱས། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་བྱས། ད་ཕྱོགས་ཐམས་ཅད་ལ་བཞུགས་བསྡད་ཡོད། དཔེར་ན་ང་ཚོ་རྒྱ་གར་དུ་ཡིན་དུ་བཞུགས་རྒྱུ་ཡིན་ནའི་འདྲ། རྒྱ་ནག་ཏུ་བཞུགས་རྒྱུ་ཡིན་ནའི་འདྲ། ཨ་མི་རི་ཀ་ངོས་དུ་བཞུགས་རྒྱུ་ཡིན་ནའི་འདྲ། ཡང་ན་དུ་ཅིག་རྒྱལ་ཁབ་གཞན་དག་ཏུ་བཞུགས་རྒྱུ་ཡིན་ནའི་འདྲ། ག་པར་བཞུགས་དུ་ཡིན་ནའི་ལས་ཕྱོགས་བཅུ་དུས་གསུམ་ལ་བཞུགས་བསྡད་ཡོད་པའི་སངས་རྒྱས་ཐམས་ཅད་ལ་གང་ག་ང་མར་ཅིག་གསན་རོགས་གནང་ཟེར། འདི་དགོངས་གསོལ་ཞུས་པ་རེད། ད་ང་ཚོ་དེ་ཚོ་མཁྱེན་པ་གནང་ཤོག་ཨ། བློ་ལ་ཡོད་རེད་པ། འདི་མར་སྙིང་ཁུང་རུས་པ་རང་གི་སྟེང་ནས་པ་ཐལ་མོ་ཞིག་བཞག་བྱས་པད་སྐོར་བཙུགས་བྱས་དེ་སྐུ་རིམ་བསྒྲིགས། དེ་ནས་འདྲ་མར་དགོངས་རྫོགས་བརྒྱབ་བྱས་དེ་ནས་དེ་ག་ཡག་ཅིག་ཡག་པོ་བྱེད་ཀྱི་ན་སྡིག་པ་དག་ཡག་ལ་ཡང་དངོས་གནས་ཚབས་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་འདི་ཡང་དགོངས་གསོལ་ཞུ་གི་ཡོད་ད། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ཡོད་དོ་ཅོག་ལ་ཡང་བཞུགས་བསྡད་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གང་ཇི་སྙེད་ཅིག་བཞུགས་ཏེ་ཞེས། ད་སངས་རྒྱས་གང་ཇི་སྙེད་ཅིག་བཞུགས་ཏེ་ལབ་ཡོང་དུས་ས་ཆ་ག་འདྲས་ཅིག་དང་ཡུལ་ཕྱོགས་ག་འདྲས་ཅིག་དང་ལུང་པ་ག་འདྲས་ཅིག་ལ་དུས་ཚོད་ག་འདྲས་ཅིག་ལ་བཞུགས་བསྡད་ཡོད་པའི་སངས་རྒྱས་ཐམས་ཅད་ལོ། གང་ཇི་སྙེད་ཅིག་བཞུགས་ཏེ་ལབ་ཡོང་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ལྟ་དེ་བཞིན་གཤེགས་པ་35་འདུག་ག། དེ་དག་གིས་གཙོས་པའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་བསྡད་ཡོད་ཀྱི་ཆོས་ཀྱི་སྐུ་དེ་ཡིན་པ་རེད། ཆོས་སྐུ་བདེ་བ་ཆེན་པོའི་ཡེ་ཤེས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྤངས་རྟོགས་ཀྱི་བདག་ཉིད་དུ་འགྲོ་བསྡད་མཁན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་གཅིག་དང་། དེ་དག་རང་བཞིན་དབྱེར་མེད་དུ་འགྲོ་བསྡད་ཡོད་ཀྱི་ཆོས་དབྱིངས་ཀྱི་སྐུ་དེ་འདྲ་ཡོང་བསྡད་ཡོད་རེད་པ། དེ་དག་འདི་ཆོས་སྐུ་བྱས། གང་ཇི་སྙེད་ཅིག་བཞུགས་ཏེ་ཟེར་དེ་ཆོས་སྐུ་རེད། ད་འཚོ་ཞིང་གཞེས་པ་ཟེར་དུས་ད་ལྟ་བཞུགས་དུ་བཞུགས་བཞིན་པའི་དགོངས་པ་རྫོགས་མ་ཟིན་པ་བྱས། ད་ལྟ་འཛམ་བུ་གླིང་གི་ས་ཕྱོགས་ག་འདྲ་ལ་ཡང་བཞུགས་ནས་ཨ་ནི་སེམས་ཅན་གྱི་དོན་མཛད། སངས་རྒྱས་ཀྱི་བསྟན་པ་བསྐྱངས། འགྲོ་བ་སེམས་ཅན་ཐམས་ཅད་ལ་ཆོས་འཁོར་བསྐོར་དུ་བསྐོར་བཞིན་པའི་ཨ་ནི་བླ་མ་སྐྱེས་ཆེན་དམ་པ་སངས་རྒྱས་དེ་བཞིན་གཤེགས་པ་ག་འདྲས་ཅིག་ནས་ལས་འཚོ་ཞིང་ཟེར་དུས་ད་ལྟ་སྐུ་འཚོ་ནས་སྐུ་གསོན་པོ་བྱས་ནས་བཞུགས་བསྡད་ཡོད། འོ་དེ་རེད། འཚོ་ཞིང་བྱས། གཞེས་པ་ཟེར་ན་སྤྲུལ་སྐུ་རེད། ཁོ་རང་གི་སྐུ་འཚོ་ཞིང་བཞུགས་ནས་སེམས་ཅན་གྱི་དོན་མཛད་པ་ཙམ་དུ་མ་ཟད་པ། ཁོ་རང་གི་སྤྲུལ་པ་ཡང་སྤྲུལ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཀྱང་སེམས་ཅན་གྱི་དོན་མཛད་དེ་ཉིད་སངས་རྒྱས་ཐམས་ཅད་ལ་གང་ག་ད་ང་མར་གསན་རོགས་གནང་ཞེས། འཚོ་ཞིང་གཞེས་པ་ཟེར་ན་སྤྲུལ་སྐུ་དང་། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཞེས། འོ་ད་འདི་བར་དུ་དགོངས་སུ་གསོལ་ཟེར་དེ་ང་ཚོས་ཞེ་ས་ཞུས་པ་རེད་ད། ང་མར་ཅིག་གསན་རོགས་གནང་ཟེར་གྱི་ཡོད། ད་ང་མར་ཅིག་དགོངས་རོགས་གནང་། ང་མར་ཅིག་གསན་རོགས་གནང་། འོ་དེ་ཟེར་གྱི་རེད། ཕྱོགས་བཅུ་དུས་གསུམ་ལ་བཞུགས་བསྡད་ཡོད་ཀྱི་དེ་བཞིན་གཤེགས་པ་ཐམས་ཅད་དང་། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྤྲུལ་པ་ཡང་སྤྲུལ་ལ་སོགས་པ་དེ་དག་ཐམས་ཅད་ལ་གང་ག་ང་མར་གསན་རོགས་གནང་ཟེར་འདི་ཞུས་སོང་ང་། ང་ཚོ་དོན་གྱི་འདུག་ཞུས་རོགས། ཕྱག་100་ཐམ་པ་བཙལ་ཞུས་ན་འདྲ། 50་ཐམ་པ་བཙལ་ཞུས་ན་འདྲ། 21་བཙལ་ཞུས་ན་འདྲ། འདི་ཞུས་རོགས། མར་ཉན་ནས་ག་རེ་ཞུ་ཡ་ཡོད་ཟེར་གྱི་འདུག་ན། ད་ང་འདི་གས་ཞུ་ཡ་ཡོད་གསུངས་པ་རེད། བདག་ལ་དགོངས་སུ་གསོལ་ཞེས། ག་རེ་ཞུ་ཡ་ཡོད་ཟེར་ན། བདག་གི་སྐྱེ་བ་འདི་དང་ཟེར་ན། ད་འདི་ནས་མར་སོ་སོས་བསགས་བཞག་གི་སྡིག་པ་ངོས་འཛིན་བྱེད་ཀྱི་ཡོད་ད། སྡིག་པ་བསགས་ཡག་གི་དུས་ཚོད་རེད། བདག་གིས་ཟེར་ན་ངས་བྱས། དཔེར་ན་ད་ང་འདྲ་བ་ཞིག་བསགས་སོང་ན་ང་སྙན་གྲགས་ཀྱིས་སྡིག་པ་འདི་འདྲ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 ་བསགས་ཤག་ཕྱག་འཚལ་མཁན་སུ་ཡིན་ནའི་ལས། འོ་ད་ངས་སྡིག་པ་འདི་འདྲ་འདི་འདྲ་བསགས་ཤག་ཟེར། བདག་གིས་ཟེར་དེ། འོ་ད་དེ་རེད། འདི་གཅིག་བྱས། ད་སྡིག་པ་ག་ནས་བསགས་པ་ཟེར་གྱི་འདུག་ན། སྡིག་པ་བསགས་པ་ལ་ད་སྐྱེ་བ་དང་དུས་ཚོད་གྲངས་ཀ་མི་ཆོད་པ་ཞིག་ཡོད་གསུངས་པ་རེད། ག་འདྲ་ཡིན་པ་ཟེར་གྱི་འདུག་ན། སྐྱེ་བ་འདི་དང་སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྟེན་གནས་ཐམས་ཅད་དུ། ད་གང་ལྟར་སྐྱེ་བ་ཐོག་མ་མེད་པ་ནས་ཅིག་ད་ལྟ་བར་དུ་ཐུག་དུས་བར་དུ་ད་ངས་སྡིག་པ་ཞེ་པོ་ཅིག་བསགས་ཤག་ཞེ་པོ་ཅིག་གི་སྡིག་པ། ད་འདི་མདོར་བསྟན་རེ་ཆགས་སོང་ང་། ཨ་ལས་སྡིག་པ་འདི་འདྲས་བསགས་ཤག་ཕི་འདྲས་བསགས་ཤག་ཨ་འདྲས་བསགས་ཤག་ཟེར་མ་ལབ་པ་བྱས། སྤྱི་ལྡོག་ནས་ངས་དུས་ཚོད་རིང་པོ་ཞེ་པོ་ཅིག་ནང་ལ་ཡང་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་ཤག་ཟེར་ནས་སྤྱི་ལྡོག་ནས་ལབ་སྟངས་རེ་ཆགས་སོང་ང་། འདི་ཡང་མཐོལ་བ་བསགས། མཐོལ་བཤགས་ཟེར་སོང་ང་། ང་ཚོ་མཁྱེན་པ་གནང་དགོས་ད། མཐོལ་ཟེར་དུས་ག་རེ་བཤད་རེད་ཟེར་ན། སོ་སོའི་ཉེས་པ་ཡར་བགྲངས་པ་དེ་ཡར་ཞུས་པ་དེ་རེད། དཔེར་ན་ང་ཚོ་དེ་རིང་ཁ་སང་སྐད་ཆ་བཤད་ན་རང་ཉེས་ངོས་ལེན་བྱས་པ་དེ་རེད། ད་ངས་ནོར་སོང་། ང་ལ་ཉེས་པ་དེ་འདྲ་དེ་འདྲ་ཡོད། ངས་རྐུ་མ་བརྐུས་པ་ཡིན། རྒྱག་རེས་བརྒྱབ་ཡིན། འོ་དེ་ལབ་ཡག་སོ་བྱས་བྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྐུ་མདུན་ལ་ཡང་སོ་སོའི་ཉེས་པ་ཡར་བགྲང་གི་ཡོད་རེད། ཡར་ཞུ་གི་ཡོད་རེད། དེ་ལ་མཐོལ་བ་ཟེར། ད་ག་འདྲ་ག་འདྲ་ཡོད་ཟེར་ལབ་ཡོང་ན། ད་འདི་འདྲ་མ་འདི་དུས་ཚོད་ད། སྐྱེ་བ་ཐོག་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྟེན་གནས་ཐམས་ཅད་དུ་ད་སྡིག་པ་བསགས་པའི་དུས་ཚོད་འདི་འདྲ་འདི་འདྲ་ཅིག་ཡིན། དུས་ཚོད་འདི་འདྲ་ཅིག་ནང་ལ་ཁྱེད་རས་ག་རེ་བྱས་པ་ཟེར་གྱི་འདུག་ན། སྡིག་པའི་ལས་བགྱིས་པ་དང་ཞེས། ད་ང་རང་རང་གིས་བྱས་ཞུ་རྒྱུ། ང་རང་རང་གི་ལུས་ཀྱི་ཐོག་ནས་བྱས་པ་རེད། ངག་གི་ཐོག་ནས་བྱས་པ་རེད། ཡིད་ཀྱི་ཐོག་ནས་བྱས་པ་རེད། ད་ཞེ་པོ་ཅིག་བསགས་ཤག་སྐྱེ་བ་ཐོག་མ་མེད་པ་ནས་ཅིག་ད་ལྟ་བར་དུ་དངོས་གནས་སྡིག་པ་བསམ་ནས་བསམ་ཐུབ་ཡ་མེད་པ་ཞིག་དང་བཤད་ནས་བཤད་ཚར་ཡ་མེད་པ་ལྟ་བུ་ཞིག་དཔེར་ན་དངོས་གནས་རེད་རེད་འདུག་དེ་བཞིན་གཤེགས་པ་མཚན་རེ་རེ་བོས་ཡོང་དུས་སྡིག་པ་འདི་འདྲས་དག་གི་རེད་གསུང་གི་གསུང་གི་འདུག་ལ། ད་ང་ཚོ་ཅིག་ད་དུང་སྡིག་པ་ཅི་ཡོད་ཟེར་འདུག་མཚན་རེ་རེ་བོས་དུས་དེ་ག་ཚོད་དག་གི་ཡོད་དེ། མདོ་དག་མ་ཚར་བར་སྡོད་སྟངས་ལ་བལྟས་པ་ཡིན་ན། ད་སྡིག་པ་ཞེ་པོ་ཅིག་ཡོད་པ་ཅིག་ད་གསལ་པོ་ཞེ་པོ་ཆགས་ཏེ། གཅིག་ནས་དེ་རེད། གཉིས་ནས་སྡིག་པ་རྙིང་པ་རྙིང་པ་ད་གི་ད་གི་གསར་པ་གསར་པ་བསགས་ཀྱི་འདུག་ད་དེ་སྡུག་ཅག་ཞེ་པོ་ཅིག་རེད། ན་ཚ་དང་མ་སོང་ན་ནས་རྙིང་པ་རྙིང་པ་ད་གི་ད་གི་གསར་པ་གསར་པ་ན་ཡོང་གི་ཡོད་ཙང་། ད་སྨན་ཁང་ནས་ལོག་ལོག་ཡ་བཟོ་ཡ་མ་རེད། སྨན་ཁང་ནས་ཁ་བྲལ་ཡ་ཡོད་མ་རེད། ག་དུས་ཡིན་ནའི་སྨན་ཁང་སྐོར་སྐྱོད་བྱེད་སྡོད་ཀྱི་ཡ་ཅིག་ཆགས་བསྡད་ཀྱི་རེད་པ། ད་ནད་པ་གཅོང་གི་ཟེར་གཅོང་བཞུགས་སུ་ད་དུས་ཚོད་རིང་པོ་སྐྱེལ་བྱེད་རེད་པ། ཏིག་ཙི་ཏིག་ཙི་ན་བ་གཅོང་རེད་ཟེར་གྱི་མ་རེད། ད་དུས་ཚོད་རིང་པོ་ན་དགོས་ཉེན་དེ་ལ་ཡ། ད་དེ་ན་ཚ་དེ་གཅོང་ནད་རེད་འདུག་ག་ཟེར་ནས་ང་ཚོ་ནམ་རྒྱུན་ལབ་རྒྱུ་ཡ་དེ་ད་འདི་རེད་པ། ད་དུས་ཚོད་རིང་པོ་འདི་ག་ཙི་ཕྱིན་ན་ལ་ཡ་ངས་ལས་ཀ་མང་པོ་བསགས་ཤོད། ག་རེ་བསགས་པ་ཟེར་གྱི་འདུག་ན། སྡིག་པའི་ལས་བགྱིས་པ་དང་ཟེར། ད་ང་རང་རང་བགྱིས་ཤོད་ཡོད། འདྲ་མ་འདྲ་18་ད་དངོས་གནས་ཤིན་ཏུ་བསགས་ཤོད་ཟེར་ནས། བགྱིད་དུ་སྩལ་བ་དང་ཟེར་དུས་མི་གཞན་དག་བགྱིས་ཤོད་པ། ངས་མི་གཞན་དག་ལ་ཕར་སྐུལ་སློང་བྱས་བྱས། གཅིག་གཅིག་བྱེད་ཤོད། གཉིས་གཉིས་གཉིས་བྱེད་ཤོད། འདྲ་འདྲ་བྱེད་དགོས་ཟེར་ནས་ཕར་ཕྱོགས་ཀྱིས་དེ་སྡིག་པའི་ལས་ལ་འཇུག་དུས་ཡག་སོ་དེ་འདྲ་བྱས་བྱས་བགྱིད་དུ་སྩལ་བ། དཔེར་ན་ང་ཚོ་གྲོང་གསེབ་ཏུ་བ་ཡིན་ན་ད་མདོ་བ་ཚུལ་བཞིན་ནི་བཤད་པ་ཟེར་ནས་ལོགས་སུ་ཅིག་ཡོད་རེད་པ། སོ་སོའི་ཁྱིམ་ཚང་ནང་ལ་ཅིག་ར་ལུག་དེ་འདྲ་ཡིན་ནའི་འདྲ་དང་གཡག་འདྲ་བསད་པ་ཡིན་ནའི་ཡང་བཤད་པ་སྐད་རྒྱབ་བྱས་བཤད་པ་གསོད་རོགས་ཟེར་ནས་སོ་སོས་སྡིག་པ་བསགས་བྱས་ནས་གང་ལས་ཁོ་སྡིག་པ་ཞིག་བསགས་བཅུག་བྱས། ད་དེ་དང་དེ་ལ་སོགས་པའི་མི་གཞན་དག་སྡིག་པ་བགྱིས་ཤོད་ཡ་ང་ཚོས་སྐུལ་མའི་སུ་བཏང་བྱས་འོ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཡང་ང་ཚོས་ཕར་མི་དེ་ལ་སྐུལ་མ་བཏང་པ་དང་སྐད་བཤད་བསྡད་པའི་ཁ་ཐུག་ལ་དངོས་གནས་བསམ་བློ་ནང་ལ་སྡིག་པ་བསགས་རོགས་བྱས་ན་བསམ་བསམ་གཅིག་དང་། ཁོས་སྡིག་པ་བསགས་ཀྱི་རེད་བསམ་བསམ་བསམ་བློ་མེད་པ་ཡིན་ན་ཡང་གཞུག་གུ་སྐད་ཆའི་ཤོད་སྟངས་ཤིག་དང་ཁོའི་གོ་སྟངས་ཅིག་གི་ཐོག་ནས་ཨ་ནི་གཞུག་གུའི་ལས་ཀ་འདི་སྡིག་པ་སྡུག་ཅག་ཞེ་པོ་འདི་ལ་འགྲོ་བསྡད་ཡག་སོང་རེད། སོ་སོ་འགྱོད་པ་བྱེད་བྱེད་ཨ་ཙི་ངས་ཁ་སང་འདི་ལབ་རྒྱུ་མེད་ཡོང་ཡོད་བསམ་བསམ་སོང་དེ་འདྲ་བྱས་བསྡད་ཡག་འདྲ་མང་པོ་འདུག་གོ། འོ་ད་དེ་འདྲའི་ཕྱོགས་གཏོགས་ཡོད་སོང་པ་ད། བགྱིད་དུ་སྩལ་བ་དང་ཞེས། ངས་མི་གཞན་དག་བགྱིད་བཅུག་པ། བགྱིད་དུ་སྩལ་བ་ཟེར་དུས་ངས་ཕར་སྐུལ་མ་བཏང་བྱས་མི་གཞན་དག་བགྱིད་བཅུག་པ། ཁྱེད་རང་རྐུན་མ་ཅིག་བརྐུས་ཤོག་ཁྱེད་རང་ཅིག་ཅིག་ལོབས་ཤོག་དཔེར་ན་ང་ཚོ་ཅིག་ཕ་མས་སྐབས་རེ་སྐབས་རེ་སྤུ་གུ་ལ་དེ་འདྲ་ལབ་བསྡད་ཀྱི་འདུག་བ། ད་ནང་བཞིན་རྒན་གཞོན་པ་སུ་འདྲ་དག་ཅིག་དེ་འདྲ་ཡིན་པ་ཡིན་ན་ལས་མིའི་བུ་སྣོད་དེ་ཅིག་ཅིག་ལབ་ཀྱི་སུ་ད་ཁྱེད་རང་དེ་འདྲ་ཅིག་ཅིག་མ་མ་བྱས་མ་ལབ་པ་བྱས་ས་རྒྱབ་པ་རེད་དེ་ཅིག་བྱས་འོ་དེ་ཚོ་བྱས་ཀྱི་རེད། ད་ཕར་ལབ་དགོས་རེད་ཟེར་ནས་སྡིག་པ་བསགས་དགོས་ཟེར་ཅིག་ལབ་ཀྱི་འདུག་ཟེར་བ། བགྱིད་དུ་སྩལ་བ་དང་ཟེར་དེ་མི་གཞན་དག་བགྱིད་བཅུག་པ། ཡང་ན་ནི་སྡིག་པའི་ལས་བགྱིས་པ་དང་ཟེར་དུས་སོ་སོའི་ལུས་སྒོ་ནས་བྱས། བགྱིད་དུ་སྩལ་བ་ཟེར་དེ་ངག་སྒོ་ནས་མི་གཞན་དག་བྱེད་བཅུག་པ། ཅིག་བྱས། དེ་ནས་བགྱིས་པ་ལ་རྗེས་སུ་ཡི་རང་བྱས། མི་གཞན་དག་གིས་སྡིག་པ་བསགས་ཤོག་ལ་ངས་རྗེས་སུ་ཡི་རང་བྱས་བྱས། འགྲིག་ཤག་ཟེར་འདི་འདྲ་ལབ་ཀྱི་འདུག་ཟེར། མི་གཞན་དག་གིས་སྡིག་པ་བྱས་ཤོག་ལ་ངས་ཡི་རང་བསམ་ན་ལ་འགྲིག་ཤག་བསམ་བསམ་གི་དེ་འདྲ་གི་བསམ་བློ་གཏོང་གི་འདུག་ཟེར། བགྱིད་དུ་སྩལ་བ་དང་ཟེར། བགྱིས་པ་ལ་རྗེས་སུ་ཡི་རང་བའམ། ད་འདི་སྡིག་པ་བསགས་ཚུལ་རེད། བསགས་སྟངས་བསགས་ལུགས་ག་འདྲ་བསགས་པ་ཟེར་ན། འོ་ད་དེ་འདྲ་ཅིག་གི་ཐོག་ནས་བསགས་པ་ཡིན། ད་ཨ་ན་སྡིག་པ་ག་འདྲ་ག་འདྲ་བསགས་པ་ཟེར་གྱི་འདུག་ན་མཆོད་རྟེན་གྱི་སྐོར་རམ་ཞེས་ད་དང་པོ་དེ་རེད། ད་ངས་མཆོད་རྟེན་སྐོར་འཕྲོ་ཤོད། དཔེར་ན་མཆོད་རྟེན་གྱི་སྐོར་ཟེར་དུས་དུ། འདིའི་མཆོད་རྟེན་ཟེར་ཡག་འདི་ང་ཚོ་ཡང་ཞང་ཞུང་ཡོག་ཙོག་ཙོག་ཤོར་བ། དེ་ལས་གོ་ཆོག་གི་རེད། ང་ཚོ་ནམ་རྒྱུན་མཆོད་རྟེན་ཟེར་ཡག་ཞིག་ཡ་རྩིག་པ་རྒྱབ་ཞིག་ཡ་ཙོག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 ་བྱས་ནས་ཞང་ཅིག་འགྲོ་སྟངས་ཅིག་ང་ཚོ་ཅིག་ཡོད་རེད་བ། དེ་ལས་གོ་ཆོག་གི་རེད། འདིའི་མཆོད་རྟེན་ཟེར་ཡག་དེ་གོང་མཐར་ཐུག་པ་རེད་དེ། ད་ལྟ་སློབ་དཔོན་ཀླུ་སྒྲུབ་ག་རེ་གསུངས་བསྡད་ཡོད་རེད་ཟེར་ན། ལྷ་དང་བཅས་པའི་འགྲོ་བ་ཡོངས་རྫོགས་ལ་མཆོད་པའི་རྟེན་དུ་གྱུར་པ་སངས་རྒྱས་ལ་སྡིག་པ་བསགས་པ་ཟེར་དེ་རེད། མཆོད་རྟེན་སྐོར་དེ་འདྲའི་སྐོར་འཕྲོག་པ། ད་ང་ཚོས་སངས་རྒྱས་ཀྱི་དཀོར་འཕྲོག་པ་ཟེར། སངས་རྒྱས་ཀྱི་དཀོར་འཕྲོག་པ་ཟེར་དུས་སངས་རྒྱས་ལ་ཡང་ཕུལ་ཡག་དེ་འདྲས་དང་། སངས་རྒྱས་ཀྱི་ལྟོ་བ་བེད་སྤྱོད་གཏོང་ཡག་སོགས་འདྲ་སོ་སོས་བེད་སྤྱོད་གཏོང་གི་འདུག་ཡག་སོགས་འདྲ། དཔེར་ན་དང་པོ་གཅིག་སྐུ་གཅིག་བཞེངས་དགོས་བསམ། ཨ་ནི་དངུལ་རེ་བཅས་གྲ་སྒྲིག་རེ་བལྟས་ཚར་བྱས། མི་ཡིས་ཕུལ་བྱས་འདི་སྐུ་གཅིག་བཞེངས་རོགས་བྱེད་བྱས་ནས་དེ་འདྲས་བཅོས་ཤོག་སོགས་འདྲ། ཨ་ནི་སོ་སོས་བེད་སྤྱོད་གཏོང་ཡག་སོགས་འདྲ་དང་། ཡང་མིན་ན་སངས་རྒྱས་ཀྱི་ལྟོ་བ་ཞལ་ཟས་ཕུལ་ཡག་སོགས་འདྲ་དང་། གཟུངས་གཞུག་ཕུལ་ཡག་སོགས་འདྲ་དང་། ན་བཟའ་གསོལ་ཡག་སོགས་འདྲ་དང་། ད་ང་ད་སངས་རྒྱས་ཀྱི་སྐུ་གཟུགས་དང་སངས་རྒྱས་ཀྱི་རིགས་མཐའ་དག་ལ་ཡ་བེད་སྤྱོད་གཏོང་ཡག་རིགས་མཐའ་དག་ལ་གང་ད་ངས་འཕྲོག་བྱས་ངའི་སྤོ་ན་བླུགས་ངས་ཟེར་གྱི་འདུག་ཡག་སོགས་འདྲ། ད་དེ་ང་ཚོ་ཕྱོགས་གཅིག་ནས་ཡོད་མ་རེད་ཟེར་གི་འདུག་ཕྱོགས་གཅིག་ནས་ཡོད་ད། ཨ་ལས་དང་པོ་གཅིག་སྒོར་མོ་རེ་བལྟས་ཚར་ཞེས་གཅིག་དངུལ་ཁ་ཐོར་བར་བྱེད་ཡོང་པའི་ཁུ་ཐུག་ལ་ཡང་སྐུ་གཅིག་བཞེངས་དགོས་བསམ་བསམ་བློ་བཏང་། ཨ་ནི་ཡང་གཞུག་གུ་ལ་ཡང་བེད་སྤྱོད་གཏོང་གི་འདུག་ཡག་སོགས་འདྲ། ད་དེ་ཚོ་གོ་ལོག་བལྟས་ཤོར་ད། འདི་མཆོད་རྟེན་གྱི་སྐོར་ཟེར་དེ་འོ་དེ་རེད། ད་ཡང་ང་ཚོས་གཅིག་མཆོད་རྟེན་དེ་ང་ཚོ་མཆོད་རྟེན་རང་ལ་རྩིས་བྱས། ཙོག་ཙོག་བྱས་རྩིས་ཤིང་ཡོད་གི་མཆོད་རྟེན་ཤོད་རེད་བ། དེ་རང་ལ་རྩིས། ད་དེ་བཞེངས་ཡག་གི་འདུག་ཨ། རྒྱུ་ཆ་དེ་འདྲས་བེ་ལ་ཟས་སོགས་འདྲ་དང་། ཡང་སྐ་རགས་སོགས་འདྲ་དང་། ཡང་ན་འདི་བཞེངས་ཡག་གི་དངུལ་དེ་འདྲས་དེ་འདྲས་གཅིག་སོ་སོས་བེད་སྤྱོད་གཏོང་གི་འདུག་ཡག་སོགས་འདྲ་དང་། སོ་སོས་ཁྱེར་འགྲོ་ཡག་སོགས་འདྲ་བྱེད་ཀྱི་འདུག་ན་མཆོད་རྟེན་གྱི་དཀོར་ཟ་ཆགས་འདུག་ད། ད་དེ་ང་ཚོའི་དཔེ་ཆ་ནང་ལ་བྱས་ན་དཀོར་ཟེར། དེ་རིང་གི་ཚེ་སྤྱི་ཚོགས་ཐོག་ནས་བཤད་སོང་ན་ལྐོག་ཟ་ལྐོག་རྔན་ཟེར་དེ་ལྐོག་ཏུ་ཟས་པ། དོན་དག་གཅིག་པ་རེད་ད། སྤྱི་ཡོངས་ཀྱི་ཕ་གིའི་བེད་སྤྱོད་བྱེད་དགོས་ཡ་ཅིག་སོ་སོ་མི་གཅིག་གིས་བེད་སྤྱོད་བཏང་པ་ཅིག་ལ་ལྐོག་ཟ་ཟེར་གྱི་རེད་བ། ང་ཚོའི་དཔེ་ཆ་ནང་ནས་བྱས་ན་དཀོར་ཟེར་གྱི་རེད། མཆོད་རྟེན་གྱི་དཀོར་རྣམས་བྱས། དགེ་འདུན་གྱི་དཀོར་རྣམས། ད་དགེ་འདུན་གྱི་དཀོར་དེ་ཉིད་གོང་ལ་ཕྲན་བུ་ཞིག་མཐོང་སོང་ངོ་། དགེ་འདུན་གྱི་འདུ་བ་བེད་སྤྱོད་གཏོང་ཡག་སོགས་འདྲ། ཞལ་ལག་མཆོད་ཡག་ཡིན་ནའི་འདྲ། ཡང་ན་ན་བཟའ་གསོལ་ཡག་སོགས་འདྲ་ཡིན་ནའང་འདྲ། དགོན་པ་བཞེངས་ཡག་སོགས་ད་དེ་འདྲ་ཡིན་ན་ད་དེ་འདྲའི་གི་རྩིས་ཤིང་འདྲ་དེ་ཚོའི་བེད་སྤྱོད་གཏོང་གི་འདུག་ཡག་སོགས་འདྲ། འདི་དགེ་འདུན་གྱི་དཀོར་རྣམས་ཟེར། དེ་ནས་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་ཟེར། ད་འདི་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ད། ཕྱོགས་བཅུའི་དགེ་འདུན་གྱི་དཀོར་ཟེར་དུས་དུ་དགེ་འདུན་འདུ་ཚོགས་ཆེན་པོ་དང་འདྲ། དཔེར་ན་ང་ཚོ་སེ་ར་འབྲས་སྤུངས་དགའ་ལྡན་སོགས་འདྲ་ད་ཕྱོགས་མང་པོ་ནས་སླེབས་བསྡད་ཀྱི་དགེ་འདུན་ཡོད་རེད་པ། ཁམས་པ་ཡོད་རེད། ཨ་མདོ་ཡོད་རེད། གཙང་པ་ཡོད་རེད། ལྷ་ས་ཡོད་རེད། ལྷོ་ཁ་ཡོད་རེད། ཀོང་པོ་ངོས་ནས་ཡོད་རེད། འདྲ་མ་འདྲ་ཡོད་རེད་པ། འོ་ད་འདྲ་མ་འདྲ་ནས་ཚུར་འཛོམས་བསྡད་ཀྱི་དགེ་འདུན་འདུ་ཚོགས་ཆེན་པོ་དེ་འདྲ་ཡོད་རེད་པ། དགོན་པ་ཁ་ཤས་ཀྱི་ས་ལ་ཁྲི་རེ་བརྩེགས་ཡོད་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་ཞལ་ལག་མཆོད་ཡག་གི་འདུ་གི་འདུག་ཨ་ནི་ང་ཚོས་ཏིག་ཏིག་འཐེན་གྱི་བསྡད་པ་ན་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། འོ་དེ་ཚོ་རེད། དགེ་འདུན་གྱི་འདུ་གི་འཕྲོག་པ་དང་། ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་གཅིག་བྱས། ད་འདི་སོ་སོས་འཕྲོག་པ་དང་བྱས། ཡང་ན་མི་གཞན་དག་འཕྲོག་བཅུག་པ། འོ་འདི་འདྲས་ཁྱེར་དགོས། འདི་འདྲས་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། འོ་འདི་འདྲས་ལབ་ཀྱི་འདུག་ཡག་སོགས་འདྲ། ད་དེ་རིང་ཁ་སང་ཅུང་དྲག་རེད། ཡིན་ནའི་མ་ཤེས་པ་ཡིན་ན་ཉེན་ཁ་ཅིག་རེད་ཤག་འདི། ཅུང་དྲག་རེད། སྔ་མ་ཡིན་ན་ནི་ང་ཚོས་ཅིག་འདུག་དགོན་པ་དེ་འདྲ་ཡར་མར་གཏོར་དེ་འདྲ་བྱེད་སྡོད་པའི་སྐབས་དུ་དེའི་ལྕམ་ཤིང་འཁྱེར་བ་རེད། རྡོ་འཁྱེར་བ་རེད། ད་རྡོ་འདྲ་མ་འདྲ་གང་ག་གདུང་མ་དང་བཅས་པ་གང་ག་འཁྱེར་ནས་མར་སོ་སོའི་མར་ཁང་པ་རྒྱབ་ཨ་བོ་རྒྱབ་བེད་སྤྱོད་བཏང་བྱས་སྡོད་ཀྱི་འདུག་ཡག་སོགས་དེ་འདྲ་བྱུང་བ་རེད་བ། ད་དེ་ང་ཚོ་བྱུང་མེད་ཟེར་ཚུལ་ཐིག་ཡག་ཞིག་རང་ཡོད་མ་རེད། ད་རྒན་གོག་ཚོ་ང་ཚོ་རྒྱུས་ཡོད་རེད། དེ་རིང་ཁ་སང་ནས་ལས་གཟབ་གཟབ་བྱེད་མ་ཐུབ་ན་ཉེན་ཁ་རེད་ད། དཔེར་ན་ང་རང་ཚོ་འདི་ཆོས་གྲོགས་དེ་འདྲ་དཀྱིལ་ནས་ཆོས་གྲོགས་གཅིག་གིས་སང་ཉིན་དུ་དེ་ འབྲས་སྤུངས་དགོན་པ་ཁ་ལག་བཏང་གི་ཡིན། སེ་ར་དགོན་པ་ཁ་ལག་བཏང་གི་ཡིན། དགའ་ལྡན་དགོན་པ་ཁ་ལག་བཏང་གི་ཡིན་ཟེར། དགེ་འདུན་འདུ་ཚོགས་ཆེན་པོ་ཡོད་དུས་ས། གྲྭ་པ་མང་པོ་ཡོད་ས། དེ་འདྲ་ཅིག་ལ་དེ་ཁ་ལག་བཏང་གི་ཡིན་ཟེར་ནས་དོ་དེ་ཉོ་ཆ་ཅིག་བྱས་རྒྱབ་དོ་དེ་བྱེད་ཀྱི་འདུག་ཨ་ནི་ཡང་སོ་སོ་དེའི་ནང་དུ་བ་ཏོ་དེ་གི་དུས་ཡག་སོང་ཚད། ད་ཟ་ཚོ་ཆུག་གི་རེད། ང་ཚོ་ཡོང་གི་མ་རེད། སོ་སོའི་ཐིག་ཡག་མ་ད། ཨ་ལེ་རོགས་པ་བྱེད། ཕ་གིར་རོགས་པ་ཤོག་ཨ་ཟེར་ལབ་ནས་ཁྱེད་རང་གཉིས་འཆམ་པོ་ཡོད་རེད། ཆོས་གྲོགས་དེ་ཡག་པོ་ཞེ་དྲག་འདུག་བ། རོགས་པ་ཤོག་ཨ་ཟེར་ན་རོགས་པ་བྱེད། ཡང་དོ་ནས་ཏིག་ཏིག་ཟ་གི་དུས་ཡག་སོང་ཚད། དེ་ཉེན་ཁ་ཞེ་པོ་རེད། བྱས་ཙང་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་རེད། ང་ཚོ་དགོན་པ་དང་འབྲེལ་བ་གང་ཡང་མེད་ཙང་ང་དེ་འདྲ་ཡོང་གི་མ་རེད་ཟེར་དེ་ཟེར་དུས་རང་ཐིག་གི་མ་རེད་ད། ང་ཚོ་རྟག་པར་རེ་བཞིན་དུ་དགེ་འདུན་དེ་ཤི་དགོས་མེད་ཙང་ཡོང་མདོག་ཁ་པོ་མ་རེད་དེ། སྐབས་རེ་སྐབས་རེ་ང་རང་ཚོ་སོ་སོས་དོ་མི་ཞལ་ལག་སོགས་དང་འདྲ་གཏོང་སྒོ་དེ་འདྲ་བཏང་སྲིད་པ་རེད། དེ་འདྲ་གི་ཐོག་ནས་ཡང་བལྟས་བལྟས་ཅིག་ཟ་གི་དུས་ཡག་སོང་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་དུག་གི་འཕྲོག་པ་ཟེར་དེ་རེད། ད་དེ་གཟབ་གཟབ་གནང་ཤོག་འདི་ཉེན་ཁ་ཆེན་པོ་ཞེ་པོ་ཡིན་གསུངས་པ་རེད་ད། འཕྲོག་ཏུ་བཅུག་པ་བཞིན་མི་གཞན་དག་འཕྲོག་བཅུག་པ་ད་ཟོན་ཟེར་གཉིས་གསུངས་རེད་ད། ཨ་ནི་འཕྲོག་པ་ལ་རྗེས་སུ་ན་མི་གཞན་དག་གིས་དེ་ལྟར་འཕྲོག་པ་ལ་ཡ་སོ་སོས་རྗེས་སུ་ཡང་བྱེད་ཀྱི་དུས་ཡག་སོང་རེད། དེ་ནས་མཚམས་མ་མཆིས་པ་ལྔ་བྱས་རེད། ད་ནི་མཚམས་མེད་ལྔ། ཕ་བསད་པ་བྱས། མ་བསད་པ་བྱས། དགྲ་བཅོམ་པ་བསད་པ་བྱས། དགེ་འདུན་དབྱེན་བྱས་པ་བྱས། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ལ། ད་དེ་ག་ལ་མཚམས་མེད་ལྔ་བྱས་པ་རེད། མཚམས་མེད་ཟེར་དུས་གོ་བ་ལེན་སྟངས་འདི་མི་འགྲིག་པ་ཁག་གཉིས་གསུངས་ཤོག་ད། དཔེ་ཆ་ཁག་གཅིག་ནང་ལ་ཡང་མཚམས་མེད་ཟེར་ག་རེ་ཟེར་ན། སྡིག་པ་དེ་བསགས་ཚར་སོང་ན་དེའི་རྐྱེན་ཡིན་ཡང་རྣམ་སྨིན་དེ་དང་དེའི་འབྲས་བུ་སྡུག་བསྔལ་དེ་མཚམས་འདི་ག་ཙམ་ཞིག་མཚམས་འདི་ག་ཙམ་ཞིག་མེད་ཕྱིན་ནས་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མེད་ཙང་སྡིག་པ་དེ་ལ་ཡང་མཚམས་མེད་ཟེར་ལབ་ཡིན་ཞེས། དུས་ཚོད་རིང་པོ་ཞེ་པོ་ཅིག་སྨིན་ཡག་རྩིས་རྒྱབ་པ། ད་དེ་ནས་ཡང་མཚམས་མེད་ཀྱི་གོ་བ་གཅིག་ལ་ཡང་སྡིག་པ་དེ་བསགས་ཚར་སོང་ན། དཔེར་ན་ཚེ་འདི་ལ་སྡིག་པ་དེ་འདྲ་ཞིག་བསགས་པ་ཡིན་ན་སྐྱེ་བ་གཞན་དག་གི་བར་མཚམས་རྩ་བ་ཉིད་ནས་མ་ཆོད་པ་དེའི་མཇུག་ཐོག་དེ་མ་ཐག་ཏུ་ཁ་ཐུག་ཁོ་རང་དམྱལ་བ་ལ་འགྲོ་གི་རེད། སྐྱེ་བ་གཞན་དག་གི་མཚམས་མ་ཆོད་པ་མཚམས་མེད། འོ་གོ་བ་ལེན་སྟངས་འདིར་ད། ད་དེ་ལ་ལྔ་ཡོད་ད། པ་ཕ་བསད་པ་གཅིག་བྱས། དེ་གཉིས་རྟགས་དེ་གཅིག་མཐོང་སོང་ང་། དེ་ནས་ཨ་མ་བསད་པ་གཅིག་བྱས། ད་དེ་ནས་སྐབས་རེ་སྐབས་རེ་ང་ཚོ་བྱུང་ཡོད་འགྲོ། གཅིག་བྱས་ན་བྱུང་མེད་འགྲོ། སྐྱེ་བ་སྔ་མ་ལ་ཕལ་ཆེར་དེ་འདྲ་ཡོང་མདོག་ཁ་པོ་རེད་ད། ང་ཚོ་གཟབ་གཟབ་བྱེད་མ་ཐུབ་ཤེས། སྐབས་རེ་སྐབས་རེ་པ་ཕ་ཨ་མ་ལ་ཤ་ཚ་བརྩེ་གདུང་ཞེ་དྲག་མེད་དུ་ཡོད་སོང་། དེ་འདྲ་ལ་ཕར་བལྟས་ན་པ་ཕ་ཨ་མ་ལ་མཐོང་ཞེ་དྲག་མེད་དོ། དེ་ལྟ་དུས་ཉི་མ་དང་གནས་ཚུལ་ལྷུང་མྱོང་མེད་འགྲོ་བསམ་ཞིག་སེམས་ཀྱི་ཐོག་ནས་གཟིགས་ཡོད་ད། བརྩེ་གདུང་ཞེ་པོ་མེད་དུ་ཡོད་སོང་ཆགས་འདུག་པ་ཕ་བསད་པ་ཨ་མ་བསད་པ་བྱས། དགྲ་བཅོམ་པ་བསད་པ་དེ་རེད། མི་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཡོད་འགྲོ་དེ་འདྲ་འགྲོ་གི་འདུག་ཡག་སོང་རེད། དགེ་འདུན་གྱི་དབྱེན། དེ་ནི་ང་ཚོ་བཤད་སོང་ང་། ཕྱོགས་དེ་གྲྭ་པ་བཞི་བྱས། ཕར་ཕྱོགས་དེ་གྲྭ་པ་བཞི་བྱས། འདི་དཀྱིལ་ལ་དཀྲུག་ཤིང་བརྒྱབ་བྱས་ཁོང་ཚོ་དཔེ་དཀྲུག་ཤོག་སོང་རེད། དེ་ནས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ལབ་ཡོང་དུས་དེ། དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་སྐུ་གཞོན་རློན་པ་རང་ལ་ད་ང་རང་ཚོ་ངན་སེམས་ཀྱི་ཁྲག་ཕྱུང་བ་དེ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། སྐུ་གཞོན་རློན་པ་རང་ང་ཚོས་མཇལ་ཐུབ་མཁན་མ་རེད་ལ། ད་ཡིན་ན་ཡང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་དེ་མཚོན་དོན་དེ་ག་རེ་འཁྱེར་དགོས་ཟེར་ན་སྐུ་འདྲ་གཏོར་གྱི་འདུག་ཡག་སོང་རེད། ཨ་ནི་ང་ཚོ་བྱིན་རླབས་ཡིན་ཟེར་བྱས་སྐུ་ལུས་ལ་སྟབས་བྲིས་བེད་སྤེལ་བཏང་བྱས་ཟ་གི་འདུག་ཡག་སོང་འདྲ་ཡོད་མ་རེད་པས། ད་གཟབ་གཟབ་བྱེད་ཤོག་ལ། འོ་དེ་ཚོ་གོ་ལོག་ཅིག་རེད་ད། སྐུ་རྩ་ཆེན་པོ་དེ་འདྲ་ཡག་པོ་དེ་འདྲ་ཡོད་པ་ནི་ཆམ་པ་དེ་འདྲ་རྒྱག་དུས་དུ་ཡང་སྟབས་བྲིས་རེ་འཁྱེར་བྱས་བེད་སྤེལ་གཏོང་གི་འདུག་འདྲ་ཡོད་རེད་པ། དཔེ་ཆ་མ་ཤེས་དེ་རྙོག་དྲ་ཞེ་པོ་ཡོད་རེད་དངོས་གནས་རེད། མ་ཤེས་ཚར་རེ་ཞེ་པོ་དཔེ་རྙོག་དྲ་རེད། ཕྱོགས་གཅིག་ནས་ཚུར་ཕྱོགས་ངོས་དེ་ཕྱག་འཚལ་ཧུར་ཐག་པ་ཐག་ཞེ་པོ་ཅིག་བྱེད་ཐུབ་དགོས་དེ་ཡང་ཕར་ཕྱོགས་ངོས་དེ་ནས་འདི། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ད་དེ་སྐུ་བཤིག་ཡག་གང་དུ་དཔེ་རང་དེ་མ་རྫོགས་བྱས་དེ་ཅང་བྱེད་ཀྱི་མི་འདུག་སྟེ། དེ་བཞིན་གཤེགས་པའི་སྐུ་ཟེར་ཡག་དེ་ཕྱག་མཆོད་འབུལ་བྱས་ནས་ཡང་ཞོག་ཡག་རེད་མ་གཏོགས་ཅིག་ཟ་ཡག་མེད་པ། ད་ལྟ་དེ་གི་དུས་ཡག་སོ་ནས་བྱས་ཤིང་ད་ལྟ་དེ་གི་ཡོད་མ། འདི་ཡང་ང་ཚོ་གཟབ་གཟབ་གནང་ཤོག་མ་གཏོགས་ཅིག་གི་བོད་པའི་ལུགས་སྲོལ་གྱི་ནང་ལ་དེ་ཡོད་ད། དེ་འདྲའི་དེ་དེ་ཞིག་གནང་ཤོག་མ་གཏོགས་ཅིག་གི། མཚམས་མ་མཆིས་པ་ལྔའི་ལས་བགྱིས་པ་དང་སྐྱིད་སྡུག་བརྩེགས་པ་དང་བགྱིས་པ་ལ་རྗེས་སུ་ན། དེ་ནས་མི་བགྱིད་པ་བཅུ། མི་བགྱིད་པ་བཅུ་དེ་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ཡོད་ཡོད་པ་དེ་འདྲ་རེད། ལུས་ཀྱི་མི་བགྱིད་པ་གསུམ་བྱས། སྲོག་གཅོད་པ་བྱས། མ་བྱིན་པ་ལེན་པ་བྱས། མི་ཚངས་པར་སྤྱོད་པ་བྱས་ནས་གསུམ་རེད་བ། ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བྱས་ནས་བཞི་རེད། ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་གསུམ་རེད། ལུས་ཀྱི་གསུམ་ཡིད་ཀྱི་གསུམ་ངག་གི་བཞི། གསུམ་གཉིས་ཀྱི་དྲུག་བྱས་དེ་ངག་བཞི་དེ་བཅུ་ཟེར་རེད། མི་བགྱིད་བཅུ། འོ་ད་དེ་གས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལག་ལེན་ལ་བཀལ་ཏེ་བཀལ་བཞིན་པ། ད་སོ་སོའི་ཉེས་པ་ཡང་བགྲང་གི་ཡོད་རེད། སོ་སོའི་ཉེས་པ་དེ་གས་ཡང་ངོས་ལེན་བྱེད་ཀྱི་ཡོད་རེད། ང་ཉེས་པ་དེ་འདྲ་དེ་འདྲ་ཡོད་ཟེར་ནས། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་། སོ་སོས་མི་དགེ་བཅུ་ལ་ཞུགས་པའམ། ཡང་ན་མི་གཞན་དག་འཇུག་ཏུ་བསྩལ་པ། ཁྱེད་རང་འདྲ་འདྲ་བྱེད་ད་ཡག་པོ་ཡོད་རེད། ད་རེས་སྟག་རྫིས་ཤོད་ཟེར་ཅིག་རྫུན་ཤོད་བཅུག་ཡག་རྐུ་མ་རྐུ་ཡག་ལབ་སྟངས་སུ་འདྲ་དེ་འདྲ་འདི་ཁྱེད་ཤོད་ཟེར་གྱི་འདུག་ཡག་སུ་འདྲ། སོ་སོས་གཅིག་བླུགས་སྤོ་ན་འདོག་ཁྱེད་ཡོང་། མིའི་ལྟོས་སོང་གང་ཞིག་ག་འདྲ་ཡིན་ན་གལ་ཟིན་མི་འདུག་ས་བྱས་ཁོ་དེ་ལ་ཁོས་གཅིག་བླུགས་བྱས་ཁྱེད་ཡག་སུ་འདྲ། འོ་འདྲ་ཡོང་གི་འདུག་ཡོད་རེད་པ། ད་ང་ཚོ་ད་དུང་གཟབ་གཟབ་ཞེ་པོ་གནང་དགོས་རེད། དཔེར་ན་ཅིག་སྤྱི་པའི་སྤྱི་རྫས་དེ་འདྲ་ལ་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་། དཔེར་ན་འདི་ལས་ཁུངས་ཀྱི་རེད། མེ་ཏོག་ཁོག་མ་ཅིག་གལ་ཡོད་མ་རེད། ད་དེ་བཞག་ཤིང་ལས་ཁུངས་ཀྱི་རེད། གལ་བདག་པོ་གལ་མི་འདུག་ས། སོ་སོའི་ནང་ལ་ཕར་དབོར་སོང་པ་ཡིན་ན་རྐུ་མ་རེད་ད། སྤྱི་པའི་རེད་བ། ད་དུང་སྡུག་གི་ཡོད་རེད། དེ་ལས་ཁུངས་འདི་ན་མི་60་ཐམ་པ་ཡོད་ན་དེ་མི་60་ཐམ་པས་བདག་པོ་རྒྱབ་ཐུབ་ད། ཁོ་མི་60་ཐམ་པས་ཅ་ལག་བརྐུས་རེད། ཁ་ཤས་གྲུང་པོ་ཞེ་པོ་ཅིག་རེད་བ། ཉིན་ལྟར་བཞིན་ལས་ཁུངས་ནང་ཐོག་ནས་ཏིག་ཏིག་སུ་དབོར་ཡོང་མཁན་དེ་འདྲ། ད་གཟབ་གཟབ་ཏོག་ཙམ་བྱེད་དགོས་རེད། དེ་ཏོག་ཙམ་སྔོན་མ་རྐུ་མ་ཏོག་ཙམ་རྐུ་མྱོང་ཡོད་པའི་རྟགས་དེ་ལ་ཡ། ད་ད་ལྟ་ཏོག་ཙམ་གོམས་འདུག་ག་དེ་ཚོ་གཟབ་གཟབ་གནང་དགོས་རེད་ད། ང་ཚོ་གྲྭ་པ་ཨ་ནེ་ཚོ་ཡིན་ན་ནི་དགོན་པའི་ཅ་ལག་སྤྱི་རྫས་དེ་སོ་སོས་བེད་སྤྱོད་བཏང་དེ་ཡག་པོ་རྒྱུན་ནས་ཡོད་མ་རེད། སྤྱི་པའི་སྤྱི་རྫས་ཡིན་ན་ནི་ཕིང་གཅིག་ཡིན་ན་ནི་ང་ཚོས་འཁྱེར་རྒྱུ་ཡོད་མ་རེད། འོ་ད་དེ་འདྲ་རྐུ་མ་རྐུ་གི་འདུག་ཡག་སོང་འཇུག་ཏུ་བསྩལ་པ་དང་འཇུག་པ་ལ་རྗེས་སུ་ཡི་རང་བ། ད་སོ་སོས་མ་བརྐུས་པ་ཡིན་ནའི་ལས་མི་གཞན་དག་གིས་དོ་རྐུ་མ་བརྐུས་པ་དང་སྟག་རྫིས་བཤད་པ་དང་གྱོད་རྒྱབ་འདྲ་ལ་སོགས་པ་དང་དེ་འདྲ་བྱས་པ་ཡིན་ན་དེའི་རྗེས་སུ་ཡི་རང་བྱས་བྱས་འགྲིག་ཤག་བསམ་བསམ་གི་དེ་འདྲ་གི་བསམ་བློ་གཏོང་གི་འདུག་ཡག་སོང་འདྲ། འཇུག་པ་ལ་རྗེས་སུ་ཡི་རང་བའམ་བྱས། འོ་ད་འདི་བར་དུ་སོ་སོས་བསགས་ཞུ་ཡོང་ཉེས་པ་དེ་ཡང་བགྲངས་པ་རེད། ང་ལ་ཉེས་པ་དེ་འདྲ་དེ་འདྲ་ཡོད་ཕྱིན། ད་འདི་ད་ལྟ་མདོར་བསྡུས་རེ་ཞིག་བགྲངས་པ་རེད་མ་གཏོགས་ཅིག་གི་ཆ་ཚང་གྲངས་ཀ་རྒྱག་ཉིན་ནས་ང་ཚོ་ཞེ་པོ་རྒྱག་མང་པོ་ཞེ་པོ་རྒྱག་རེད། ད་ཨ་ནི་ཁྱེད་རང་གིས་ཉེས་པ་དེ་འདྲ་ཅིག་བསགས་པ་ཡིན་ན་ཉེས་པ་འདི་ང་བཤགས་ཀྱི་ཡིན་དགོངས་དག་ཐུགས་དེ་ནོར་ཤག་ཟེར་ལབ་དགོས་ག་རེ་ཟེར་ན་ཉེས་པ་འདི་ལ་ཡང་ཉེས་དམིགས་འདི་ཤུགས་ཆེན་པོ་ཞིག་འདུག་སྡིག་པའི་ཉེས་དམིགས་ག་རེ་ག་རེ་ཡོད་རེད་ཟེར་ན་ད་འདི་གཤམ་དེ་ནས་མར་བཤད་ཡོང་གི་རེད་ད། ལྟུང་བཤགས་དེ་ཡག་པོ་ཞེ་པོ་ཅིག་རེད། ལས་ཀྱི་སྒྲིབ་པའང་གང་གིས་སྒྲིབ་ན་ཟེར། ད་འདི་གས་ཀྱིས་ག་རེ་སྒྲིབ་ཀྱི་རེད། འདི་གས་ཀྱིས་ག་པར་གེགས་བྱེད་ཀྱི་རེད། དཔེར་ན་ང་ཚོ་སྡིག་པ་ཟེར་གྱི་འདུག་ག། སྡིག་པ་ཟེར་ཡ་དེ་ག་རེ་བརྩི་གི་རེད་ཟེར་དུས། ཁོ་རྒྱུ་དེ་ཡག་པོ་ཅིག་རྒྱུ་ནི་མ་རེད། རྒྱུ་དེ་ཡག་པོ་ཅིག་རྒྱུ་ནི་མེད་ཙང་རྒྱུ་དེ་མ་འོངས་པ་ནས་ང་འབྲས་བུ་སྨིན་ཡོང་དུས་འབྲས་བུ་དེ་ང་ཚོ་སྡིག་གི་རེད་ཟེར། སྡིག་གི་རེད་ཟེར་དུས་ད་འཇིགས་ཀྱི་རེད། མ་བདེ་བ་བཟོ་གི་རེད། མ་སྐྱིད་པ་བཟོ་གི་རེད། ལྷོད་ཤིག་ཤིག་ཅིག་བཞག་གི་མ་རེད། ཐ་ན་གཞན་པ་ཕར་བཞག་ན་ཚ་ཞིག་ལ་མེད་ན་ལ་ཁོ་བཏང་ཡོང་གི་འདུག་ཡག་སོང་རེད། དེ་སོང་ཁོ་མི་བདེ་བ་བཟོ་ཡོང་མཁན་གྱི་རྒྱུ་དེ་ལ་ཡ་སྡིག་པ། ད་སྡིག་པ་དེ་ལ་ཉེས་དམིགས་ག་རེ་ག་རེ་རེད། སྡིག་པ་མ་བཤགས་ན་ག་ཅིག་རེད་ཟེར་གྱི་འདུག་ན། ད་འདི་བྱེད་ཀྱི་འདུག་གསུངས་པ་དང་དེ། ལས་ཀྱི་སྒྲིབ་པའང་གང་གིས་སྒྲིབ་ནའང་། ད་འདི་གས་ཀྱི་གང་བ་གེགས་བྱེད་ཀྱི་རེད། གང་བ་སྒྲིབ་ཀྱི་རེད་ཟེར་གྱི་འདུག་ན། སེམས་ཅན་དམྱལ་བར་བྱིང་བའམ། ད་སྡིག་པ་ཆེ་ཤོས་དེ་མ་འོངས་པ་ན་ང་དམྱལ་བ་ལ་སྐྱེ་ཡག་གི་ཉེན་ཁ་འདུག། དམྱལ་བ་ལ་སྐྱེ་གི་རེད། དཔེ་བསགས་སོང་བཤད་ནས་དཔེ་བསགས་སོང་། ད་ང་དམྱལ་བ་ལ་སྐྱེ་གི་རེད། དཔེར་ན་ང་ཚོའི་སྤུ་གུ་དེ་འདྲ་ཁ་ཅིག་ལ་ཁྱེད་རང་དེ་འདྲ་མ་བྱེད་མ་གཏོགས་སློབ་གྲྭ་ནས་ཕུད་ཀྱི་རེད་ད་ཟེར་སོང་འདྲ། ཁོ་ཉེས་དམིགས་དེ་ག་རེ་བཤད་རེད་ཟེར་ན། ཁྱེད་རང་ལས་ཀ་དེ་འདྲ་མ་བྱེད་ཟེར་ལབ་ར། ལས་ཀ་དེ་འདྲ་བྱས་པ་ན་ལས་ཀ་དེ་ཉེས་དམིགས་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་གྱི་འདུག་ན། ཁྱོད་སློབ་གྲྭ་ནས་ཕུད་ཀྱི་རེད་ད་ཟེར་སོང་། འོ་དེ་སོ་རེད་བྱས། ད་ངས་སྡིག་པ་མང་པོ་བསགས་ཤོད། ག་རེ་ཟེར་ན་ང་དམྱལ་བ་ལ་སྐྱེ་དགོས་ཡག་གི་སྡིག་པ་དེ་འདྲ་བསགས་ཤོད། དམྱལ་བར་བྱིང་བའམ་བྱས། འཆི་ཟེར་ཡག་དེ་སྐྱེ་ཡག་གི་ཉེན་ཁ། དེ་ནས་དུད་འགྲོའི་སྐྱེ་གནས་སུ་བྱུང་། ད་འདི་གས་མ་དེ་རེད། མི་ཁོམ་པ་བརྒྱད་ཟེར་དེ་རེད། ད་དམྱལ་བ་ལ་སྐྱེས་སོང་ན། ཆོས་བྱེད་ཡག་གི་ཁོམ་པ་རྦད་དེ་བྲལ་བྱས། ག་དུས་ཡིན་ནའི་ལས་པའི་སྡུག་བསྔལ་གྱིས་མནར་ནས་བཟོད་གླགས་མེད་པ་མྱངས་བྱས་སྡོད་ཡག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཅེས་འདི་གས་ཞུ་བྱས། དེ་ནས་དུད་འགྲོའི་སྐྱེ་གནས་སུ་ཕྱིན། ད་བ་ཕྱུགས་ཀྱི་སྐྱེ་གནས་སྐྱེ་བ་བླངས་འགྲོ་ཡག། དེ་ལ་དམྱལ་བ་ལ་མ་སྐྱེས་ན་ཡང་དམྱལ་བ་ལས་ཐར་པ་ཆ་བཞག་ན་ལས་བ་ཕྱུགས་ལ་སྐྱེ་བ་བླངས་འགྲོ་ཡག་སོང་སྟེ་སྡུག་ཅག་ཤུགས་ཀྱིས་བསགས་བྱས། འོ་དེ་འདྲ་རེད། རེད་བསགས་འགྲོ་ཡག། ད་དུད་འགྲོའི་སྐྱེ་གནས་ལ་ལེན་པ་ཡིན་ན་ལས་ཡག་པོ་ཅང་མི་འདུག་གོ། མ་ཎི་ཚིག་གཅིག་ཡང་དྲན་ཡག་མི་འདུག། དོའང་གཅིག་གིས་ཐེག་པ་ཆེན་པོའི་ཆོས་ཞུས། བླ་མའི་སྐུ་མདུན་ལ་བཅར། སྔོན་འགྲོ་འདྲ་སྐྱེལ་དེ་འདྲ་ག་གེ་བྱེད་ཡག་མི་འདུག་ག། ཨ་ནི་ཚེ་ང་ཚོ་མི་དང་བསྡུར་ན་ནི་ཐུང་ཐུང་རེ་ཞིག་རེད་འདུག་ག། ལོ་17ཙམ་18ཙམ་20ཙམ་བྱས་ན་ད་བ་ཕྱུགས་ཀྱི་ནང་ནས་ཚེ་རིང་ཤོས་རེད་དེ་རེད། འོ་དུད་འགྲོའི་སྐྱེ་གནས་སུ་སྐྱེ་བའམ་བྱས། ཨ་ནི་ཡི་དྭགས་ཀྱི་ཡུལ། ད་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཤོར། བྱས་བྱས་པའི་མི་ཡུལ་སྒང་སྡོད་ཚེ་པུ་རུ་ལ་ཡ་མ་འདང་པ་རྐྱང་རྐྱང་དང་མ་འདང་པ་རྐྱང་རྐྱང་བྱས་ནས་འགྲོ་ཡ། ཁྱིམ་ཚང་པའི་ཀོང་ཀོང་ཀོང་པ་འགྲོ་ཡ་དེ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་གོ། དེ་འདྲ་ལ་སྐྱེ་བ་ལེན་ཡག་གི་ཉེན་ཁ་འདུག། ག་རེ་ཟེར་ན་ངས་སེར་སྣ་གཅིག་གིས་བསྡད་ཙང་སྦྱིན་པ་མ་བཏང་ཙང་། ཡར་དཀོན་མཆོག་ལ་མཆོད་པ་མ་ཕུལ་བྱས། བར་ལ་སོ་སོ་དང་འདྲ་བ་འདྲ་བ་དེ་གས་ལས་བ་ལ་ནི་རིན་པོ་ཆེ་བྱས་དེ་འདྲ་མ་བྱས་བྱས་པའི་སེར་སྣ་རྐྱང་བྱས་བྱས་བསྡད་ཙང་ད་མ་འོངས་པ་ན་ང་པའི་ཀོང་ཀོང་ཀོང་པ་འགྲོ་ཡ་ཅིག་དེ་འདྲ་གི་ཡི་དྭགས་ཀྱི་ཡུལ་དུ་སྐྱེ་ཡག་གི་ཉེན་ཁ་འདུག། དེ་ནས་ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ད་འདི་ཡུལ་མཐའ་འཁོབ་ཏུ་སྐྱེ་བའམ་དང་ཀླ་ཀློར་སྐྱེ་བ་ཟེར་དེ་གཉིས་གཉིས་གཅིག་པའི་སུ་རྩིས་ཞུ་རྒྱུ་རེད་ད། ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་དེ་ཡུལ་ལ་བརྩི། ཀླ་ཀློར་སྐྱེ་བ་ཟེར་དེ་གང་ཟག་ལ་བརྩི་རྒྱུ་རེད། ཤིང་དེ་གཉིས་གཉིས་རེ་རེ་གྲངས་ཀ་རྒྱག་གི་དེ་འདི་མི་ཁོམ་པ་བརྒྱད་མིན་པ་བྱས་མི་ཁོམ་དགུ་མཐོང་ཡག་གི་ཉེན་ཁ་ཡོད་དེ། འདི་གྲངས་ཀ་དགུ་ལ་ཡོང་གི་རེད། དེ་གཉིས་གཅིག་ལ་གྲངས་ཀ་རྒྱག་དགོས་རེད། ཡུལ་མཐའ་འཁོབ་ཏུ་སྐྱེ་བའམ་ཟེར་དུས་ཆོས་མ་དར་སའི་ལུང་པ། མཐའ་འཁོབ་ཟེར་དུས་ང་ཚོ་ལུང་པ་གཅིག་ལ་ཡང་དཀྱིལ་ལ་བཞག་རྗེས་དེ་ནས་ཕར་གཅིག་ཀོང་ཀྲི་རེ་གཅིག་བྱས་རྗེས་ད་ང་ཚོ་མལ་ལེ་ཟེར་གི་འདུག་བ། དེ་འདྲའི་འདྲ་མ་འདྲ་གཅིག་བྱས་རྗེས་ཨ་ནི་ཁོ་མཐའ་ལ་སླེབས་ཤག་ཟེར་གྱི་མ་རེད་ད། འདིའི་མཐའ་དང་དབུས་ཟེར་ཡང་དེ་ཆོས་དར་ས་དེ་དབུས་ལ། ཆོས་མ་དར་ས་དེ་མཐའ་ས་ལ་རེད། ད་ཆོས་མ་དར་སའི་ལུང་པ་ལ་ཕར་སྐྱེས་འགྲོ། ག་རེ་ཟེར་ན་ང་ཆོས་དར་སའི་ལུང་པར་སྐྱེས་བསྡད་པའི་ཁ་ཐུག་ལ་ངས་ཡག་པོ་རྩ་བ་ཉིད་ནས་བྱེད་ཐུབ་ཐུབ་ཡོད་མ་རེད། དེ་སོང་ད་འདི་ལས་བག་ཆགས་དང་དེ་འདྲ་གི་ཐོག་ང་ཆོས་མ་དར་སའི་ལུང་པ་ལ་སྐྱེས་འགྲོ། དེ་ནས་ཀླ་ཀློར་སྐྱེས་པ་ཞིག་རེད། རྒྱ་ལ་ཆོས་དར་སའི་ལུང་པ་ལ་སྐྱེས་བསྡད་ཡིན་ན་ཡང་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན། ཆོས་ལ་དགག་པ་རྒྱག་མཁན། ཆོས་རྫུན་མ་རེད་ཟེར་མཁན། ཀླ་ཀློ། འོ་དེ་འདྲ་ལ་སྐྱེས་ཏེ་དེ་ང་ཚོ་ད་བོད་པའི་དཀྱིལ་དུ་བ་ལས་ཁ་ཤས་ཁ་ཤས་ཡང་དེ་མི་ཁོ་རའི་འདོད་པ་རེད། ང་ཚོ་ནས་དེ་དགག་པ་རྒྱབ་སྡུག་ཅག་རེད་ལབ་ཡ་རྩ་བ་ཉིད་ནས་མ། ཁོ་རའི་དཔེ་ཁོག་མ་བཏང་པ་རེད། ད་དཔེ་ཆ་ནང་ནས་བཤད་ན་དེ་རེད། དེ་རིང་ཁ་སང་ནས་ང་ཚོ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ཆོས་ཡག་པོ་རེད་ཟེར་མཁན་མང་ཐག་ཆོད་ཡོང་བསྡད་ཀྱི་ཡོད་རེད། ཡང་ཆོས་ཟེར་ཡ་དེ་རྫུན་མ་རེད་ཟེར་ལབ་སྟོན་མཁན་མང་ཐག་ཆོད་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲ་ལ་སྐྱེ་བ་བླངས་འདྲ། འདི་ཆོས་ལ་ཁ་གདངས་པའི་ཉེས་དམིགས་ཀྱི་སྟོབས་ཀྱིས་དེ་འདྲ་ལ་སྐྱེ་འགྲོ་གི་རེད་གསུངས་པ་རེད། དེ་ནས་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། ད་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ་ཟེར་ཡ་དེ་འདོད་པས་གཡེངས་ནས་དཔེ་ཆོས་བྱེད་ཡ་མེད་པར་ལོ་མང་པོ་ཕར་གཡེངས་སྡོད་མཁན་དེ་འདྲ་ལ་སྐྱེས་འདུག་ཡ། ད་ནི་དབང་པོ་མ་ཚང་བ་རྒྱ་ལ་མི་ལུས་ལེན་པའི་དབང་བཏང་པ་ཡིན་ན་ཡང་དབང་པོ་མ་ཚང་བ། ཁ་མིག་མ་ཚང་བའི་བཟོ་འདྲ་དང་ཨ་ནི་ཅིག་རིག་པ་ཡང་གསང་པོར་ཕྱིན་མེད་པ་བྱས། ཚོད་ལོག་དེ་འདྲ་ལྐོག་སྐྱེ་དེ་འདྲ་དེ་འདྲ་ལ་སྐྱེས་འགྲོ་ཡ། ད་དེ་འདྲ་ལ་སྐྱེས་ཚར་སོང་ན་ཨ་ནི། བླ་མ་དགེ་བའི་བཤེས་གཉེན་རྩ་ཁྲིད་ཅིག་ཐུག་པ་ཡིན་ན་ལས་གྲུབ་འབྲས་ཐོན་ཡ་མ། ག་རེ་ཟེར་ན་སོ་སོའི་ངོས་ནས་ཆགས་སྡང་ཤོར་ཚར་སོང་ང་། ག་རེ་ཟེར་ན་གང་གིས་ག་རེ་ལབ་ནས་ཅིག་གོ་ཡ་མ། ཁོ་པའི་ཚོད་ལོག་རེད། འོ་ད་དེ་འདྲ་ལ་སྐྱེ་བ་བླངས་འགྲོ། འོ་དབང་པོ་མ་ཚང་བར་འགྱུར་བའམ་གཅིག་བྱས། ཨ་ནི་ལྟ་བ་ལོག་པར་འཛིན་པར་འགྱུར་བ། ད་ལས་འབྲས་ཡོད་མ་རེད། སྐྱབས་གསུམ་ཡོད་མ་རེད་ཟེར་དེ་འདྲ་ལབ་མཁན་གྱི་ལོག་ལྟ་ཅན་དུ་འགྱུར་འགྲོ་ཡ། སངས་རྒྱས་བྱུང་བ་ལ་མཉེས་པར་མི་བགྱིད་པ། ཨ་ནི་སངས་རྒྱས་འཇིག་རྟེན་ལ་བྱོན་པ་དེ་དང་སངས་རྒྱས་ཀྱིས་ཆོས་གསུངས་པ་དེ་ལ་ཡང་དགའ་ཚོར་མེད་པ་བྱས་བྱས། དེ་ལ་མ་མཉེས་པ་ཆགས་བྱས་སྐྱོན་མཐོང་ནས། དེ་བཞིན་གཤེགས་པ་ཟེར་དེ་དཔེ་ཆོ་མི་འདུག། དེ་བཞིན་གཤེགས་པ་ཟེར་དེ་ཆོས་མང་པོ་ཅིག་གསུངས་བྱས་མི་མང་པོ་ཅིག་དེ་མགོ་སྐོར་བསྡད་ཤག་བྱས་ནས། འོ་དེ་འདྲའི་མགོ་སྐོར་གཏོང་མཁན་གྱི་བཟོ་ཅིག་ལ་མཐོང་ནས། འོ་དེ་གཡོ་སྒྱུ་བཤད་མཁན། ཁ་མཁས་པོ་མགོ་བདེ་པོ་ཅིག་ལ་མཐོང་བྱས་སྡོད་ཡ་ཅིག་མ་གཏོགས་ཅིག་འདི་སངས་རྒྱས་རེད། རྩ་ཆེན་པོ་རེད་བསམ་བསམ་དེ་འདྲའི་གི་བསམ་ཚུལ་ཁྱོན་ནས་མེད་དེ་ཡོད། མདོ་དོན་ཡིན་ནི་སངས་རྒྱས་འཇིག་རྟེན་ལ་བྱོན་པ་དེ་སྐྱོན་རེད་ཟེར་དེ་འདྲ་ལབ་ཀྱི་འདུག་ཟེར་རེད། སངས་རྒྱས་བྱུང་བ་ལ་མཉེས་པར་མི་འགྱུར་ཕྱིར་ད། ད་དེ་མཉེས་ཟེར་ཡ་དེ་ཞེ་སའི་སོ་ཞིག་རྒྱབ་འདུག་ག། སངས་རྒྱས་བྱུང་བ་ལ་དགའ་བར་མི་འགྱུར་བ་ཟེར་ཟེར་རེད། ཁོ་སེམས་དགའ་བོ་མེད་པ། འོ་དེ་འདྲ་རེད། མཉེས་པར་མི་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་ཞེས། འོ་ད་ངས་དེའི་རྒྱུད་ལ་ཡང་ལས་སྒྲིབ་དེ་དང་དེ་ལ་སོགས་པའི་ལས་སྒྲིབ་མང་པོ་ཞེ་པོ་ཅིག་ཡོད། ད་འདི་བཤགས་པ་དངོས་རེད། བཤགས་པ་དངོས་ཟེར་དུས་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་འགྱོད་སེམས་བྱེད་ཀྱི་རེད། དགོངས་དག་ཐུགས་བདེན་ཟེར་འགྱོད་སེམས་བྱེད། ཕྱིས་འབྱུང་སྡོམ་སེམས་བྱེད་ཀྱི་རེད། འགྱོད་བཤགས་ཟེར་འདུག་ག། ད་ངས་དགོངས་དག་ཐུགས་བདེན་ནོར་ཤག་ཟེར། འོ་ད་དེ་བྱེད་ཀྱི། ད་འདི་བཤགས་པ་དངོས་དུ་འོ་དེ་ད། གང་ལགས་པ་ཟེར་འདི་བུ་དུ་ཞབས་ཞུ་བྱེད། འདི་བུ་དུ། སྡིག་པའི་ཉེས་དམིགས་ཟེར་ན་ཡང་འདྲ། སྡིག་པའི་སྐྱོན་དེ་མ་བཤད་བྱེད། ད་འདི་ལས་མ་བཤགས་པ་དངོས་དེ་རེད། དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་ཞེས། སངས་རྒྱས་བཅོམ་ལྡན་འདས་ཤེས་བྱ་འདི་མ་མཁྱེན་ཟེར་ཡ་མེད་པ་སོང་ཙང་ ཤེས་བྱའི་གནས་ལུགས་ཐམས་ཅད་མངོན་སུམ་དུ་མཁྱེན་བསྡད་པ་སོང་ཙང་ཡེ་ཤེས་སུ་གྱུར་པ་ཟེར་ནས་གཅིག་བྱས། དེ་ནས་དཔང་པོར་གྱུར་པ་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་དང་ཉེས་གང་ག་མཁྱེན་གྱི་རེད། ལེགས་ཉེས་ཆ་ཚང་ལ་གོ་དཔང་པོ་དངོས་གནས་དེ་ཚད་ཐུབ་དེ་སུ་ཆགས་བསྡད་ཀྱི་ཡོད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བདེན་རྫུན་ལེགས་ཉེས་ཐམས་ཅད་ལོག་གི་ཚད་མར་གྱུར་པ་དེ་རྟག་བརྟན་འཕེལ་སོང་ཡོད་པ་དེ་སངས་རྒྱས་ཆགས་བསྡད་ཀྱི་ཡོད་ཙང་ཚད་མར་གྱུར་པ་ཆགས་བསྡད་ཀྱི་ཡོད་རེད། ནི་མཁྱེན་པས་ཟེར་འདུག་བ། པས་ཟེར་ས་ཞིག་འདུག་བ། པ་ས་པས་ས་འདི་ཐོན་ཡོད་རེད། མཁྱེན་པ་གཟིགས་པ་ཟེར་ལབ་རེད། ང་ཚོ་ནམ་རྒྱུན་སྐྱོར་དུས་མཁྱེན་པས་གཟིགས་པ་དེ་དག་གི་སྐྱོར་གི་འདུག་བ། འདི་སྐྱོར་སྐྱོར་མ་རེད། སྤྱན་དུ་གྱུར་པ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པ་གཟིགས་པ་ཟེར་ལབ། དེ་ས་དེ་ཐོན་ཡོད་རེད། ད་མཁྱེན་པ་ཟེར་དུས་ཤེས་བྱའི་གནས་ལུགས་ཐམས་ཅད་ལ་མཁྱེན་པ། གང་ལྟར་ལས་འདི་བསགས་པ་ལ་བརྟེན་ནས་འབྲས་བུ་འདི་ཡོང་གི་རེད། ལས་འདི་མ་འོངས་པ་ལ་འབྲས་བུ་འདི་མཁྱེན་གྱི་རེད། དུས་ཚོད་དང་བཅས་པ་ཆ་ཚང་མཁྱེན་ཐུབ་མཁན། དེ་འདྲའི་གི་མཁྱེན་པ་བླ་ན་མེད་པ་མངའ་བསྡད་མཁན་གྱི་མཁྱེན་པ་བྱས། ཨ་ནི་གཟིགས་པ་ཟེར་དུས་ཐུགས་རྗེ་བླ་ན་མེད་པ་མངའ་བསྡད་མཁན་དེ། སེམས་ཅན་ཐམས་ཅད་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སྟེང་ནས་ཉིན་མཚན་དུས་དྲུག་ཏུ་གཟིགས་ཐུབ་མཁན་གྱི་གཟིགས་པ། དེ་དག་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་གསུངས་པ། འོ་ད་ཁྱེད་རང་རྣམ་པའི་སྤྱན་སྔ་ལ་ངས་ཡང་མཐོལ་གྱི་ཡིན། མཐོལ་གྱི་ཡིན་ཟེར་དུས་ངས་ཡང་ཞུ་གི་ཡིན། སྦ་གསང་མེད་པར་ཡང་ཞུ་གི་ཡིན་ཞེས། ང་ཚོ་འདྲ་འདྲ། སོ་སོ་ཡིས་ཅིག་མི་ལ་ཁ་ངན་ཞིག་བརྒྱབ་ཡིན་ནའི་འདྲ། ཡང་ན་དོ་བ་དེ་ཅིག་ཆོས་མིན་བཀའ་ཐང་ཡག་པོ་མ་བྱུང་བ་དང་དེ་འདྲའི་གི་ཐོག་ནས་སྡིག་པ་ཅིག་བསགས་ཞོན་ན། སོ་སོ་ཆོས་གྲོགས་ནང་ཕན་ཚུན་བློ་ཉེ་པོ་ཞེ་པོ་དེ་འདྲ་ཡོད་ན་ཁ་གསང་བཞག་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ངས་ད་རང་ཞོགས་པ་ཨེ་འདྲས་ཅིག་བྱས་སོང་ཟེར་ནས་ཕར་ཁ་གསང་བཞག་ན་ཁོ་སྡིག་པ་20་ཐམ་པ་མར་ཉུང་འགྲོ་གི་ཡོད་རེད། ད་ཡང་འཆམ་པོ་ཞེ་དྲག་མེད་མཁན་དེ་འདྲ་ལ་ཁ་གསང་རྒྱུ་ཡོད་མ་རེད། འཆམ་པོ་ཞེ་དྲག་མེད་མཁན་དེ་ཁ་གསང་ད། ཁྱེད་རས་ཆོས་མིན་བཀའ་དུས་གཅིག་བྱས་པ་ཟེར་ལབ་དེ་ཁོས་གཅིག་བྱས་ན་ད་ཁོ་རྐུ་མ་རྐུས་པ་ཟེར་གྱི་ཟེར་ལབ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ཟེར་ན་ཁྱེད་རང་གཉིས་འཆམ་པོ་མེད་ཙང་ཁོ་སྣོན་པ་རྒྱག་ཉེན་ཁ་ཆེན་པོ་ཡོད་རེད་པ། དེ་གཉིས་ཁ་བྲལ་བྲལ་བྱེད་ཁ་བྲལ་བྲལ་ནི་བྱ་ག་ནང་ཁ་བྲལ་བྲལ་རེད་མ་གཏོགས་དངོས་གནས་སེམས་གཏོད་ཀྱི་ཡོད་དམ་མེད་དེ་ཡང་གནས་ཚུལ་ཁ་ཁ་རེད་པ། དེ་སངས་རྒྱས་རང་གིས་གསུངས་ཤོར་ད། སངས་རྒྱས་རང་གིས་མ་འཆམ་པ་ཞེ་པོ་དེ་འདྲ་ཡོད་ན་མ་ཐུག་གསུངས་པ་རེད། མ་ཤོད། ངས་ནོར་སོང་བཤད་དགོས་གལ་ཡོད་མ་རེད། ད་འཆམ་པོ་ཞེ་པོ་དེ་འདྲ་ཡོད་ན་ཁོ་ཤ་ཚ་སྙིང་ཉེ་བཤད། ཁྱེད་རས་སྐྱོན་བཙུགས་ཀྱི་མེད་ཙང་ཨ་ནི་ཕར་ལབ་བཞག་ནས་ལས་སྡིག་པ་ཆུང་འགྲོ་གི་རེད། ད་ང་ཚོ་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ན་ཡོད་འདོད་དོ། ད་མིའི་དཀྱིལ་ལ་བཤད་ན་ཏག་ཏག་རེད་དེ་ཕྱོགས་གཅིག་ནས་གཅིག་ཉག་མ་བོ་བཞག་ཡག་གི་ཉེན་ཁ་ཡོད་དེ་མགྱོགས་སུ་རེད། ཕྱོགས་གཅིག་ནས་དོ་གཅིག་མིའི་ཞབས་ཞོར་སྤྲོ་མོ་གི་ཡང་མིའི་གོ་བ་ནོར་བྱས་ངས་མ་བྱས་པ་དེ་འདྲ་བྱས་པ་རེད་སེམས་ངན་སེམས་དོགས་པ་ཐེ་ཚོམ་ཅིག་ཡོད་པ་ཡིན་ན་ནི། དགོང་དག་མ་ཉལ་ཁ་བླ་མ་ལ་ཡ་ཡི་གེ་མཆོད་བཤམས་སྐུ་མདུན་དེ་ཕྱིན་བྱས་ཕྱག་གསུམ་བཙལ་བྱས་དེའི་སྐུ་མདུན་ལ་ཡ་ཁ་གསང་བྱས་ད་དགོང་དག་ཐུགས་བདེན་བྱས་ནས་མིས་མི་ལ་བཤད་ཀྱི་ཡོད་པའི་བཟོ་བྱས་ད་དེ་རིང་ངས་འདི་འདྲ་འདི་འདྲ་ནོར་སོང་བྱས་ནས་མ་བཤད་བྱས་ན་20་ཐམ་པ་མར་བཅག་ཐུབ་ཀྱི་ཡོད། མཐོལ་བཞག་ན། མཐོལ་ཟེར་ད་ང་ཚོ་ཡི་གེ་རྒྱབ་རེད་བ། བཤད་བཞག་ན་ཡ་གསང་བཞག་ན། སྦས་བྱས་མ་བསྡད་པ་བྱས། དེ་གས་མེད་མདོག་མདོག་བྱས་མ་བསྡད་པ་བྱས་ཡ་གསང་བཞག་ན་ཨ་ནི་དེ་ཡག་གི་རེད། ད་དེ་དག་ཐམས་ཅད་ལོག་ནས་སྤྱན་སྔ་ལ་ཡ་མཐོལ་གྱི་ཡིན་གསུངས་པ་ད། འཆགས་སོ་ཟེར་འདུག་བ། འཆགས་སོ་ཟེར་འདུག་འོ་འཆགས་ག་ས་འཆགས་ས་ན་རུ་སོ་ཟེར་འདུག་ད་ངས་དཔེ་གཙང་མ་ཡག་པོ་མེད་པ་བཟོ་གི་ཡིན་ཟེར་ཡོད། བཤགས་ཀྱི་ཡིན་ཕ། དཔེར་ན་ང་ཚོ་བསམ་བློ་གཏོང་དང་། ཞོག་ཁོག་ཡིན་ནའི་འདྲ་ཤིང་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་ཁོ་མར་ཁ་གཤགས་ཤིག་མེད་ན་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ཞོག་ཁོག་ཡིན་ནའི་ལས་ཁ་མང་པོ་ཅིག་གཤགས་ཤིག་མེད་ན་ཁོ་ད་ལྟ་དགོན་རིམ་མ་རྡོག་རྡོག་ཅིག་བསྡད་ཤིག་ན་སྐྱེ་ཡག་གི་ཉེན་ཁ་ཆེན་པོ་འདུག་ག་ད་ང་ཚོའི་རྒྱུད་ལ་ཡང་ཡོད་དེ་འཇོག་གི་སྡིག་པ་འདི་གས་གཤགས་ཤིག་མེད་ན་འདིས་མ་འོངས་པ་ན་ཡང་སྡུག་པོ་སྐྱེ་ཡིན་ཡག་སྡུག་བསྔལ་སྐྱེ་ཡིན་ཡག་གི་ཉེན་ཁ་ཆེན་པོ་ཡོད་ཙང་ང་ཚོའི་སྡིག་པ་དེ་ཕར་བཤགས་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། འདི་བཤགས་ཟེར་དེ་བཤགས་དེ་ཤིང་གཤགས་པའི་བཤགས་ད་ག་རང་རེད། ཕར་ཁ་ཁ་བཟོས་བྱས་ཕར་གཏོར་བྱས་དེ་ཚེ་བེ་ཚེ་བཏང་བྱས་མེད་པ་བཟོ་དགོས་རེད་ཟེར་དེ་རེད། ད་འཆགས་སོ་ཟེར་དུས་གཙང་མ་ཡག་པོ་མེད་པ་བཟོ་གི་ཡིན་ཞེས་ནས་འོ་འདིར་ད་འཆགས་སོ་འོ་འཆགས་ན་འོ་འཆགས་ག་ས་འཆགས་ས་ན་སོ་ཟེར་འོ་དེ་འཆགས་སོ་ཟེར། མི་འཆབ་བོ་ཟེར་དུས་དོ། སེམས་ཀྱི་ནང་ནས་འཆབ་ཀྱི་མེད། མི་འཆབ་ཟེར་དང་མི་སྦེད་ཟེར་ཁྱད་པར་སྤྱིར་བཏང་ནས་བྱས་ན་གཉིས་ཀ་ལ་སྦས་པ་རེད། མི་འཆབ་ཟེར་དེ་ག་རེ་ཟེར་ན་སེམས་ཀྱི་ནང་ནས་སྦས་པ་དེ་རེད། སེམས་ཀྱི་ནང་ནས་ཤོད་འདོད་མེད་ཅེས་ཨ་ད་ངས་མ་ཤོད་ཨ་བཤད་ན་ང་ངོ་ཚ། ཁོ་ཚོ་ང་ལས་ཆད་ལས་རྒྱག་འགྲོ་ཡོད་ད་ག་ཅི་འགྲོ་ཡིན་ཧ་གོ་ཡ་ཁོ་ར་ཡོད་མ་རེད་བསམ། སེམས་ནང་ནས་མ་བཤད་ཨ་བསམ་ད་དེ་རེད། ད་སྦས་ཟེར་དུས་སེམས་ཀྱི་ནང་ནས་སྦས་པ་ཙམ་དུ་མ་ཟད་པ་ངག་གིས་ཀྱང་སྦས་བྱས་མི་ལ་མ་བཤད་པ་བྱེད་འདོད་ཡ་ཅོ་རེད་པ། དེ་ལ་སྦས་པ་ཟེར། ད་སེམས་ཀྱི་ནང་ནས་སྦས་ཀྱི་མེད་འཆབ་ཀྱི་མེད། ཨ་ནི་ངག་གི་ཐོག་ནས་སྦས་ཀྱི་མེད། སྡིག་པ་དེ་སྦ་གསང་མེད་པར་ཕར་ལབ་ཐུབ་པ་ཅིག་ཡིན་གསུངས་པ། ང་ཚོ་དཔེ་ཆ་ནང་ལ་བྱས་ན་དེ་རེད་གསུངས་ཡོད་རེད། སོ་སོ་ལ་སྡིག་པ་ཅིག་ཕོག་བསྡད་ན་ད་འདི་ཕར་ཁ་གསང་བྱས་དཀོན་མཆོག་དང་། ད་ཡིན་གཅིག་མིན་གཅིག་དཀོན་མཆོག་ཆེད་མ་ཞིག་དོན་དགོས་པ་ད་ལྟ་གསོན་པོར་ཅིག་དགོས་མ་རེད་ད། སྐུ་མདུན་དེ་འདྲ་སྐུ་མདུན་ལ་ཕར་ཁ་གསང་བཞག་ནའི་འགྲིག་རེད། གལ་སྲིད་སྐུ་མདུན་དེ་འདྲ་ད་ལྟ་གལ་དམིགས་བསལ་གལ་རྙེད་མ་སོང་ན་སོ་སོ་ཆུ་ཚུར་ལ་ཡོད་པ་བྱས། ཕར་ཕྱོགས་ཏོག་དེ་རྟ་རྫི་སོང་འདྲ་ད་དེ་འདྲ་མི་དེ་འདྲ་ཕར་ཕྱོགས་ཏོག་འགྲོ་གི་འདུག་ན་ཅོག་སྐད་རྒྱབ་བྱས། ཨ་ཟེར་གི་འདུག་ན་ང་སྡིག་པ་དེ་འདྲ་དེ་འདྲ་ཕོག་སོང་ཨ་ཟེར་ལབ་བཞག་ན་སྡིག་པ་50་ཐམ་པ་མར་ཆག་འགྲོ་གི་རེད་གསུངས་པ་རེད། དེ་ཡག་པོ་ཡོད་རེད། ཐ་ན་ད་གེ་གེ་མ་རྙེད་པ་ཐབས་ཤེས་གཞན་མ་གེ་གེ་མེད་ན་ཟེར་གྱི་ཡོད་ད། དེ་འདྲ་ཅིག་ལས་མེད་ན་ལོག་གསུངས་པ། ཡང་མིན་ན་གཅིག་ལབ་གཅིག་ལས་མེད་ན་མ་རྒྱོབས། སུའི་ཁྱིམ་ཚང་ནང་ལ་མ། ཨ་ཁ་ད་ང་དེ་རིང་ནོར་སོང་ངོ་ཟེར། སོ་སོས་མ་གཅིག་ལབ་གཅིག་ལས་མེད་ན་མ་རྒྱབ་རྒྱབ་ཡིན་ན། སྦས་ཡག་དེ་ཡོང་གི་ཡོད་མ་རེད། སྡིག་པ་གཅིག་བསགས། སེམས་ཀྱིས་གཅིག་འཆབ། ལུས་ངག་གིས་གཅིག་སྦས། འདི་བྱེད་ཀྱི་དེ་ན་སྟོབས་ཆེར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 ་ཕྱིན་བྱས། ད་ལྟ་འདི་སྡིག་པ་ཆུང་ཆུང་དེ་གཞུག་གུ་མི་མང་པོ་བསད་པའི་སྡིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སོང་ད་རྩ་བ་ཉིད་ནས་སྦས་རྒྱུ་ཡོད་མ་རེད་གསུངས་པ་ལྟར། འོ་ད་མི་སྦེད་དོ་ཞེས། འོ་ད་འདི་སྦེད་དོ། སུན་འབྱིན་པའི་སྟོབས་ཟེར་དེ་བྱས་འགྱོད་པ་སྐྱེས་ནས་འགྱོད་པ་ཤུགས་ཅིག་སྐྱེས་བྱས་དགོང་དག་ཐུགས་གཏིང་སེམས་སུན་འབྱིན་པ་དེ་རེད། སྔར་བྱས་ཤོས་ཀྱི་ལས་དེ་ཕར་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡང་འགྱོད་སེམས་ཤུགས་ཆེན་པོ་ཤུགས་ཅིག་སྒོམ་བྱས་ཁོ་ཕར་སུན་འབྱིན་པ་བཟོ་དུས་ཁོ་མེད་པ་བཟོས་པ། ད་འདི་ངེས་པར་དུ་ཚང་དགོས་ད་འགྱོད་པ་མེད་ན་ང་ཚོ་བཤགས་འདོད་ཡོད་མ་རེད། དེ་སོང་ད་སེམས་ཀྱི་གཏིང་ནས་ཨ་ནི་ཉེས་པ་ལ་ཡང་འགྱོད་སེམས་དང་འགྱོད་སྡོམ་དཔེ་ཤུགས་ཆེན་པོ་ཤུགས་ཅིག་དངོས་གནས་སྙིང་ཁོང་རུས་པ་རང་གི་གཏིང་ནས་ཡོད་དུ་འགྱོད་ཅིག་དེ་འདྲ་ཞིག་དགོས་རེད་གསུངས་པ་ལྟར་བཤགས་འདོད་ཡོད་དུ་འགྱོད་ཅིག་ད་གང་སུ་གཅིག་གིས་བཙས་མ་གཉེན་རྒྱག་ག་སོགས་བྱས་བྱས་ ཡི་གེ་ཆོས་གཞུང་གི་འདོན་ཡི་གེ་ཅིག་ཕྱག་རེ་རེ་ཅིག་ཨ་ལ་པ་ལའི་སོ་ཅིག་ད་ག་ཚོད་ཅིག་བཙལ། དགོངས་དག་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 ཅེས་འདི་འདྲ་ལབ་ཀྱི་བསྡད་ན་ཨ་ནི་སྡིག་པ་དག་གི་ཡོད་མ་རེད། བཙལ་མི་བཙལ་བའི་སོ་ཆགས་འགྲོ་གི་རེད་པ། ད་འདི་འདྲ་མ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་ད་ཕྱིན་ཆད་དེ་ཁས་ལེན་བྱེད་ཡག་རེད། ད་ཕྱིན་ཆད་ངའི་སྲོག་ལ་བབ་ནའི་ལས་ད་སྡིག་པའི་ལས་རྩ་བ་ཉིད་ནས་བྱེད་ཀྱི་མེད་ཞེས་ནས་ཁས་ལེན་ཡག་དེ་རེད། ད་ག་འདྲས་རེད་ཟེར་གྱི་འདུག་ན། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་ཟེར་བ་དེ་ཚིག་ད་ག་རང་། ཉེས་པ་ལས་སླར་ལྡོག་པའི་སྟོབས་ད་ག་རང་ཚིག་འདི་མ་གཏོགས་ཡོད་མ་རེད། ད་སླན་ཆད་ཀྱང་ཟེར་དུས་དེང་ཕྱིན་ཆད་མ་འོངས་པ་ན་ད་ངས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། སྲོག་ལ་བབ་ནའི་ལས་ད་སྡིག་པ་བསགས་ཏེ་རྩ་བ་ཉིད་ནས་བསགས་ཀྱི་མེད་ཞེས་ནས་ད་ཁས་ལེན་དམ་བཅའ་བྱས་རེད། ད་ང་ཚོ་ཨེ་འདྲས་ཟེར་ད། ཨོ་ངས་འདི་འདྲ་ཁས་ལེན་དམ་བཅའ་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན་ནི་འཚོ་བ་སྐྱེལ་དགོས་རེད། ཁྱིམ་ཚང་ཟིན་དགོས་རེད། སྤུ་གུ་དོན་དག་དེ་ཚོ་གང་ལ་མཚམས་མཚམས་ཡར་བལྟས་དེ་ཚོ་ངར་འགྱུར་བ་ཁྱེར་གྱི་རེད། དེ་སང་སྡིག་པ་བསགས་རྒྱུ་ཅན་ཨེ་ཏིག་ཙིག་འགྲོ་མ་ངོས་སང་དེ་བསམ་དོན་འཇོམས་པར་ད་ཁས་ལེན་བྱེད་དགོས་རེད། ཁས་ལེན་བྱས་པ་ཡིན་ན་ཁས་ལེན་བྱས་པ་ལ་དཔག་པའི་ཕན་ཡོན་ཤོར་རེད། ད་བལྟས་བལྟས་ཚེ་བསགས་ཡག་ཅིག་ད་ང་ཚོ་ཁྱིམ་ཚང་ཟིན་ཚར་ཙང་བལྟས་བལྟས་ཚེ་ཡོང་གི་རེད་བ། བསགས་དགོས་ཀྱི་རེད་ཟེར་ལབ་ཡག་ཅིག་ཡོད་མ། སྡིག་པ་བསགས་ན་ཡག་པོ་རེད་ཟེར་ལབ་ཡག་ཅིག་ཡོད་མ། ད་ཁོ་བསགས་རྒྱུ་ཁྱེར་གྱི་ཡོད་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་འདི་ཚིགས་བཅད་ད་ག་རང་རེད། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་ཟེར་ཚིག་ད་ག་རང་ད་འདི་མ་གཏོགས་ཡོད་མ་རེད། ད་འདི་ནས་མར་བསྔོ་བ་རེད། ཁ་སང་ང་ཚོ་བཤད་ཞོར་བསྔོ་བ་ཟེར་ཞོར་བ། ད་འདི་རེད་འདི། ཨ་ནི་བསྔོ་བ་འདི་ལ་ཡང་ས་བཅད་གསུམ་དྲངས་པ་རེད། བསྔོ་ཆེན་དགོངས་གསོལ་གཅིག་བྱས། དེ་ནས་བསྔོ་ཆེན་དགེ་བ། ད་བསྔོ་བ་ཟེར་དུས་ང་ཚོ་ཁ་སང་དེ་ཡིན་པ། སོ་སོ་ལ་དགེ་བ་རེ་གཅིག་ཡོད་པ་བྱས། འདི་གཅིག་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དང་སེམས་ཅན་གྱི་བདེ་སྐྱིད་ཀྱི་དོན་དག་ལ་ཕར་བཏང་ཤོག་དེ་ལ་བསྔོ་བ། དཔེ་རེ་ཅིག་ཆ་མཚོན་པ་ཡིན་ན་སོ་སོ་ལ་སྒོར་མོ་100ཐམ་པ་ཡོད་པ་བྱས། ད་འདི་མཆོད་མེ་བཀར་ཡ། སྐུ་བཞེངས་ཡ། དཔེ་ཆ་པར་རྒྱག་འོ་དེ་འདྲས་སུ་གནང་རོགས་བྱེད་བྱས་ནས་ཕར་བཏང་པ་ཡིན་ན་དེ་ལ་བསྔོ་བ་ཟེར། ད་ཕར་བཏང་པ་དེ། འོ་ད་འདི་ནས་མར་བསྔོ་བ་རེད། ད་བསྔོ་བ་དེ་ལ་ཡང་དང་པོ་དེ་དགོངས་གསོལ་བྱས་པ་ད། ད་འདིའི་ཁུ་ཐུག་ཏུ་མ་སླེབས་དུས་ད་ལྟ་ཨ་ནི་ཐལ་མོ་སྦྱར་ནས་ཅིག་པུས་མོ་གཉིས་ཀ་མར་བཙུགས་བྱས་དཔྲལ་མགོ་མི་གའི་ཕྱག་རྟེན་སྒང་ལ་མར་བཙུགས་ཤིང་མ་འགྲོ་ས་ལ་བྱས་བསྡད་བྱས། དེ་ནས་མིག་ཆུ་ཁྲུག་ཁྲུག་ཁྲུག་ལ་སྐྱོར་ཡ་ཞིག་བྱུང་ན། ཨ་ནི་དངོས་གནས་ཁྱེད་རའི་འབུམ་ཕྱག་མ་ལོངས་ཚེ་ཐོག་ནས་དེ་ནི་སྡིག་པ་དག་པའི་རྟགས་ཡག་པོ་ཤོར་ནས་ཐོན་རྒྱུ་བ་རེད། སོ་སོ་གཟུགས་པོ་བཀྲུ་གི་ཡོད་པའི་བཟོ་འདྲ་ད། གོས་ལོག་ཀ་ཏག་དེ་འདྲའི་གོན་བསྡད་པའི་བཟོ་འདྲ་ད། སོ་སོ་ཁྲིའི་སྒང་ལ་ཡང་བསྡད་བྱས་མི་གཞན་དག་གི་ཐོག་ཞབས་ཕྱི་རེ་ཞུ་ཞུ་གི་ཡོད་པའི་བཟོ་འདྲ་ད། ཅིག་བླ་མ་དགེ་བཤེས་དེ་འདྲ་མང་པོ་ཅིག་མཇལ་གི་ཡོད་པའི་བཟོ་འདྲ་ད། ཡང་ན་གསུང་ཆོས་དེ་འདྲ་ཚོགས་བསྡད་པའི་བཟོ་དེ་ཚོ་ཡག་པོ་ཞེ་པོ་ཅིག་རེད། ད་དེ་ཚོ་དངོས་གནས་བྱས་ན་ད་ལྟ་ང་ཚོ་ལྟུང་བཤགས་བསགས་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ་སྡིག་པ་དག་པའི་རྟགས་ཡིན་ཟེར་གྱི་ཡོད་ད། གཉིད་ལམ་དེ་འདྲ་བྱས་ན་ང་ཚོ་དཀོན་པོ་རུ་བྱས་རེད། འོ་ད་འདི་ནས་མར་ད་བསྔོ་བ་རེད། ད་བསྔོ་བ་ཡག་པོ་ཞེ་པོ་ཅིག་ཡོད་ད། ད་དེ་ལ་ཨ་ནི་སྔོན་ལ་དགོངས་གསོལ་དེ་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། ད་ད་ལྟ་མདུན་ལ་ཡོད་དེ་ཉོ་བ་དེ་བཞིན་གཤེགས་པ་35ས་གཙོས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ལ་གང་ང་མ་ཅིག་དགོངས་རོགས་གནང་། གསན་རོགས་གནང་། ད་འདི་ནས་མར་བསྔོ་བྱའི་དགེ་བ་རེད། ཁྱེད་རང་ཡང་ཕར་བཏང་ཡག་གི་རྒྱུ་ག་རེ་ཡོད་ཟེར་གྱི་འདུག་འོ་ང་འདི་འདྲས་འདི་འདྲས་ཡོད། དཔེར་ན་ང་ཚོས་འདོན་རྒྱུ་ཅིག་བྱེད་དུས་ད་ང་ཅིག་ལྕགས་ཀྱུ་རུ་ཅིག་ཕུལ་ཡག་བྱོས་ཟེར། འོ་འདི་ད་ད་སངས་རྒྱས་བཅོམ་ལྡན་འདས་མར་ཅིག་གསན་རོགས་གནང་། ང་ཕར་ཅིག་ཕུལ་ཡག་ཡོད། གཏོང་ཡག་ཡོད། འོ་ང་ལས་ཀ་ཅིག་ཡོད་ཟེར་སོ་ཅིག་ང་ཅིག་ཞུ་ཡག་ཡོད་ཟེར་སོ་ཅིག་ད་ག་རེ་ཡོད་ཟེར་གྱི་འདུག་འདི་ཡིན་གསུངས་པ་ད། བདག་གི་སྐྱེ་བ་འདི་དང་སྐྱེ་བ་ཐོག་མའི་ཐོག་མ་མ་མཆིས་པ་ནས་འཁོར་བ་ན། འཁོར་བའི་སྐྱེ་གནས་གཞན་དག་ཏུ་སྦྱིན་པ་ཐོབ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་མཛད་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་ངས་ཆུང་ས་ནས་བརྩིས་པ་ཡིན་ན་ནི་དུད་འགྲོའི་སྐྱེ་གནས་སུ་ཕྱིན་འདི་འདྲ་དེ་འདྲའི་ཁག་གཅིག་ལ་ཡང་སྤང་ད་ག་གཅིག་དེ་བྱེད་ཤེས་ཡོད། དཔེར་ན་ང་ཚོའི་བྱིའུ་ལ་ཡང་འབྲས་དེ་ཡག་སོ་འདྲ་ད། ཁྱི་ལ་ཡང་ཅིག་འདུག་ལྟོ་དེ་དེ་ཡག་སོ་འདྲ་ད། ད་ནི་ཤི་ཅིག་རྩེ་འོག་དེ་འདྲ་དུས་ཚོད་དུ་ཨ་ནི་ཕར་ཕྱོགས་རྩེའི་དུས་འདུག་ད་དོ་ནི་བག་ལེབ་དེ་འདྲའི་ཉོས་ན་དོ་དོ་མི་གའི་ཀླུ་ཁང་ནང་གི་ཉ་དེ་འདྲ་ད་དེ་འདྲའི་ཁག་ཅིག་ལ་ཡང་དེ་དེ་ཡག་སོ་འདྲ། འོ་དེ་ཚོ་རེད་ད། དགེ་བ་ཆུང་ཤོས་གཅིག་ལ་ཆ་མཚོན་པ་ནས་ལས་ངས་དུད་འགྲོ་ལ་ཡང་སྤང་ད་ག་ཅིག་བསྟན་ཤེས་ཡོད་ཀྱི་དགེ་བ། སྦྱིན་པ་ཐོབ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་མཛད་པའི་ཕྱིར། ཁམ་གཅིག་ཟེར་དུས་ད་ག་ཅིག་ཁ་གང་། དེ་འདྲས་ཅིག་བསྟན་ཤེས་ཡོད་ཀྱི་དགེ་རྩ་བྱས། དགེ་བའི་རྩ་བ་གང་ལགས་པ་དང་ཟེར། བདག་གི་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས། ད་ང་ཚོས་ཚུལ་ཁྲིམས་བལྟས་ཏེ་སྲུང་ཤོག་རེད། གྲྭ་པ་ཡིན་ན་ནི་ཚུལ་ཁྲིམས་མང་པོ་སྲུང་དགོས་ཀྱི་ཡོད། ད་ང་ཚོ་ཨ་ནི་ནི་སྲུང་དགོས་ཀྱི་ཡོད་རེད་པ། ཨ་ནི་ང་ཚོ་ད་ལྟ་འདིའི་མི་པ་ལགས་མ་ལགས་ད་འདྲའི་ཁག་ཅིག་དགེ་བསྙེན་སྒྲུབ་རྒྱུ་དེ་འདྲ་ཡོད་པ་ཡིན་ན་ནི་དེ་ཚོ་ཡང་ཚུལ་ཁྲིམས་སྲུང་ཤོག་རེད། ཡང་སྐབས་རེ་དཔེ་དགེ་བསྙེན་ཆེ་ཆེ་སྡོམ་པ་རང་ཁས་བླངས་ཤིང་མེད་ན་ལས་ང་ཚོས་ཚེས་བཟང་དེ་འདྲ་ལ་ཡང་ཤ་རེད་ཆང་རེད་སྒོག་པ་རེད་བཙོང་རེད། འོ་དེ་ཚོ་འཛེམ་བྱས་ད་ཚུལ་ཁྲིམས་སྲུང་ཟེར་དུས་དུ་བསྲུང་བྱ་བྱས་བྱས་སྤང་བྱ་བྱས་བྱས་རྟག་པར་ཞིག་མ་བྱུང་ནས་ཉི་མ་རེ་ཙེ་རེ་ཙེ་ང་ཚོས་སྲུང་ཤོག་རེད་པ། ཉི་མ་རེ་ཙེ་རེ་ཙེ་ང་ཚོས་སྲུང་ཤོག་རེད། བཅས་མ་སྲུང་པ་དེ་འདྲ་ང་ཚོ་བཅས་བསྟེན་ཡག་མེད་པ་དེ་འདྲ་ང་ཚོའི་ད་ལྟ་འགྲོ་སྟངས་ཅིག་རེད་པ། དགེ་བ་དཔེ་རླབས་ཆེན་པོ་ཞེ་པོ་ཅིག་བྱས་བྱས་སྟོབས་ཆེན་པོ་ཞེ་པོ་ཅིག་དེ་འདྲས་མེད་པ་བྱས། ཡང་དགེ་བ་བཅས་མེད་པ་བྱས་བྱས་དཔེ་དཀར་པོ་དཀར་རྐྱང་བྱས་སྡིག་པ་རྐྱང་རྐྱང་བྱས་དེ་འདྲས་མེད་པ་བྱས། དགེ་བ་ཏོག་ཙམ་ཡོད་པ་བྱས། སྡིག་པ་ཏོག་ཙམ་ཡོད་པ་བྱས། འོ་ད་དེ་འདྲས་སུ་ཆགས་པ་རེད་ང་ཚོའི་མི་ཚེ་དེ། ད་ཚུལ་ཁྲིམས་མེད་པའི་ཞེ་པོ་དེ་འདྲ་ད་ང་ཚོས་སྲུང་ཐུབ་ཐུབ་ཡོད་མ་རེད། ཚེས་བཟང་དེ་འདྲ་ད་དེ་འདྲ་ཁག་ཅིག་ལ་ཡང་མི་སྣ་རེ་ཙེ་རེ་ཙེ་ང་ཚོས་ཟ་ཟ་སི་བྱས་ཤོག་རེད། འོ་ད་དེ་ཚོ་རེད། བདག་གི་ཚུལ་ཁྲིམས་སྲུང་བ་བྱས། སོ་སོའི་སྤང་བྱ་རེ་ཅིག་བྱས་བྱས་སྲུང་ཐུབ་ཡ། བདག་གི་ཚུལ་ཁྲིམས་སྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་གཅིག་བྱས། བདག་གི་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་ངས་ཆོས་དངོས་གནས་བྱས་ནས་ཆོས་བྱས་པ་ཙམ་དུ་མ་ཟད་པར་ཆོས་དེ་ཚངས་པ་མྱང་འདས་གོ་འཕང་ཐར་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་བསྡད་མཁན་གྱི་ཆོས་གཙང་མ་རླབས་ཆེན་དེ་འདྲ་བྱེད་ཐུབ་ཡ། ཐར་པ་བླ་ན་མེད་པའི་གོ་འཕང་ལ་འགྲོ་ཐུབ་མཁན་གྱི་འདི་ཚངས་པ་ཟེར་ཡ་དེ་ལྷ་ཚངས་པ་མ་རེད་ད། བདག་གི་ཚངས་པར་སྤྱོད་པ་ཟེར་དུས་ཚངས་པའི་ཡོ་བ་དེ་ཅིག་སྐྱེ་ཡག་གི་རྒྱུ་རུ་ཞིག་མེད་འགྲོ་ས་དེ་འདྲ་ཟེར་གྱི་ཡོད་མ་རེད། འདི་ཚངས་པ་ཟེར་ཡ་དེ་མྱང་འདས་རེད། ཐར་པ་རེད། དེའི་རྒྱུ་ལ་འགྲོ་མཁན་གྱི་དགེ་བ་ལ་བསགས་ཤིག་ཡོད་རེད། ད་དེ་ཡང་དགེ་བ་རླབས་ཆེན་རེད། ཚངས་པ་མཚུངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གི་ཚངས་པར་སྤྱོད་པ་ཡང་མིན་ན་ནི་བདག་གི་ཚངས་པར་སྤྱོད་པ་ཟེར་ལབ་ཡོང་དུས་སྡོམ་པ་བླངས་བྱས། དགེ་ཚུལ་སློང་གི་སྡོམ་པ་གང་རུང་བ་ཞིག་བླངས་ཚངས་སྤྱོད་བྱས་ནས་ཨ་ནི་ཅིག་དགེ་ཚུལ་སློང་གི་སྡོམ་པའི་སྟེང་ནས་དེའི་མི་མཐུན་ཕྱོགས་དེ་གའི་དོན་དུ་རིགས་པ་བསྒྲིམས་ནས་སྡུག་གུ་རྒྱབ་སྡོད་ཡ་བྱས་ནས་ཡང་ཚངས་སྤྱོད་ཀྱི་རྟེན་ཡས་བྱས་ལབ་བསྡད་ཀྱི་ཡོད་ཙང་། དེ་འདྲས་ཀྱི་དགེ་རྩ་ད་ལྟ་བར་དུ་སྡོམ་པ་སྲུང་ཞུ་ཡོད་དགེ་རྩ་གང་ལགས་པ་དང་། བདག་གི་སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་འདི་གཅིག་ནི་ང་ཚོ་ཡོད་འགྲོ། གཅིག་ནི་མེད་འགྲོ། སྐབས་རེ་སྐབས་རེ་སོ་སོས་ཡང་གོང་བར་འགྲེལ་བཤད་རེ་ཞིག་རྒྱབ། སློབ་གསོ་རེ་ཞིག་རྒྱབ་བྱས། ཞུ་བ་ལ་མེད་ན་ལས་རྒྱབ་བྱས། དེ་འདྲས་བྱས་བྱས་ཡང་ཁོ་ཕ་གིའི་གཅིག་སྣེ་རེ་གཅིག་ལ་མེད་ན་ལས་ཕན་བྱས། དཔེར་ན་ང་ཚོ་གཅིག་བེད་སྤྱོད་བྱས་དེ་ཡག་སོང་འདྲ་ད། སྣ་ཐག་ཐོག་མ་དེ་ཚོ་བཅད་དེ་ཡག་སོང་འདྲ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་སེམས་ཅན་སྨིན་པར་བྱ་བ་ཟེར་རེད། འོ་དེ་རེད། སོ་སོས་ཕར་སེམས་ཅན་དེ་ལ་གཅིག་ཕན་རོགས་བྱེད་ན་བསམ་བྱས། ད་ལྟ་འདི་ད་དེ་ནས་ཡང་ཁྱེད་རང་རྣམ་པ་ལ་བལྟས་བལྟས་ཚུལ་ཡོད་རེད། སོ་སོས་ནི་ཕར་ལབ་བྱས། དེ་ནས་བྱས་ཕ་གི་ཉན་བྱས། དེ་ནས་ཕར་ཁོ་རང་ལ་ཕན་ཐོགས་ཡག་པོ་ཞིག་བྱུང་སོང་ཨ་བསམ་བསམ། འོ་ད་དེ་འདྲས་ཡོང་བསྡད་ཀྱི་རེད་པ། ན་མི་དགོས་ཚ་མི་དགོས། ད་སེམས་ཅན་ཡོངས་སུ་སྨིན་པར་བྱ་བ་ཟེར། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ། ད་འདི་གའི་བདག་ཉིད་སྤྱོད་འཇུག་ཁྲིད་དེ་བྱུང་བ་ལ་ཁ་སང་ང་ཚོ་སྤྱོད་འཇུག་ཁྲིད་དེ་བྱུང་བ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བ་ཟེར་ནས། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་བསམ་བསམ་གྱི་འདི་འདྲས་ཀྱི་བསམ་བློ་བཏང་ཞིག་དགེ་རྩ་གང་ལགས་པ་གཅིག་བྱས། བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་ཟེར་ནས། འོ་ད་འདི་བུ་ཏོ། ད་བླ་ན་མེད་པའི་ཡེ་ཤེས་ཀྱི་ཟེར་མདོར་བསྡུས་ནས་བཤད་སོང་ན། ངས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་བྱེད་ཀྱི་རྒྱུ་ག་ཚད་ཞིག་བསགས་ཞུས་ནས། འོ་འདི་གའི་ཐམས་ཅད་ད་ག་འདྲས་སེ་ཕར་བསྔོ་ནི་ཡིན་པ་ཟེར་ན། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བཟླུམས་ཏེ་བསྡོམས་ནས། འོ་དེ་རེད། ད་ག་འདྲས་སེ་བསྔོ་ནི་ཡིན་པ་ཟེར་ན། ད་ང་ཚོ་འདྲ་རེད་བ། སང་ཉིན་དངུལ་ཁང་ལ་ཡང་དངུལ་ཅིག་བཅོལ་གི་ཡིན་ཟེར་ལབ་འདུག་ད། ཁ་སང་ཅིག་ཅིག་མ་མ་མ་ཅིག་ཅིག་བྱས་བྱས་དངུལ་གཏད་བྱས། འདི་གའི་གོ་ཡོད་ཅིག་ཅིག་བླུགས་ཤིག་འདི་ཅིག་ཁྱེར་ཤིག་ད་ཟེར་བྱས། དེ་ནས་ཚུར་ཅིག་བསྡུས། ཡང་ཅིག་ཅིག་མ་མ་བྱས་བྱས་དངུལ་གཏད་ཟེར། འདི་གཏོང་ཡ་དེ་ཡོད་ཕྱིན་བསྡད་ཅིག་འདི་ཚུར་ཅིག་བསྡུམས། བསྡུས་ཏེ་བསྡོམས་ཏེ་བསྡོམས་ནས། གཞུག་གུ་ཏིག་ཙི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 ་བྱས་གང་ག་ཚུར་རུག་རུག་བཟོས་བྱས། ད་དེ་ཁྲི་གཅིག་འདུག་ད་དེ་ང་བཅོལ་ག་འགྲོ་གི་ཟེར་སོ་ཞིག་ད་ངས་དགེ་རྩ་འདི་ཡོད། དགེ་རྩ་ཕ་གི་ཡོད། དགེ་རྩ་འདི་འདྲས་བཅོལ་བྱས་ནས་ག་ས་ག་ནས་ཚུར་རུག་རུག་བཟོས་བྱས། དགེ་རྩ་འདི་གའི་ཏོག་ཙི་ག་ལ་ཅིག་བཟོས་བྱས་ཕར་བཅོལ་ཤོག་ཅིག་ད་སངས་རྒྱས་ས་ལ་ཕར་བཏང་གི་ཡིན་ཟེར་ནས། འོ་དེ་རེད། དགེ་རྩ་ཕར་བཏང་དུས་ཏིག་ཙི་ཏིག་ཙི་ཏིག་ཙི་ཏིག་ཏིག་ཙི་མ་བཏང་བ་བྱས། དགེ་རྩ་འདྲ་མི་འདྲ་མང་པོ་ཞེ་ཅིག་ད་ཞབས་བརྟན་བྱས་པ་དང་སྐོར་ར་ཕྱིན་པ་དང་དགེ་རྩ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་རང་གི་རྡོག་ཏུ་གཅིག་བཟོས་ཚུར་བསྡོམས་བྱས་ཨ་ནི་ཕར་ཕུལ་གྱི་ཡིན་ཞེས། ག་འདྲས་སེ་བསྔོ་ནི་ཡིན་པ་ཟེར་ན། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་ཞེས་བསྡོམས་ཏེ་བསྡོམས་ནས། ཚུར་གཅིག་བསྡུས་གཅིག་བསྡོམས། ད་དེ་ཚོ་གང་ཡི་གེ་གཅིག་པ་ཟེར་ཞིག་རེད། ཨ་ནི་བསྡོམས་གཅིག་པ་བཟོས། ད་ང་ཚོ་མི་མང་པོ་ཅིག་དངུལ་འཛོམས་པས་ཟེར་ཞིག་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ། བླ་མའི་ཡང་བླ་མ། ད་ངས་བསྔོ་ཡག་དེ་ད་གང་ཟག་ཨ་ལ་པ་ལ་ཅིག་གི་དོན་དག་ལ་བསྔོ་གི་མེད། བླ་ན་མ་མཆིས་པ་དེ་སྒང་ལ་སུ་གང་ཡོད་མ་རེད་ཟེར། དེ་འདྲས་ཀྱི་ཅིག་རླབས་ཆེན་ཅིག་གི་དོན་དག་ལ་ཕར་བསྔོ་གི་ཡིན། གོང་ལ་སུ་གང་ཡོད་མ་ཟེར་དེ་དོན་དག་ཅིག་ལ་བསྔོ་གི་ཡིན། ཨ་ནི་ངའི་བླ་མས་ག་འདྲས་སེ་བསྔོ་བ་ནང་བཞིན་བྱས་འདུག་སེ་བསྔོ་གི་ཡིན། ཡང་ངའི་བླ་མའི་བླ་མས་འོ་ག་འདྲས་སེ་བསྔོ་བ་ནང་བཞིན། དཔེར་ན་ད་དེ་རིང་འདིར་ང་ཚོ་ཨ་ལས་ཅིག་ཏུ་ཅིག་ཞུས་པ་ཡིན་ན། ཡིན་ནའི་མར་གསུང་སྡོད་མཁན་གྱི་བླ་མ་ཁྱེད་རང་གིས་ག་འདྲས་སེ་བསྔོ་བ་མཛད་ཀྱི་ཡིན་ན་ཅིག་བསྔོ་གི་ཡིན། ཡང་ན་བླ་མ་ཁྱེད་རང་གི་བླ་མ་ཅིག་ཡོད་རེད་བ། འོ་འདིས་ག་འདྲས་སེ་བསྔོ་གི་ཡིན་ནའི་ལས་ངས་ཅིག་བསྔོ་གི་ཡིན། བླ་མའི་ཡང་བླ་མ། འོ་རྒན་བླ་མ་རིན་པོ་ཆེ་ག་འདྲས་སེ་བསྔོ་བ་ནས། རྒན་སྒྲོལ་མ་རིན་པོ་ཆེ་ག་འདྲས་སེ་བསྔོ་བ་ནས་ལས་འདུག་སེ་བསྔོ་གི་ཡིན། འོ་ད་དེ་རེད། བླ་མའི་ཡང་བླ་མ། ད་འདིའི་ཡང་བླ་མ་དེ་འདྲ་ཡོད་རེད་པ། ད་གཞུག་གུ་ཡང་ཐུགས་ཁྲོས་འདུག་ད་སྟོན་པ་བཀའ་དྲིན་ཅན་ཐུག་བསྡད་ཀྱི་འདུག་ག་འོ་ད་ཁོ་རང་ཚོས་ཇི་ལྟར་བསྔོ་བ་མཛད་པ་ནང་བཞིན་བྱས་ནས་ངས་ཀྱང་འདུག་སེ་བསྔོ་གི་ཡིན། བསྔོ་བར་བགྱིའོ་ཞེས་ད་བསྔོ་གི་ཡིན་དོ་ཞེས་ནས་འོ་ད་དེ་ཟེར་གྱི་རེད། ད་མདོར་བསྡུས་ནས་བཤད་ཡོང་ན་ག་འདྲ་ཡིན་པ་ཟེར་གྱི་འདུག་ན། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་བྱས། ད་ད་ལྟ་དགོངས་པ་མྱ་ངན་ལས་འདས་ཚར་མཁན་གྱི་སངས་རྒྱས་བཅོམ་ལྡན་འདས་དེ་གས་ཀྱིས་ག་འདྲས་སེ་བསྔོ་བ་མཛད་པ་ད་ག་ནང་བཞིན་བྱས་ནས་ངས་བསྔོ་བ་ཅིག་བྱེད་ཀྱི་ཡིན། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔོ་བར་འགྱུར་བ་དང་བྱས། ད་མ་འོངས་པ་ན་བྱོན་རྒྱུའི་སངས་རྒྱས་བཅོམ་ལྡན་འདས་ད་དཔེར་ན་རྗེ་བཙུན་བྱམས་པ་ལ་སོགས་པ་མང་པོ་བྱོན་དགོས་རེད་པ། ཁོ་རང་ཚོས་བསྔོ་བ་ག་འདྲས་སེ་གནང་གི་ཡིན་ན་ལས་ངས་ད་ག་ནང་བཞིན་བསྔོ་གི་ཡིན། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བྱས། ད་ད་ལྟ་བཞུགས་བསྡད་མཁན་གྱི་སངས་རྒྱས་བཅོམ་ལྡན་འདས་འདས་ནས་བཟུང་སྟེ་རང་གི་དྲིན་ཅན་རྩ་བའི་བླ་མ་བར་དུ་ཡོད་བསྡད་མཁན་གྱི་དཔལ་ལྡན་བླ་མ་མཁས་ཤིང་གྲུབ་པའི་དབང་ཕྱུག་འདི་གས་ཀྱིས་ད་བསྔོ་བ་སྨོན་ལམ་མཛད་པ་ནང་བཞིན་བྱས་ནས་ངས་ཀྱང་ད་ད་ག་ནང་བཞིན་བྱས་ནས་བསྔོ་གི་ཡིན། འོ་ད་དེ་ཟེར་གྱི་རེད། ད་འདི་ང་ཚོ་ནམ་རྒྱུན་གཅིག་ཟེར་ཡག་ཅིག་མེད་པས། ཁོང་ཅིག་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་བཅར་བྱས། ཧེ་སང་ཨ་མ་ལགས་ཅིག་གིས་སྡོམ་པ་ཤོག་ཅིག་སྐྱོར་སྨོན་ལམ་ཤོག་རྒྱབ་རེ་བྱས་པ། ཁོང་ཉག་ལ་བྱང་ནས་སླེབས་ཕྱོགས་གཅིག་ནས་གྲོང་གསེབ་པ་འདྲ་བ་རེ་ཟེར་གཉིས་ནས་འདི་ལས་ས་ཁུལ་ནང་བཞིན་བྱས་ནས་འདི་སྐྱོར་ཅིག་འདི་ལས་གལ་ཆེ་གི་མེད་ཙང་ཁོ་གལ་ལབ་ཡག་ཅང་མེད་པ་འདྲ་འདུག་ད་ཁོས་སྨོན་ལམ་དུམ་བདེ་པོ་ཞེ་པོ་བརྒྱབ་རེད། དོན་དག་ཆ་ཚང་ཚང་ཉིན་བྱས། ཚིག་མང་པོ་མ་དགོས་བྱས། ད་ཇོ་བོ་རིན་པོ་ཆེ་གི་སྐུ་མདུན་དེ་ཕར་བཅར་བྱས། དོན་གྱི་རྒན་མོ་དེ་ཅི་རྫོགས་རྫོགས་ང་ཡང་ད་ག་རང་ཡིན་ཟེར་ཟེར་བ། ད་ཅི་རྫོགས་རྫོགས་ང་ཡང་ད་ག་རང་ཡིན་ཟེར་ཟེར་བ་འོ་དེ་ཟེར་ཆགས་རེད། ད་ང་ཚོ་བསྔོ་བ་སྨོན་ལམ་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། དེ་མ་ཤེས་དུས་ད་སངས་རྒྱས་བཅོམ་ལྡན་འདས་ག་འདྲས་སེ་བསྔོ་བ་ཡིན་ནའི། རྗེ་བླ་མས་ག་འདྲས་སེ་བསྔོ་བ་ཡིན་ནའི་ལས། ངའི་བླ་མའི་བླ་མ་དེ་ག་འདྲས་སེ་བསྔོ་བ་ཡིན་ནའི་ད་ངས་འོ་དུ་སེ་བསྔོ་གི་ཡིན། ད་དུ་དུམ་བདེ་པོ་ཞིག་ཆགས་རེད། དོན་དག་ཡོད་པ་བྱས། ནོར་འཁྲུལ་མེད་པ་བྱས། འོ་དུ་སེ་རེད། འོ་ཡ་ཡོངས་སུ་བསྔོ་བར་བགྱིའོ་ཞེས། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། ད་བཤགས་ཀྱི་ཡིན་གསུངས་པ་ད། མ་ཤིང་དུ་མ་སོང་ནས་ཕར་བཤགས་བྱས་པས་ཐེ་ཐེ་པ་ཚེ་དང་གཏམ་མེད་པ་བཟོ་གི་ཡིན། འདི་ང་ཚོ་གོ་ཡག་པོ་ཞིག་ལེན་དགོས་རེད་བ། སོ་སོར་བཤགས་སོ་ཟེར་འདུག་བ། སོ་སོར་མ་བཤགས་པ་ཡིན་ན་ག་རེ་ཟེར་གི་རེད་ཟེར་ན་སོ་སོར་མྱང་གི་རེད། ད་སོ་སོ་སྒེར། དེ་སོང་ད་ང་སོ་སོས་བཤགས། སྡིག་པ་བཤགས་ཡག་ཟེར་ཡག་དེ་མི་སྤྱི་པའི་དོན་དག་མ་རེད་ད། སོ་སོའི་དོན་དག་རེད། མ་བཤགས་པ་ཡིན་ན་ང་མྱང་གི་རེད་ཟེར་ན་འོ་ད་བསམ་བློ་བཏང་དགོས་པ་རེད། ད་དེ་ནས་མ། ཡན་ལག་ཕྱི་མ་དེ་ག་རེད། ཕྱག་འཚལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་བསྔོ་བའི་ཡན་ལག་ཟེར་དེ་ག་ཕྱིན་ཚར་བ་བྱས། ད་དེ་ནས་མ་རྗེས་སུ་ཡི་རང་ཡན་ལག་རེད། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་ཞེས། བསོད་ནམས་ཐམས་ཅད་ལ་ངས་རྗེས་སུ་ཡི་རང་ཞུ་གི་ཡིན། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ་ཞེས། སངས་རྒྱས་ཐམས་ཅད་ལ་ནི་ཁ་སང་ཉི་མ་ཟེར་བ་ནང་བཞིན་བྱས་ནས་ཆོས་འཁོར་བསྐོར་བར་བསྐུལ་གི་ཡིན། ད་ཆོས་འཁོར་བསྐོར་རོགས་གནང་ཞེས་ནས་ངས་སྐུལ་མ་འདེབས་ཀྱི་ཡིན། ཨ་ནི་ད་ག་ནང་བཞིན་མྱ་ངན་ལས་མི་འདའ་བར་རྟག་ཏུ་བཞུགས་རོགས་ཞེས་བྱས་ནས་གསོལ་བ་འདེབས་ཀྱི་ཡིན། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ་ཟེར་དང་གཉིས་ཡོད་ད། བསྐུལ་ཞིང་ཟེར་དུས་ཆོས་འཁོར་བསྐོར་བར་བསྐུལ་བ་དེ་དང་འདེབས་སོ་ཟེར་དུས་ མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་དེ་གཉིས་ཡོད་རེད། རང་གི་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་ད་མདོར་བསྡུས་ནས་བཤད་སོང་ན་ང་རང་གིས་མགྱོགས་ནས་མྱུར་དུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་ཤོག་ཅིག་ཟེར་ནས་འོ་ད་དེ་རེད། མི་མཆོག་རྒྱལ་དབང་གང་དག་ད་ལྟ་བཞུགས་པ་དང་། ད་འདི་མི་མཆོག་ཟེར་དོ། མི་མཆོག་ཟེར་དེ་མི་ཡི་ནང་ནས་མཆོག་ཏུ་གྱུར་པ། མི་ཡོངས་རྫོགས་ནང་ནས་དཔེ་རྩེ་གྲས་ད་མཆོག་ཏུ་གྱུར་པ་དེ། འོ་དེ་ལ་མི་མཆོག་ཟེར། དེ་སུ་རེད་ཟེར་ན་རྒྱལ་དབང་རེད་ཟེར། རྒྱལ་དབང་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས། མི་མཆོག་རྒྱལ་དབང་གང་དག་ད་ལྟར་བཞུགས་པ་དང་། ད་ལྟ་འཚོ་ཞིང་བཞུགས་པའི། ཨ་ནི་ང་རང་ཚོ་ད་གང་གས་མཁྱེན་མཁྱེན་པ་རེད་བ། ད་ལྟ་འཚོ་ཞིང་བཞུགས་པའི་དངོས་གནས་བསྟན་པ་དང་འགྲོ་བའི་དོན་མཛད་དེ་མཛད་བཞིན་པའི་བླ་མ་རྗེ་འདི་མ་བསམ་གྱིས་མི་ཁྱབ་པ་གནམ་གྱི་ས་བཀབ་པ་ལྟ་བུ་མང་པོ་ཡོད་རེད་བ། ད་འོ་ད་དོ་དོ་རེད། མི་མཆོག་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་དག་དང་། དེ་བཞིན་གང་མ་བྱོན་པ་དང་། གང་དག་འདས་ཚར་རྒྱུ་ཡིན་ན་ཡང་འདྲ། དགོངས་པ་མྱ་ངན་ལས་འདས་ཚར་རྒྱུ་ཡིན་ན་ཡང་འདྲ། ཡང་ན་ད་ལྟ་མ་འོངས་པ་ལ་བྱོན་རྒྱུ་དེ་འདྲ་ཡིན་པ་ཡིན་ན་ཡང་འདྲ། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། ཁོ་རང་ཚོ་ཡོན་ཏན་གྱི་བདག་ཉིད་ཅིག་རེད། བསྔགས་པ་མཐའ་ཡས་རྒྱ་མཚོའི་ཨ་ནི་ཅིག་མངའ་བདག་ནང་བཞིན་ཞིག་རེད། དེ་གའི་གང་ག་ལ་ཡང་ངས་ཡང་ཐལ་མོ་སྦྱར་བྱས་སྐྱབས་སུ་མཆི་ཡིན། ཐལ་མོ་སྦྱར་བ་དང་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། སྐྱབས་སུ་མཆིའོ་ཟེར་གཅིག་པོ་ལབ་མ་སོང་ང་། སྐྱབས་སུ་ཉེ་བར་མཆིའོ་ཟེར། ངས་དཔེ་སྙིང་ཁོང་རུས་པ་རང་གི་སྟེང་ནས་ད་སྐྱབས་འགྲོ་བྱེད་ཀྱི་ཡིན། འཕགས་པ་ཕུང་པོ་གསུམ་པོ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ་གསུངས་པ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རེད་ད། སངས་རྒྱས་བཅོམ་ལྡན་འདས་གསུངས་ཤོག་ད་འདིར་ཕུང་པོ་གསུམ་ཟེར་དོ། ཕུང་པོ་གསུམ་ཟེར་བྱས་ཡོད་རེད། རྒྱུན་ཆགས་གསུམ་ཟེར་བྱས་ཡོད་རེད། འདིའི་ཕུང་པོ་འདི་ཕྱག་འཚལ་བའི་ཕུང་པོ་ཞིག་བཤད། སྡིག་པ་བཤགས་པའི་ཕུང་པོ་ཞིག་བཤད། བསྔོ་བའི་ཕུང་པོ། ཕྱག་འཚལ་བ་སྡིག་པ་བཤགས་པ་བསྔོ་བ། འོ་འདི་ག་རེད། ད་ལས་ཀ་གསུམ་བྱེད་དགོས་རེད་གསུངས་པ་ད། སྔོན་ལ་ཕྱག་འཚལ་དགོས་རེད། དེ་ནས་སྡིག་པ་བཤགས་དགོས་རེད། དེ་ནས་ཨ་ནི་ཕྱག་འཚལ་སྡིག་པ་བཤགས་པ་ལ་བརྟེན་ནས་བསགས་བཞག་དགེ་བ་འདི་གའི་ཕར་བསྔོ་དགོས་རེད་ཟེར་ནས། འོ་ཕྱག་འཚལ་བའི་ཕུང་པོ། སྡིག་པ་བཤགས་པའི་ཕུང་པོ། བསྔོ་བའི་ཕུང་པོ་ཞེས། འདི་རེད། ཕུང་པོ་གསུམ་པོ་ཞེས། ད་འདི་ནས་མར་སྤྱི་བཤགས་ཟེར། ད་འདི་གའི་འདྲ་བོ་འདྲ་བོ་རེད། སྤྱི་བཤགས་ཟེར་ཡ་འདི། ད་སློབ་དཔོན་རྟ་དབྱངས་ཟེར་དུས་ཅིག་སྔར་ཁོ་རང་སྐུ་ཚེ་སྟོད་ལ་མུ་སྟེགས་པ་ཡིན་པ། སྐུ་ཚེ་སྨད་ལ་ཡང་ང་ཚོ་ནང་པའི་མཁས་པ་ཆེན་པོ་ཞེ་པོ་ཆགས་བསྡད་མཁན་ཡིན་པ། ཨ་ནི་འཁྲུངས་ས་དང་མི་རྒྱུད་རང་བྱས་ནས་རྒྱ་གར་ཡིན་དེ་ཡིན། དེ་འདྲ་ཅིག་བརྩམས་ཤོད་རེད། འདི་དབུ་ཧུ་ལ་ཟེར་ཏེ། ཁོ་རང་སྐུ་ཚེ་སྟོད་ལ་ཕྱི་རོལ་པ་སོང་ཙང་སངས་རྒྱས་ཀྱི་ཆོས་ལ་ཡང་ཁ་ཞེ་པོ་གཏོང་གི་ཡོད་ས་རེད་འདུག་བ། དགོངས་པ་ཞེ་དྲག་བཏབ་ཤག་གཞུག་གུ་ང་ཚོ་ནང་པའི་པཎྜི་ཏ་གཅིག་དང་ནང་པའི་མཁས་པ་ཆེན་པོ་གཅིག་དང་ཁོ་རང་རྩོད་པ་བརྒྱབ་ནས་ཆོས་ཀྱི་ཐོག་ལ་ཡང་རྩོད་པ་ཞེ་པོ་ཞིག་བརྒྱབ་བྱས། ཁོ་རང་ཤོར། ཤོར་དུས་དུ་ནང་པའི་པཎྜི་ཏ་དེ་ཁོ་རང་ཁྲིད་ཡོང་བྱས། བཀའ་འགྱུར་བསྟན་འགྱུར་དང་དཔེ་ཆ་མང་པོ་ཡོད་དུས་ཟེར་དེ་འདྲའི་གི་ཁང་པ་ཅིག་ནང་ལ་ཡང་བཅུག་ཤག་རེད། ཁོ་རང་དཔེ་ཆ་མཁས་པ་ཞེ་པོ་ཅིག་ཡོད་ཙང་ཁོ་རང་གིས་བལྟས་དུས་དུ་ད་བསམ་བློ་ཅིག་གིས་འཁོར་བྱས། ཨ་ཁ་ད་དངོས་གནས་སངས་རྒྱས་ཟེར་དེ་དངོས་གནས་འདུག་ཆོས་ཟེར་དེ་དངོས་གནས་འདུག་ད་ངས་དཔེ་བསགས་ཤག་ངས་དེ་སྔོན་ཉིད་ལ་ཡང་སངས་རྒྱས་ཡོད་མ་རེད་ཆོས་ཡོད་མ་རེད་ཟེར་ནས་ཁ་ཞེ་པོ་བཏང་པ་ཡིན། དཔེ་བསགས་ཤག་ཟེར་ནས་དེ་འདྲས་ཀྱི་ཅིག་འགྱོད་སེམས་བྱེད་ཡག་དང་འགྱོད་སྡོམ་བྱེད་ཡག་དེ་འདྲས་ཀྱི་ཆེད་དུ་འདི་སྤྱི་བཤགས་དེ་བརྩམས་པ་ཡིན་ཟེར་གྱི་ཡོད་རེད། དེའི་མདུན་དེ་ཨུ་ཧུ་ལ་ཟེར་འདུག་བ། ཨུ་ཧུ་ལ་ཟེར་ཡག་དེ་སཾ་སྐྲྀ་ཏའི་སྐད་རེད། ང་ཚོ་བོད་སྐད་ནང་ཚུར་བསྒྱུར་བ་ཡིན་ན་ནི་ཨ་ཁ་ཁ་ཟེར་དེ་ད། ཨ་ཁ་ཁ་ངས་དཔེ་བསགས་ཤག་ཟེར་ནས། འོ་དེ་རེད། ཨ་ཁ་ཁ་ཟེར་དེ་ད། ང་ཚོ་བོད་སྐད་ནང་ལ་བྱས་ན་ལས་ཀ་ནོར་འཁྲུལ་དེ་འདྲ་བྱས། ཨ་ནི་དེ་ལ་འགྱོད་པ་སྐྱེས་ཡོང་དུས་ཨ་ཁ་ཟེར་ནས་ལབ་ཡག་བྱུང་གི་རེད་པ། འོ་དེ་རེད། འོ་འདི་བཟོ་ལྟ་དེ་རེད་ད། ཨུ་ཧུ་ལ་ཟེར་དོ། ད་འདི་སྤྱིར་བཏང་ནས་ང་ཚོས་སྤྱི་བཤགས་ཟེར་ལབ་ཀྱི་ཡོད་ཙང་སྡིག་པའི་རིགས་མཐའ་དག་ཕར་བཤགས་ཐུབ་ཀྱི་རེད། དེའི་ནང་ནས་ག་རེ་ཟེར་ན་ཆོས་ལ་བརྟེན་ཏེ་ཡོད་པའི་སྡིག་ཁམ་པོ་ཆེ་དང་ཆོས་ལ་ཡང་ཁ་ཞེ་པོ་བཏང་ཞིག་ཡོད། དེ་འདྲས་ཀྱི་སྡིག་པ་མང་པོ་ཡོད་དེ་ཡོད་དེ་གས་ཕར་བཤགས་ཐུབ་ཀྱི་རེད་གསུངས་པ་རེད། དེ་སོང་འདི་ལ་སྤྱི་བཤགས་བཏགས་པ་ཡིན། ད་འདི་གས་སྤྱིར་བཏང་འདྲ་བོ་འདྲ་བོ་རེད། ད་གིན་རྟགས་ལ་ཞུས་ཤོད་ད་འདྲ་བོ་རེད་ཆགས་ཀྱི་ཡོད་རེད། ཨུ་ཧུ་ལ་ཞེས། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་མ་རྣམས་བདག་ལ་དགོངས་སུ་གསོལ་ཟེར་ཏེ། ད་གིན་གོང་ལ་ཞུས་པ་ནང་བཞིན་ནས་དགོངས་གསོལ་དེ་བྱས། ང་མ་བྱས་གསན་རོགས་གནང་ཟེར། འདི་གཅིག་བྱས། ད་བླ་མ་ཟེར་དུས་མདོ་ཕྱོགས་བྱས། རྡོ་རྗེ་འཛིན་པ་ཟེར་དུས་སྔགས་ཕྱོགས་ཡིན་པ་བྱས། དགོངས་སུ་གསོལ་ཟེར་དུས་ང་མ་བྱས་གསན་རོགས་གནང་ཟེར། འོ་དེ་ཡིན་ས་རེད། མིང་འདི་ཞེས་པ་ཟེར་ན་ལ་ཡང་སོ་སོའི་མིང་དེ་བླུགས་ཡོང་དུས་འདི་པ་ཁས་ལེན་ཡག་ད་རང་ཉིད་ངོས་ལེན་དཔེ་ལྟ་ཅི་ལྟ་ཐམ་པ་ཞུ་གི་ཡིན་ཟེར་སོ་ཞིག་འོ་དེ་ཡིན་པ་འདྲ། ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ་ཟེར་དུས་སྡིག་པ་བསགས་པའི་དུས་ཚོད་དེ་བྱས། ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ཟེར་དུས་སྡིག་པ་བསགས་ཡག་གི་སྒོ་དེ་བྱས། ག་གི་དབང་གིས་སྡིག་པ་བསགས་པ་རེད་ཟེར་གྱི་འདུག་ན་འདོད་ཆགས་ཞེ་སྡང་གཏི་མུག་དེ་གསུམ་གྱི་དབང་གིས་སྡིག་པ་བསགས་སོང་། ད་སྡིག་པ་བསགས་ཚུལ་དེ་ག་རེ་ཟེར་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་ཟེར་ནས། སྐབས་རེ་སྐབས་རེ་ལུས་ཀྱི་ཐོག་ནས་བསགས། སྐབས་རེ་སྐབས་རེ་ངག་གི་ཐོག་ནས་བསགས། སྐབས་རེ་སྐབས་རེ་ཡིད་ཀྱི་ཐོག་ནས་བསགས་སོང་། ག་རེ་བསགས་སོང་ཟེར་གྱི་འདུག་ན། སྡིག་པ་མི་དགེ་བ་10བགྱིས་པ་དང་། མཚམས་མ་མཆིས་པ་ལྔ་བགྱིས་པ་དང་། དེ་དང་ཉེ་བ་ལྔ་བགྱིས་པ་དང་། ད་མཚམས་མེད་ལྔ་དང་། དེ་དང་ཉེ་བའི་མཚམས་མེད་ལྔ་བསགས་ཤོག་རེད། མ་དགྲ་བཅོམ་པ་སུན་འབྱིན་པ་ཟེར་ནས་གཅིག་བྱས། སློབ་མ་གསོད་པ་གཅིག་བྱས། དགེ་འདུན་གྱི་འདུ་སྒོ་འཕྲོག་པ་ཟེར་ནས་གཅིག་བྱས། བྱང་ཆུབ་སེམས་དཔའི་ཉེ་གནས་གསོད་པ་ཟེར་ནས་གཅིག་བྱས། ཨ་ནི་སྐུ་གཟུགས་བཤིག་པ། འོ་དེ་གས་རེད། དེ་གས་དེ་དང་ཉེ་བ་ཟེར་ནས། ཉེ་བ་ལྔ་བྱས། སོ་སོར་ཐར་པའི་སྡོམ་པ་དང་འགལ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་། གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་། ཕ་མ་ལ་མ་གུས་པ། ད་སྡིག་པ་བསགས་ཡུལ་དེ་རེད། ངས་སྡིག་པ་བསགས་སའི་ཡུལ་ག་འདྲས་ལ་བརྟེན་ནས་སྡིག་པ་བསགས་སོང་ཟེར་གྱི་འདུག་ན། ཕ་དང་མ་ལ་བརྟེན་ནས་མ་གུས་པ་བྱས་རྗེས་སྡིག་པ་མང་པོ་བསགས་སོང་། ཕ་མ་ལ་ཅིག་ད་ཡང་ཁ་ལོག་མིག་ལོག་ལྟ་ཡག་འདི་འདྲ་བྱས་རྗེས། ད་ག་ནང་བཞིན་ངས་དགོན་པའི་ནང་སླེབས་དུས་མཁན་པོ་སློབ་དཔོན་ལ་སོགས་པ་དེ་འདྲ་ལ་མ་གུས་པ་བྱས་རྗེས། ད་ག་ནང་བཞིན་སློབ་གྲྭའི་ནང་ལ་སློབ་དཔོན་ངའི་རྒན་ལགས་དེ་འདྲ་ལ་མ་གུས་པ་བྱས་ནས་སྡིག་པ་རྣམ་པ་མང་པོ་བསགས་སོང་། དེ་ནས་གྲོགས་ཚང་མ་འཛོམས་པ་བྱས་པ། ད་ང་ཚོ་ཆོས་གྲོགས་ནང་ཕན་ཚུན་དེ་འདྲ་ལ་ཡང་གུས་ཞབས་མེད་པ་དང་དེ་འདྲའི་གི་ཐོག་ནས་ངས་སྡིག་པ་རྣམ་པ་མང་པོ་བསགས་སོང་། ཨ་ནི་དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་སོང་། ད་ངས་དཀོན་མཆོག་ལ་གནོད་ཡག་གི་ལས་ཅིག་བཙོག་པ་ཤོར་འགྲོ་སོང་། ད་ཁ་བཏང་ཡག་སོང་། ད་དེ་འདྲའི་གི་སྡིག་པ་མང་པོ་བསགས་སོང་། དམ་པའི་ཆོས་སྤོང་བ་དང་ཟེར་དུས་ཆོས་ལ་ཁ་བཏང་ཡག་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ཟེར་དུས་གྲྭ་པ་དེ་ག་ལ་ཡ་ ཁ་བཏང་སོང་རེད། ད་གྲྭ་པ་འདི་གས་ཀྱིས་བྱས་མ་ཡོང་ཟེར་ནས་ཁ་བཏང་གི་སྡོད་ཡག་སོང་རེད། འོ་ད་དེ་རེད། ཨ་ནི་གྲྭ་པ་འདི་གས་ཀྱིས་བྱས་མ་ཡོང་ཟེར་ནས་གྲྭ་པ་གླགས་མ་ཁེལ་བར་བསྡད། དོ་ད་ཁྱིམ་ཚང་ནང་གནས་ཚུལ་ལྷག་འདུག་ད་གྲྭ་པ་མ་རག་པ་བསྡད་ཀྱི་འདུག་བ། ད་ང་ཚོ་ད་ཟ་ས་ནང་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་གསུང་གི་འདུག་ག་ཟ་ས་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་དང་སེམས་ཅན་ལ་གནོད་པའི་ལས་བགྱིས་པ་དེ་ད་ང་ཚོས་སེམས་ཅན་མང་པོ་ལ་གནོད་པ་བྱས་ཤོར། དཔེར་ན་སོ་སོའི་བཟའ་ཟླ་ཡན་ཆད་ནས་བྱས། ད་ཁ་ངན་རྒྱག་ཡ་མིག་ལོག་རྒྱག་ཡ་རྒྱབ་ལོག་རྒྱག་ཡ་སོགས་འདྲ་ད། སོ་སོའི་སྤུ་གུ་དང་དུ་བ་འདྲ་མ་རེད། ད་ཅིག་སྡིག་པ་མང་པོ་ཞིག་བསགས་ཤོར་བ། སྡིག་པའི་ལས་མི་དགེ་བའི་ཚོགས། རང་གིས་བགྱིས་པ་དང་སོགས་ཏེ་སོ་སོའི་ལུས་སྒོ་ནས་བགྱིས་པ། བགྱིད་དུ་སྩལ་བ་དང་སོགས་ཏེ་ངག་སྒོ་ནས་མི་གཞན་དག་ཆེད་བརྗོད་པ། གཞན་གྱིས་བགྱིས་པ་ལ་རྗེས་སུ་རང་བ་སོགས་ཏེ་ཡིད་སྒོ་ནས་བསགས་བཞག་ད་མདོར་བསྡུས་ནས་བཤད་སོང་ན་མདོར་ན་མཐོ་རིས་དང་ཐར་པའི་སྐྱབས་སུ་གྱུར་ཅིང་། འཁོར་བ་དང་ངན་སོང་གི་རྒྱུ་རུ་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ་ཞེས་ད་ཕར་ཞུ་གི་ཡིན། མི་བཤགས་པའོ་ཞེས་ནས་སྦས་ཀྱི་མེད། འཆགས་སོ་ཞེས་ནས་ད་བཤགས་ཀྱི་ཡིན། གཙང་མ་ཡག་པོ་ཞིག་ཕར་བཟོ་གི་ཡིན། ཕྱིན་ཆད་ཀྱང་སྡོམ་པར་བགྱིད་ལགས་སོ། ད་དེང་ཕྱིན་ཆད་ད་སྲོག་ལ་བབ་ནས་ལས་སྡིག་པ་རྩ་བ་ཉིད་ནས་བསགས་ཀྱི་མེད། མཐོལ་ཞིང་བཤགས་ནའང་བདག་བདེ་བ་ལ་རེག་པ་མེད་པར་འགྱུར། ད་དེ་དངོས་གནས་རེད། མ་མཐོལ་མ་བཤགས་ན་མི་འགྱུར་རོ། ད་ཁྱེད་རང་སྡིག་པ་བསགས་བསགས་ཚར་ནས་སྡིག་པ་ཡར་མཐོལ་སྡིག་པ་བཤགས་ན་ནི་ཁྱེད་རང་སྐྱིད་པོ་ཡོང་གི་རེད། སྡིག་པ་བསགས་དེའི་བཤགས་སྡོམ་གལ་ཡག་པོ་ཞིག་མ་བྱུང་ན་སྐྱིད་པོ་ཡོང་གི་མ་རེད། འདི་མི་ཡོང་གི་རེད། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པ་མེད་པར་འགྱུར་གྱི། མ་མཐོལ་མ་བཤགས་ན་ནི་མི་འགྱུར་རོ། ད་ང་སྐྱིད་པོ་ཡོང་གི་མ་རེད་ཞེས། ཨ་ནི་ང་ཚོ་ད་འདིའི་ལྟུང་བཤགས་འདི་ད་རིང་ང་ཚོ་འདི་ཁྲིད་དེ་བྱུང་བ་རེད་བ། ལྟུང་བཤགས་ཁྲིད་དང་ནི་སྤྱི་བཤགས་ཀྱི་ཁྲིད་བྱས་ཆ་ཚང་བྱུང་བ་རེད་བ། དེ་བྱུང་ཚར་ཙང་ཨ་ནི་གང་གས་འདི་བསགས་ཐུབ་ན་ཡག་པོ་ཞེ་པོ་ཡོད་ས་རེད། ང་ཚོ་སྡིག་པ་མང་པོ་ཞེ་པོ་ཅིག་གྲངས་ཀ་བརྒྱབ་ན་གྲངས་ཀ་རྒྱག་མ་ཐུབ་པ་ལྟ་བུ་ཅིག་གི་སྡིག་པ་མང་པོ་ཞེ་པོ་བསགས་ཤོར་རེད་བ། ད་བསགས་ཡག་སྒོ་ཡོད་དོ་ཅོག་ཨང་ཀི་དང་པོར་དེ་ལྟུང་བཤགས་ཆགས་བསྡད་ཀྱི་ཡོད་ཙང་དེའི་ཐོག་ནས་མར་ཅིག་བཤགས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། འོ་ད་འདི་བར་དུ་རེད། ཐུགས་རྗེ་ཆེ། ད་ཁ་སང་ང་ཚོ་དེ་ལ་ཡན་ལག་བདུན་པ་ཟེར་ནས་འོ་ད་འདི་ཕྱིན་པ་ཡན་ལག་བདུན་པའི་ནང་ནས། ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན་དང་པོ་དེ་རེད། ཕྱག་འཚལ། ད་འདི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལྟུང་བཤགས་སྒོ་ནས་ཕྱག་བསགས་བསྡད་ཀྱི་ཡོད་རེད། ད་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་གྲོ་མ་བསགས་ཡག་ཡོད་རེད། ད་ག་ནང་བཞིན་གྱི་དུ་བ་ག་རེ་བསགས་ནས་འགྲིག་གི་རེད་དེ། ཕྱག་འཚལ་ཡོང་བའི་ཁ་ཐུག་དེ་ལྟུང་བཤགས་སྒོ་ནས་ཕྱག་འཚལ་ཤེས་པ་ཡིན་ན་ཡང་ཁོ་རྒྱུ་འབྲས་ཕྱག་དང་ཕན་ཡོན་ཕྱག་ཡོད་པའི་བཟོ་ཞིག་རེད། ད་འདི་ཁ་སང་ནས་ཡང་ང་ཚོ་ཚོད་ཚོད་ཚོད་ལ་བཤད་བསྡད་ཡག་བཟོ་ཞིག་མིན་པ་བྱས་ཏེ་ཁུངས་ཞེ་པོ་ཞིག་འདུག་ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོས་འོལ་ཁ་ཆོས་ལུང་ལ་ཡང་ལྟུང་བཤགས་ལྷ་35་དེ་ལ་བརྟེན་པའི་སྒོ་ནས་དམ་བཅའ་ཕུལ་གནང་བ་རེད་ཞེས་ནས། འོ་ད་དེ་རེད། ད་ང་ཚོ་འདིའི་ཁ་ཐུག་ལ་ཡང་སོ་སོའི་སེམས་ལ་ཡང་སོ་སོས་ལྕག་སྐུལ་དུ་མ་སོང་ན་ནི་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་སོང་བ། ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ད་ལྟ་དེ་བདེ་གཤེགས་པ་35་ལ་ཡང་ལས་སྣ་འབུམ་35་ཕུལ་སོང་བ། ཨ་ནི་ང་ཚོ་འབུམ་35་རང་ད་མ་བྱུང་ནས་ད་ད་རེས་ལྟུང་བཤགས་ཀྱི་ཁྲིད་རྒྱུན་དུ་བྱས་པ་ཆ་ཚང་རག་པ་རེད། ཕྱག་འཚལ་སྟངས་འཚལ་ལུགས་ག་འདྲས་ཞིག་ད་ཆ་ཚང་ཁྲིད་པ་རེད། སྤྱིར་བཏང་སྔོན་འགྲོའི་ནང་ནས་བྱས་ན་སྔོན་འགྲོ་ག་ལ་གང་འཚམ་ཞིག་ང་ཚོ་ཁྲིད་པ་རེད། ད་རེས་སྐྱབས་འགྲོ་ཁྲིད་སོང་ང་། ལྟུང་བཤགས་ཁྲིད་སོང་ང་། ཕྱག་ཁྲིད་སོང་ང་། ཡང་ད་ལྟ་ང་ཚོ་མཎྜལ་ཡོང་གི་རེད་བ། དེ་བྱས་ནས་སྔོན་འགྲོ་ཁྲིད་ཆེན་བཞིའི་ནང་ལ་ད་སྤྱིར་བཏང་མང་ཆེ་བ་ཅིག་ཕྱིན་པའི་བཟོ་ཞིག་རེད། དེ་སོང་ད་འདི་གའི་སྔོན་འགྲོ་ཆ་ཚང་སོ་སོ་རག་ཚར་ཙང་ད་ད་རེས་མར་ཡག་པོ་ཅིག་གི་ཐོག་ནས་ད་འབུམ་གཅིག་ཅིག་ལྟུང་བཤགས་ཀྱི་ཁྲིད་ཞུས་པ་རེད། ཕྱག་དང་འདི་ཁྲིད་ཞུས་ཚར། ད་དེ་མ་ཚད་ན་ཡོང་གི་མ་རེད་ཟེར་ཚར་ཅིག་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་སྒྲུབ་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། འབུམ་35་དང་དཔེ་ཡོད་མང་པོ་ཞེ་པོ་དེ་འདྲ་མ་བྱུང་ནས་འབུམ་གཅིག་ཅིག་ང་ཚོ་ངེས་པར་དུ་ད་མ་ཟད་པ་ནས་མ་བསྡད་པའི་བཟོ་ཞིག་ཆགས་བསྡད་རེད་པ། འོ་ཡ་ད་ང་ཚོ་ཕྱག་དེ་ཁ་སང་ང་ཚོ་ཕྱིན་པ་འདི་གང་ག་ཧུར་ཐག་པ་ཐག་བྱས་ནས་འཚལ་རྒྱུ་ཡིན་ད། ཨ་ནི་དེ་ཞིག་ཞོག་ཨ་ནི་ཉི་མ་གཅིག་ལ་ཡང་100་དང་500་དང་600་དང་1000་ཟེར་དེ་འདྲས་འཚལ་མ་ཐུབ་ནས་21་ཅིག་མ་ཆད་པ་བྱས་ནས་འཚལ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། 21་དེ་གྲངས་ཀ་ཆ་ནས་བཤད་ས་ན་ཉུང་ཉུང་ཞིག་རེད་དེ། ཡང་21་དེ་ང་ཚོ་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ཁོ་གནད་འགག་བརྩིས་བསྡད་ཡོད་ད། ག་རེ་ཟེར་ན་དེ་རིང་སོ་སོས་མི་ལ་དཔེ་ལྟོས་བརྒྱབ་ཡིན་ནའི་འདྲ། ཡང་ན་ནི་གཅིག་ཐོག་དེ་མིག་ལོག་བལྟས་ག་རེ་བྱས་ནས་ཞབས་ཞབས་འགྲོ་ག་རེ་བྱས་ནས་སྡིག་པ་ཅིག་བསགས་ཡོད་ན། དགོང་དག་མ་ཉལ་ཁ་ལ་མོ་ལ་ཡང་ལྟུང་བཤགས་སྐྱོར་བྱས་ཕྱག་21་འཚལ་བཞིན་ཡོད་ན་དེ་རིང་བསགས་ཤོར་གྱི་སྡིག་པ་དེ་ཡང་སྣོན་པ་ཆགས་ཀྱི་ཡོད་མ་རེད། ཕྱིན་ཡང་དེ་འདྲའི་ག་གེ་མ་བྱས་པ་ཅིག་བྱས་དོ་དགོང་ཞག་པོ་གཅིག་ཕར་ཕྱིན་པ་ཡིན་ན་སང་ཉིན་གཉིས་ཆགས་ད། ད་དེ་ནས་ཕར་ཞག་པོ་གཅིག་ཆགས་ནས་བཞི་ཆགས་རེད། དེ་ནས་བརྒྱད། དེ་ནས་16། དེ་ནས་32་ཕྱིན་ལྡབ་ལྡབ་ལྡབ་ཡར་འཕར་འགྲོ་གི་རེད། དེ་སོང་ད་ང་ཚོས་21་ཅིག་ཕྱག་ཡིན་ནའི་འདྲ་སྐྱབས་འགྲོ་ཡིན་ནའི་འདྲ་མཎྜལ་ཡིན་ནའི་འདྲ་དེ་འདྲ་ཅིག་ཕར་འཚལ་བཞག་པ་ཡིན་ན་འཕེལ་གྱི་དེ་བཅག་ཐུབ་ཀྱི་ཡོད་རེད། མང་པོ་ཞིག་ལ་འཚལ་ཐུབ་པ་ཡིན་ན་ནི་ཕན་ཡོན་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། ལྷག་པར་དུ་ང་ཚོ་གཟུགས་པོའི་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ལས་ཕྱག་འཚལ་བ་ཡིན་ན་ད་ཕན་ཐོགས་ཞེ་པོ་ཅིག་ཕོ་བའི་ན་ཚ་རེད། མཁལ་མའི་ན་ཚ་རེད། སྙིང་གི་ན་ཚ་རེད། དེ་འདྲ་མང་པོ་ཅིག་ལ་ཡང་ཁྱད་ཆོས་ཞེ་པོ་ཅིག་ཡོད་དེ་ཡང་ཅིག་ཆགས་ཀྱི་ཡོད་རེད། ཁ་ཅིག་གིས་ཕྱག་འཚལ་སྐྱོར་མ་ཕྱག་འཚལ་ན་ན་ཚ་ཚུར་ཡོང་གི་རེད་ཟེར་ནས་འདྲ་ལབ་བསྡད་ཀྱི་འདུག་ག་དེ་དེ་འདྲ་མ་རེད་ད། ཁོ་ཕྱག་འཚལ་བའི་ཁ་ཐུག་དེ་བསོད་བདེ་བསོད་ནམས་ཀྱི་མ་འདང་བའི་གནས་ཚུལ་གྱི་འོག་ལ་ཡང་ལམ་འགྲོ་རྒྱུག་མ་རྒྱུག་བྱས་ནས་འབུམ་མ་ལོངས་གོང་ལ་ཡང་ན་ཉེན་དེ་འདྲ་ཡོང་སྲིད་པ་རེད། དེ་ཕྱག་འཚལ་ནས་ན་བ་ཅང་མ་རེད་ད། དེ་འདྲ་ཟེར་རྒྱུ་ཡང་མ་རེད། དེ་ཏག་ཏག་དེང་མ་རེད། འོ་ད་འདི་ང་ཚོ་རྒན་འཁོགས་ཚོ་ཡོད་ནའི་ལས་དགོང་དག་མ་ཉལ་ཁ་ལ་མོ་ལ་ཡ་གཅིག་ལས་མ་བྱུང་ནས་འཚལ་ཐུབ་པ་བྱུང་ན་ནི་ཡག་པོ་ཞེ་པོ་ཅིག་རེད། དེ་རིང་ཉི་མའི་གུང་ལ་བསགས་ཤོར་གྱི་སྡིག་པ་འདི་ག་ལ་ཡ་ཟ་སོ་སི་བྱས་ནས་བསྔོ་གྲངས་བྱས། ད་ནི་ང་ཚོ་ད་ལྟུང་བཤགས་སྐྱོར་ཡིན་པ། ལྟུང་བཤགས་སྐྱོར་སྟངས་སྐྱོར་ལུགས་དེ་ནི་ད་ཁ་སང་ང་ཚོ་གསལ་པོ་བྱས་ནས་ཕར་ཞུས་ཤོད། ད་ནི་ང་ཚོས་ཕར་ཞུ་ཡག་དེ་རྗེ་བདག་ཉིད་ཆེན་པོའི་ཕྱག་སྲོལ། ད་ག་ནང་བཞིན་ང་ཚོས་ད་དྲིན་ཅན་རྩ་བའི་བླ་མ་རྒན་འབུམ་རིན་པོ་ཆེ་དང་རྒན་ལགས་རིན་པོ་ཆེ་ཁོ་རང་ཚོའི་ཕྱག་སྲོལ་དེ་ཆགས་བསྡད་ཡོད་རེད། དེ་སོང་ད་ལྟུང་བཤགས་བསགས་སྟངས་དེ་ཁ་སང་ང་ཚོ་ཐུགས་ཆེ་ནས་བསགས། ད་ང་ཚོ་ད་ལྟ་མཎྜལ་དེ་གཤམ་དུ་ཡོང་གི་རེད་བ། དེའི་གཤམ་དུ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་འདུག་བ། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་ནས་ང་ཚོ་དཀོན་མཆོག་ལ་ཡང་གསོལ་བ་འདེབས་སྟངས་ཟེར་གྱི་ཡོད་ད། ང་ཚོས་ཞོགས་པ་ཡར་ལངས་དཀོན་མཆོག་སྐུ་མདུན་ལ་ཡང་མཆོད་མེ་ཞལ་གཅིག་སྤོས་ཅིག་ཕུལ། ཡོན་ཆབ་དང་དེ་འདྲ་ཕུལ་ཡག་ཡིན་ན་ཕུལ། ཨ་ནི་ཡོན་ཆབ་དེ་དགོང་དག་གཅིག་གི་སོ་སོ་ལས་ཀ་བྲེལ་བ་ཚ་པོ་ཅིག་ཆགས་དེ་འདྲ་གི་ཐོག་ནས་དགོང་དག་ལས་པ་ཡིན་ན་ལས་ག་གལ་ཆེ་གི་མ་རེད། ཨ་ནི་ཡོན་ཆབ་དགོང་དག་ལས་པ་ཡིན་ན་ཁྲག་ཆགས་ཀྱི་རེད་ཟེར་དེ་ཏིག་ཙིག་བཤད་བསྡད་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་མི་རེ་བྱས་ན་ལ་ག་འདྲས་ཆགས་ཀྱི་རེད་དྲི་ཡག་ཡོད་རེད་པ། ཆོ་རྒྱུ་ནི་མེད་ཆོག་ཞིག་བཟོ་གི་བསྡད་ཀྱི་ཡོད་རེད། དེ་སོང་ཨ་ནི་ཞོགས་པ་གཅིག་ཕུལ། དེ་ཞོགས་པ་ང་ཚོ་ཡང་ལངས་ཚར་ནས་ཡང་ཡོན་ཆབ་ཅིག་ཕུལ་གྱི་རེད་པ། འདི་ཉིན་གུང་ཆུ་ཚོད་4པའི་གཡས་གཡོན་དུ་མ་བྱེད་ཤག་4པ་དང་3པ་སོ་སོ་ཉིན་གུང་དེ་འདྲས་ཡང་མི་ལས་ཀ་དེ་འདྲས་ཡོད་པ་བྱས་ཉིན་གུང་དེ་འདྲས་ཡོད་ན་ཉིན་གུང་བར་དུ་དེ་མ་བྱེད་ཤག་དེ་ནས་སྟེང་དུ་ཉི་མ་དཀྲུག་གི་ནས་འདྲ་གཅིག་ནས་འདྲ་དེ་བྱས། དེ་ནས་ཡང་ཕུལ་དེ་དགོང་དག་བཞག་བཞག་ནས་འགྲིག་གི་ཡོད་རེད། གལ་ཆེ་གི་མ་རེད། ཨ་ནི་ཉི་མ་གཅིག་ལ་ག་ཚོད་ལོངས་འགྲོ་དགོས་ཟེར་ན་ཉི་མ་གཅིག་ལ་ཡང་གཉིས་ལོངས་འགྲོ་གི་ཡོད་རེད། སང་ཞོགས་ཡར་ལངས་ལོང་མེད་ན་ལམ་སང་དེ་མར་བཤམས་ལམ་སང་ཕར་ཅིག་ཕུལ། ཡང་མེད་ན་དོ་དགོང་ཕར་ཏིང་གཅིག་བྱས་ཤག་སྤྱིར་བཏང་བྱས་ན་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། དོ་དགོང་ཕར་ཏིང་ཕར་གཅིག་ཨ་ཅོ་དེ་འདྲ་གི་ཕར་བཀབ་བྱས་བཞག་བཞག་པ་དང་ཕུལ་བཞག་པ་བྱས་ན་ཕུལ་བཞག་པ་ཕན་ཆགས་ཡོད་ད། གང་ཟེར་ན་དགོང་དག་ཕར་ཉལ་ཁང་འགྲོ་དུས་ཡོན་ཆབ་དེ་ག་གེ་མི་འདུག་ག་མཆོད་མེ་དེ་ག་གེ་མི་འདུག་ག་དེ་ལས་དོ་དགོང་ཕར་ཕུལ་ཞུ་ན་དོ་དགོང་དགོང་དག་ཆུ་ཚོད་དཔེར་ན་ང་ཚོ་7པ་རྩ་ནས་བྱས་བརྩིས་ཡོད་ན་སང་ཉིན་ཆུ་ཚོད་6པ་7པ་ལངས་དགོས་རེད། ཡོན་ཆབ་ཕུལ་མ་ཐུབ་པ་བར་དུ་དཀོན་མཆོག་ལ་ཕ་གིའི་ཡོན་ཆབ་ཡོད་ཡོད་པ་ཆགས་སོང་ང་། འོ་དེ་རེད། དེ་སོང་ད་ང་ཚོ་དགོངས་པ་ཡག་པོ་བཞེས་བྱས་ཡོན་ཆབ་གཉིས་བརྩེགས་གསུམ་བརྩེགས་ཨ་ནི་མེད་ཁ་ཤས་ཡང་མེད་ཡོན་ཆབ་མང་པོ་བསགས་སྡོད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་ན་མང་ཙམ་ཞིག་ཕུལ་ཐུབ་ན་ཡག་པོ་ཡོད་རེད་པ། གལ་སྲིད་ཡང་མེད་བྲེལ་བ་ཚ་པོ་ཞེ་པོ་ཅིག་བྱས་བྱས་ཕུལ་མ་ཐུབ་པའི་བཟོ་འདྲ་ད་དེ་འདྲ་ཡོང་གི་འདུག་ན་ཨ་ནི་ཁ་གསོས་རྒྱོབ་ད་འགྲིག་ཡོད། ཏིག་ཙི་ཏིག་ཏིག་ཙི་བླུགས་བྱས་བྱས་བྱས་ན་ད་བྲེལ་བ་ཚ་པོ་ཡོད་ན་ད་ཡང་གཅིག་ཕུལ། དེ་ཉི་མ་བདུན་ཙམ་བཞག་དེ་ག་འདྲ་ཏིག་ཏིག་ཏིག་ཙི་བླུགས་བྱས་བསྡད་བཞག་ཤིང་ད་དེ་མ་རེད། ད་དེ་ང་ཚོ་ལ་ཡང་ཡང་ཁུངས་ཞེ་པོ་ཅིག་བཙན་པོ་ཤོག་ད་དེ་རྒན་རིན་པོ་ཆེ་ཁོང་རྣམ་ཚོས་དེ་འདྲ་གསུང་གི་འདུག་དགོང་དག་མ་ཉལ་ཁང་ལ་མ་ལ་ཡང་ང་ཚོ་གཟིམ་ཆུང་ལོགས་ཀ་སུ་འདྲ་ཡིན་ན་ཡག་པོ་ཞེ་པོ་ཅིག་ལ་ཡོན་ཆབ་དེ་བཞག་དགོང་དག་མ་ཉལ་ཁང་ལ་མ་ལ་སྤོས་ཅིག་ཕུལ། སོ་སོ་ཕར་ཁང་པ་ལོགས་ཀ་ཁོང་ལ་ཕར་ཉལ་དུས་ཙང་དེ་དཀོན་མཆོག་དང་དུ་བ་མཆོད་པ་དང་གང་ག་ཡོད་ཡོད་པ་དེ་འདྲ་རེད། སྤོས་ཡང་ཅིག་མེ་དེ་དེ་ནས་ངས་མེ་སྐྱོན་མ་བྱེད་ཡག་ད་དེ་ནས་ཐུགས་ལ་ཁུ་བལྟ་དགོས་རེད་པ། འོ་འདྲ་ཞིག་བལྟས་ཁོ་གཙང་མ་ཅིག་པ་དེ་བྱས་ཤེ་ན་ཨ་ནི་ཡག་པོ་ཅོག་རེད། ད་དེ་འདྲའི་དོགས་པ་མ་བྱེད་ཨ་ཚ་ཙ་རེ་མ་རེ་ཞེ་དྲག་མ་ཉེས་ཤིག་དེ་ཤོག་ཞེ་པོ་ཡོང་མ་རེད། ཅིག་ཡག་ཅིག་དཔེ་ཆ་ལྟ་མྱོང་ཡོད་དུ་འཇོག་རེ་ཅིག་དང་ཅིག་དེ་འདྲའི་ཅིག་ལ་ཡང་སྐད་ཆ་དྲིས་ཅིག་ཅིག་བྱས་ན་ཡག་པོ་ཡོད་རེད་མ་གཏོགས་ཅིག་རང་ནང་ལ་སྐད་ཆ་འདྲ་པོ་བཤད་དུས་ཉན་དུས་དེ་ཆོག་ས་གལ་མི་འདུག་ག་འོ་དེ་དང་གཅིག་པ་རེད། འོ་དེ་འདྲ་ཡིན་ད། ད་འདི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་འདུག་ག་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་དེ་ང་ཚོ་སྐྱབས་ཡུལ་བདུན་གྱི་ནང་ལ་སྐྱབས་ཡུལ་གསལ་བཏབ་ཞུས་པ། ད་ང་ཚོ་ཉི་མ་གཅིག་བྱས་ད་འདི་གཞུག་གུ་གཞུག་གུ་འདིར་ད་སྦྱོར་བའི་ཆོས་དྲུག་གི་ནང་ནས་གཞུག་གུ་འདི་རེད། དོན་ཆེན་པོ་གསུམ་གྱི་སྒོ་ནས་ཟེར་དུས་བདུན་གྱི་ནང་ལ་ཡང་ང་ཚོས་སོ་སོའི་དད་པ་ཆེ་ཤོས་འགྲོ་སའི་དངོས་གནས་ཁོག་པའི་སྙིང་ནང་བཞིན་དང་དཔྲལ་བའི་མིག་ནང་བཞིན་གྱི་འདི་ཕྱི་ཚེ་རབས་ཐམས་ཅད་དུ་རེ་སའི་བླ་མ་གཅིག་ཡོད་རེད་པ། ང་ཚོ་གང་གའི་སྙིང་ནང་ལ་ཡ་གཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་གི་བདུན་གྱི་ནང་གི་དེ་གསལ་བཏབ་དེ་དེ་སྒོམ། ཡག་པོ། ཞལ་རས་དང་ན་བཟའ་མཆོད་སྟངས་ཚོ་ག་འདྲ་ག་འདྲ་ཡིན་མིན། ན་བཟའ་དེ་སྐྱ་ཆས་རེད་གྲྭ་ཆས་རེད། དེ་ཚོ་ཡིན་ཆས་ནས་བྱས་པ་བསམ་བློ་ཡག་པོ་བཏང་ཡག་པོ་ཅིག་ངེས་ལེགས་བྱས་བཞུགས་སྟངས་དང་བཅས་པ་གང་ག་དོན་དུ་བི་ཀའི་བདུན་གྱི་ནང་ག་ལ་ཡང་བླ་མ་དེ་ལ་ཡང་སྙིང་ཁུང་རུས་པ་རང་གི་སྟེང་ནས་ཨ་ནི་བླ་མ་དེ་ལ་གསོལ་བ་བཏབ་དགོས་ཀྱི་རེད། ད་འདི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་པ་ཟེར་འདི། འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སླུ་བའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་བདེ་བླག་ཏུ་འགག་པ་ཟེར་ནས་གཅིག་བྱས། ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེས་པ་ཟེར་ནས་གཅིག་བྱས། རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་བྱས་ནས་དོན་ཆེན་པོ་གསུམ་པོ་དེ་འདི་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྐྱོར་གྱི་ཡོད་པ། བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱེད་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ། བདག་གཉིས་སུ་མཚན་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པ་དང་ཞེས་གཅིག་བྱས། ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེས་པ་དང་ཟེར་ནས་གཉིས་བྱས། རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་གསུམ་འདི་རེད་ད། ད་ང་ཚོས་སྟབས་བདེ་པོ་ཞིག་ཚུར་ལབ་སོང་ན་དོན་ཆེན་པོ་གསུམ་ཟེར་འདུག་བ། དོན་ཆེན་པོ་གསུམ་ཟེར་དེ་ག་རེ་ཟེར་ན། བློ་ཁ་ཆོས་ལ་ཕྱོགས་པ་བྱས། ཆོས་ལམ་དུ་འགྲོ་བ་བྱས། ཆོས་ལ་བར་ཆད་མ་ཡོང་། འོ་འདི་ལྟ། ད་སྨོན་ལམ་དེ་འདྲའི་གང་རུང་བ་ཞིག་རྒྱག་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་མིན་པའི་འདྲ་མ་ལ་རྒྱག་གི་བསྡད་ན་མ་གཞི་འགྲུབ་ཀྱི་ཡོད་ཀྱི་རེད་དེ་ག་འདྲ་ཡིན་ན་ད་དེ་ཁྱད་མཚར་ཅིག་རེད་ད། ད་འདི་གའི་གསུམ་པོ་གང་རུང་ཞིག་རྒྱག་གི་ན་ཨ་ནི་སོ་སོས་རེ་བ་རྒྱབ་སྡོད་ས་དེ་དང་བསམ་བློ་བཏང་སྡོད་སའི་དོན་དག་ཅིག་རེད་བ། དེ་སྐུ་ཞོར་ལ་ཡོང་མཁན་སུ་ཆགས་བསྡད་ཀྱི་རེད། བློ་ཆོས་ལ་ཕྱོགས་པ་ཟེར་ནས་གཅིག་བྱས། བློ་ཆོས་ལ་ཕྱོགས་པ་ཟེར་དུས་ད་ཆོས་ལ་དད་པ་ཡོད་པ་ཡིན་བྱས་ནས་བྱས། ཨ་ནི་བསམ་བློ་འཁོར་བའི་ཆོས་སྒང་ལ་ཡང་ཁ་ཐུག་འགྲོ་ཐུབ་པ་ཅིག་ཨ་ནི་བྱེད་རྒྱུའི་ཆོས་དེ་ཡང་བར་ཆད་ལ་སོགས་པ་དང་དེ་འདྲའི་འདྲ་མི་འདྲ་གཞན་དབང་དུ་མ་ཕྱིན་པ་བྱས་ནས་ཁོ་ལམ་ལ་འགྲོ་ཐུབ་ཅིག་ལམ་འགྲོ་རྒྱུག་པོ་ཞེ་པོ་ཆགས་བསྡད་ཅིག་ད་དཔེ་ལམ་འགྲོ་རྒྱུག་པོ་ཡག་པོ་བྱུང་གི་ཤོག་ཟེར་ནས་དཔྲལ་མགོ་དང་དང་མ་དང་གི་གནས་ཚུལ་གྱི་ཐོག་ནས་ལམ་འགྲོ་རྒྱུག་མ་རྒྱུག་ཡོང་གི་རེད་ད། ཡང་ང་ཚོ་ལམ་འགྲོ་མ་རྒྱུག་པའི་ཁ་ཐུག་ལ་སླེབས་དུས་ད་ཁ་སང་གི་ཆོས་དེ་བྱེད་རྒྱུ་མེད་པའི་ཡོང་གི་ཡོད་ཟེར་ནས་དེ་འདྲ་ཟེར་རྒྱུ་ཡོད་མ་རེད་ད། ང་ཚོ་ཆོས་དེ་མ་བྱས་ན་ང་བསྡད་མ་ཐང་ཟེར་ནས་སྡོད་ཡོད་ནས་ཕྱག་ཅིག་འཚལ་ཁ་བྱས་རྦད་དེ་འཁྲུག་བྱས་ད་ཨེམ་ཆི་དེ་བྱེད་དུས་ད་དཔེ་འཁྲུག་ཤག་ཟེར་གི་ཙུ་གུ་སྡོད་ཟེར་གི་ཟེར་ནས་དེ་འདྲ་ལབ་རྒྱུ་ཡོད་མ་རེད། འོ་ཡང་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་ཞུ་བ་འདི་ཡིན་ད། བློ་ཆོས་ལ་འགྲོ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།